རྣམ་པ་ཚོ་ཚང་མ་ལོ་དགོང་མོ་བདེ་ལེགས། མཚན་གྱི་ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་འདུག་ནི་བྲེལ་བ་འདྲ་ཆགས་སོང་བ་བྱས་ཙང་ད་ལྟ་གཞི་ནས་ཐད་གཏོང་ཅིག་ཐོན་གྱི་དུས་ཚོད་འདྲ་ཅིག་རག་སོང་། ནི་ད་རིང་གི་ཉི་མ་ད་དངོས་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དེ། ཕྱོགས་གཅིག་ནས་ལྟ་ན་ནི་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡ་དེ་གཅིག་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་ད་རིང་གི་ཉི་མ་དེ་ལ་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་བོད་པ་རྣམ་པ་ང་ཚོའི་གི་འཐབ་གྲོགས་རྣམ་པ་གིས་ལས་འགུལ་མ་འདྲ་མ་འདྲ་སྤེལ་ནས་དངོས་གནས་ཀྱི་ཧང་སང་ཡག་པོ་བྱུང་སོང་། དེ་གི་ཐོག་ནས་ཅིག་དངོས་གནས་དེ་རིང་ཉི་མ་10th of December དེ་ལ་དཔེ་དགའ་པོ་དགའ་པོ་འདྲ་བྱུང་ཡོད་ར། ག་ཅི་ལབ་ན། ལོ་གཅིག་ནང་ལོགས་ལ་དུས་ཚོད་ཁ་ཤས་ཁ་ཤས་འདྲ་བོ་ཅིག་ཡོད་རེད། དངོས་གནས་སྐད་འབོད་བྱེད་ཡ་དང་ཅིག་ཨ་ནི་གཅིག་དེ་ད་ལྟ་སྤྱི་ཟླ་3་པའི་གི་ཚེས་10་དེ་ར། ཡིན་ད་ཡིན་གཅིག་མིན་གཅིག་ར་གལ་ཆེ་ཤོས་ར། ང་ཚོ་བོད་མི་མང་པོ་ཞེ་པོ་ཅིག་གིས་བོད་ལ་སྐུ་ལུས་མེར་སྲེག་བཏང་། མང་པོ་ཅིག་བཙོན་ཁང་ནང་ལོགས་ལ་བསྡད། ཅིག་ཕ་མ་སྤུན་ཀྱག་ཐུག་ཡ་མེད་པ། དམར་གསོད་བ་ལ་འགྲོ་བ། དངོས་གནས་མང་པོ་ཅིག་ནི་སོ་སོ་བསྡད་ས་ས་ཆ་དེ་ཚོ་ཚང་མ་ལ་རྒྱ་གུང་ཁྲན་གྱི་རྐུ་མ་རྒྱག་པ། ད་གང་ལྟར་མ་ལྟར་མི་ལུས་རིན་པོ་ཆེའི་ཐོག་ནས་མྱང་དགོས་ཡ་ཐོབ་པ་བྱས། ཡིན་ན་ཡང་མྱང་དགོས་ཡ་ཚང་མ་ལོ་ཨ་ནི་རྒྱ་མི་དམར་ཤོག་བ་ལ་མྱངས་བསྡད་ཡོད་ར། ད་དེ་ལབ་པའི་དེ་1959་གི་འགོ་ཚུགས་ནས་རེད་ལབ་དགོས་རེད་ར། བྱས་ཙང་། སྤྱི་ཟླ་3་པའི་གི་ཚེས་10་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལ་མི་མང་པོས་གི་ཅིག་ངོ་རྒོལ་བྱེད་ཀྱི་ཡོད་རེད་ར། ཨ་ནི་དེའི་གི་རྗེས་ལ་ངོ་རྒོལ་གི་ཉིན་མོ་གཅིག་དེ་Democracy Day དམངས་གཙོའི་དུས་ཆེན་དེ་ལ་གཅིག་རེད། དེ་ནས་སྤྱི་ཟླ་12་ཀྱི་ཚེས་10་དེ་ལ་གཅིག་རེད། ཨ་ནི་བར་བར་ལ། ད་ལྟ་ངེད་ཀྱི་ས་གནས་གཉིས་མཐོང་སོང་ར། དངོས་གནས་ཁོ་ར་ས་གནས་གཅིག་དེ་ཨ་མེ་རི་ཁ་བྱས། ནིའུ་ཡོག་ནིའུ་ཇར་སི། ས་གནས་གཉིས་པ་དེ་ཧྥ་རན་སི་ཕ་རི་སི། དེ་ཚོ་གཉིས་ལ་དུས་ནམ་རྒྱུན་དུ་ནས་ཅིག་སྐད་འབོད་རྒྱག་དང་ལས་འགུལ་སྤེལ་ཡ་དེ་ཚོ་ཆུང་ཆུང་བ་འདྲ་བོ་ཞིག་བསྡད་འདུག་ར། དེ་ནས་ཕི་ལ་ཌེལ་ཕི་ཡ་ལ་ཅིག་ཐུབ་བསྟན་ཆོས་ཉིད་ལགས་ཀྱི་ཐོག་ནས་ཅིག་བྱས་འཐབ་གྲོགས་གཞན་པ་རྣམ་པ་མཉམ་རྣམ་པ་ཚོ་གིས་ལས་འགུལ་སྤེལ་བསྡད་ཡོད་རེད། ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན་སངས་རྒྱས་སྐྱབས་ཀྱིས་ལས་འགུལ་སྤེལ་བསྡད་ཡོད་རེད་ར། ཨ་ནི་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་ལས་འགུལ་སྤེལ་བསྡད་ཡོད་རེད། བྱས་ཙང་ད་རིང་གི་ཉིན་མོ་དེ་ལས་འགུལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ད་བོད་པ་ཅིག་ཡིན་དུས་ཙམ་པ་ལ་འཐབ་རྩོད་པ་ཅིག་ཡིན་དགོས་ར། འཐབ་རྩོད་པ་མེད་ན་ཨ་ནི་ཅིག་ས་གནས་ག་བ་ལ་བསྡད་པ་ཡིན་ན་སོ་སོ་སོ་སྐྱིད་པོ་བྱས་ནས་བསྡད་བསྡད་ན་འགྲིག་གི་ར། ཡིན་ནའི་ང་ཚོ་སྐྱེས་དུས་ཙམ་པ་ལ་བོད་པ་བྱས། རྒྱལ་ཁབ་མི་གིས་འཕྲོག་པ། བཙན་བྱོལ་ལ་བསྡད་དགོས་ཐུག་པ། ཨ་ནི་བོད་ནང་བཞུགས་མཁན་གྱི་བོད་མི་རྣམ་པ་ལ་རང་དབང་ཐོབ་ཐང་མེད་པ་ད་དེ་འདྲས་ཀྱི་སྐད་ཆ་ཅིག་ཡོད་ར། ད་རང་དབང་ནང་ལོགས་ལ་རང་དབང་མ་འདྲ་མ་འདྲ་ཅིག་སླེབས་ཡོད་རེད་ར། ཨ་ནི་འདི་ནང་ལོགས་ནས་འགྲོ་བ་མི་གི་ཐོབ་ཐང་མི་འདུག་ལབ་ཀྱི་ཡོད་རེད། ཆོས་དད་རང་མོས་མི་འདུག་ལབ་ཀྱི་ཡོད་རེད། ད་ཆོས་དད་རང་མོས་ལབ་ཡ་དེ་the right to religion ལབ་ཤེས་ཏོ། སོ་སོ་སོའི་གི་ཆོས་ག་རེ་བྱེད་ཀྱི་ནས་འདི་བྱེད་ཀྱི་ཐོབ་ཐང་དེ་མི་འདུག་ད་འདུག་སེ་འདུག་སེ་བྱས་ནས་ད་འདི་ཚོ་ཚང་མ་ལོ་མེད་ན་དཀའ་ལས་ག་རེ་ཡོད་རེད། ཨ་ནི་ཞི་བདེ་ལབ་ཡ་དེ་ཡོད་མ་རེད་བ། བྱས་ཙང་ད་རིང་གི་ཉིན་མོ་དེ་འཛམ་བུ་གླིང་གི་ཞི་བདེ་ཉིན་མོ་ལབ་ཡ་དེ་དངོས་གནས་ཀྱི་བོད་མི་ཚང་མ་ལ་ཧང་སང་ཡ་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ངེད་ཀྱི་ལབ་ཡ་དེ་ཞི་བདེ་ལབ་ན། ཨ་ནི་སོ་སོ་གྱོང་རྐྱང་རྐྱང་འཁྱེར་ནས་བསྡད་ཡ་དེ་མ་རེད་ར། ཞི་བདེ་ལབ་དུས་ཙམ་པ་ལ། ཅིག་འཁྲིས་ལ་ལྟ་བ་ཡིན་ན་སོ་སོའི་གི་ནང་སོ་སོའི་གི་སྤུ་གུ་ནང་མི་ལབ་ཡ་དེ་ཚོ་ལ་ནི་ཚང་མ་ལོ་འགྲིག་བསྡད་པ་ཡོད་པ་བྱས། སོ་སོ་ལ་རང་དབང་ཐོབ་ཐང་ཚང་མ་ཡོད་ན་དེ་ཞི་བདེ། ཞི་བདེ་དེ་ཡང་སྒེར་གྱི་ཞི་བདེ་ལ་ནི་སོ་སོ་རང་གི་ཁེ་བཟང་གི་ཐོག་ནས་ཅིག་འགྲོ་བསྡད་ཅེས་ཡོད་ར། ཨ་ནི་ རྒྱ་ཆེན་པོ་ལ་བསམ་བློ་བཏང་པ་ཡིན་ན་ཞི་བདེ་ལབ་ཡས་དེ་སོ་སོའི་གི་རྒྱལ་ཁབ་དེ་ཆགས་དགོས་རེད་ར། རྒྱལ་ཁབ་ནང་ལོགས་ལ་ཅིག་མི་མང་ལ་ཞི་བདེ་མི་འདུག་ན། ཞི་བདེ་མེད་པ་བཟོ་མཁན་དེ་ནི་དགྲ་བོ་རྒྱ་ནག་ཡིན་པ་ར། ད་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ད་ལྟ་ཨིསི་ཏུར་ཀི་སི་ཐན་དང་མོང་གོ་ལི་ཡ་དང་དེ་ནས་ཐའེ་ཝན་དང་དེ་བ་ལ་རྙོག་དྲ་མང་པོ་ཅིག་ཡོང་བ་ཚང་མ་ལོ། རྒྱ་གུང་ཁྲན་གྱིས་བཟོས་བཞག་རྒྱུ་ར། ཨ་ནི། བྱས་ཙང་རྒྱ་ཆེན་པོ་ལ་ལྟ་དུས་ཙམ་པ་ལ་ཞི་བདེ་ལབ་ཡས་དེ། ད་ང་ཚོའི་གི་ཐོག་ནས་བོད་མི་ས་ཡ་6་ལ་ཡོད་མ་རེད། ག་རེ་བྱས་ལབ་ན་ཨ་ནི་མེད་པ་བཟོ་མཁན་དེ་རྒྱ་གུང་ཁྲན་ཏང་རེད། བྱས་ཙང་ཨ་ནི་མཚམས་མཚམས་ཨ་ནི་རྒྱ་ཆེ་ལ་ལྟ་ནས་སོ་སོ་རང་གི་སོ་སོའི་གི་ཁེ་ཕན་གཅིག་པོ་གཅིག་ལ་ཨ་ནི་དཀྲིག་པ་འདྲ་བོ་མ་བྱེད་ན་ཨ་ནི་ཡག་པོ་འདུག་བསམ་གི་འདུག་ར། བྱས་ཙང་། འཛམ་བུ་གླིང་རྒྱལ་ཡོངས་ལ་འགྲོ་སྟངས་ད་དེ་སྔོན་མ་ནས་ད་མི་ལབ་ཡས་དེ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་རེད། མི་ལབ་ཡས་དེ་འཛམ་བུ་གླིང་ནས་མེད་པ་ཆགས་ཆགས་བར་དུ་འདུག་བྱས་ནས་འགྲོ་བསྡད་རེད། ཞི་བདེ་ཡོང་བ་ལ་དྲག་པོ་དགོས་རེད་ལབ་ཞིག་འདུག་ཨ། ཞི་བདེ་ཡོང་བ་ལ་ཡིན་གཅིག་མིན་གཅིག་དྲག་པོ་དེ་དགོས་རེད་ལབ་ཡས་དེ་རེད། ཨོ་པོ་ཛིཊ་ཡིན་གཅིག་མིན་གཅིག་དགོས་རེད་བ། དཀར་པོ་མེད་ན་ནག་པོ་ཡིན་མིན་ཧ་གོ་མ་རེད་བ། སྐྱག་རྫུན་ནག་པོ་དེ་ཚོ་མེད་པ་ཡིན་ན་ཨ་ནི་དྲང་པོ་ག་རེ་ཡོད་མེད་ཧ་གོ་མ་རེད་བ། བྱས་ཙང་། ཞི་བདེ་དེ་མེད་པ་ཡིན་ན་ཨ་ནི་དྲག་པོ་ཡོད་མེད་ཧ་གོ་མ་རེད་བ། དྲག་པོ་མེད་པ་དྲག་པོ་ཡོད་པ་ཡིན་ན་ཞི་བདེ་མེད་པ་ཡིན་ན་ཞི་བདེ་ག་རེ་ཡིན་མེད་ཧ་གོ་མ་རེད་བ། བྱས་ཙང་བསམ་བློ་ཡག་པོ་བྱས་ནས་བཏང་ན་རེད་བ། ཡང་དམངས་ལ་ཕན་གྱི་ཆེད་དུ་ཨ་ནི་སོ་སོའི་གི་ཅིག་དྲག་པོ་ལབ་དུས་བསད་ཡ་གཏུབ་ཡ་ལབ་དགོས་མ་རེད། ཅིག་སྐད་འབོད་བྱེད་ཡ་དང་ཅིག་དེ་ཚོ་ཚང་མ་ལ་ཞི་བའི་གི་ཐོག་ནས་ཆགས་དགོས་རེད། ཡིན་ནའི་དེ་ཚོ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དྲག་པོ་ལབ་ནས་བརྩིས་ནས་ཅིག་ཁ་མཁས་པོ་ཞེ་པོ་བྱས་ནས་ཁ་ཤས་ཅིག་སྐྱུག་བཏང་བསྡད་ཀྱི་འདུག་ཨ། ཨ་ནི། མྱ་ངན་དེ་མི་མང་དམངས་དེ་མྱང་དགོས་རེད་ར། ད་དམངས་བོད་མི་ས་ཡ་6་ད་བོད་ལ་ཡོད་མཁན་ད་ཡིན་པ་བྱས། དེ་ནས་ས་གནས་གཞན་པ་ག་བ་ལ་ཡོད་པ་ཡིན་ནའི་སེམས་པ་དེ་100%་ལྷོད་ལྷོད་བྱས་ནས་སྐྱིད་པོ་བཏང་ནས་བསྡད་དགོས་རེད་བསམ་གྱི་མི་འདུག་བུ་ཚོ་དོག་པོ་བྱས་ནས་བསྡད་དགོས་རེད་བསམ་གྱི་འདུག་ར། སྐྱིད་པོ་བཏང་མཁན་འབའ་ར་གང་ཅིག་ཡོད་རེད། དེ་མ་ཡིན་པའི་གི་བོད་མི་ཚང་མ་ལོ་སེམས་པ་བུ་ཚོ་ཐོག་ནས་བསྡད་དགོས་རེད་བསམ་གྱི་འདུག་ད་དེ་ནང་ལོགས་ལ་ང་ཅིག་ཚུད་བསྡད་དགོས་རེད་ར། ཨ་ནི་བོད་མི་སོ་སོ་ལ་ཅིག་རྒྱལ་ཁབ་གཞན་པ་ཅིག་གི་ལག་འཁྱེར་རག་པ་ཡིན་ནའི་རེད། མི་སེར་གྱི་ཐོབ་ཐང་རག་པ་ཡིན་ནའི་རེད། ཨ་ནི་ལས་ཀ་ཡོད་པ་ཡིན་ནའི་རེད། ཅིག་བསྡད་ས་ཟ་ས་བཏུང་ས་གི་དཀའ་ངལ་མེད་པ་ཡིན་ནའི་རེད་ར། སེམས་ཀྱི་གཏིང་ནང་ལོགས་ལ་ཅིག་བུ་ཚོ་དོག་པོ་ཅིག་འདུག་ཨ། བོད་པ་དེ་ཡིན་དུས་ཙམ་པ་ལ་ཅིག་སོ་སོའི་གི་DNA་ནང་ལོགས་ལ་བོད་མི་ལབ་ནས་བྲིས་བཞག་ཡོད་ར། ད་ཤ་རུས་ནང་ལ་དེ་གི་བུ་ཚོ་འདྲ་བོ་ཅིག་ཐོག་ནས་བསྡད་ཀྱི་འདུག་ཨ། ཨ་ནི། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བུ་ཚོ་དོག་པོ་དེ་མེད་པ་ཆགས་ཡ་ལ་ང་ཚོ་ལ་ག་རེ་གལ་ཆེན་པོ་རེད་དོ་ལབ་ཡ་དེ་རེད་དོ། ང་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་སོ་སོའི་གི་རྒྱལ་ཁབ་ལབ་ཡ་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ཟེར་ར། ང་ཚོའི་གི་རྒྱལ་ཁབ་དེ་ནི་བོད་དེ་ཆགས་བསྡད་དགོས་རེད་ར། ཨ་ནི་ད་ད་ལྟ། མིག་པ་དེ་དཀའ་ངལ་འདྲ་བོ་བྱས། ཧ་ཆིའུ་ཆགས་ས་ཡ་དེ་ཕྱི་གཉིད་ཕོ་རོ་ཡི་ཆེད་དུ་ར། འཛམ་བུ་གླིང་ས་ག་བ་ལ་འགྲོ་བ་ཡིན་ནའི་ཅིག་བོད་པ་ཚོ་གིས་ང་རང་གི་རྒྱལ་ཁབ་འདི་ཡིན་ལབ་ནས་འདོད་པ་ཁེངས་ཀྱི་འདུག་པས་ལབ་ཡིན། ངའི་བསམ་ན་ནི་འདོད་པ་ཁེངས་ཀྱི་ཡོད་རེད་བསམ་གྱི་མི་འདུག་བྱས་ཙང་། ཕྱི་རྒྱལ་ཁག་ལ་བོད་པ་ཡོད་མཁན་ག་དུས་ཡིན་ནའི་ཅིག་རྒྱ་གར་ལ་འགྲོ་གི་ནས་ནེ་པཱལ་ལ་འགྲོ་གི་བུ་ཊན་ལ་འགྲོ་གི་ལབ་ནས་ཕར་ཤོར་ཤོར་བ་རེད་དོ། ད་ཡང་རྒྱ་བལ་འབྲུག་གསུམ་ནས་ཅིག་ཕྱི་རྒྱལ་ལ་འགྲོ་གི་ལབ་ཡ་དེ་ཤོར་ཤོར་བ་དེ་དཔལ་འབྱོར་གྱི་རྐྱེན་གྱིས་རེད། པེ་ཤག་བཟོ་ཡ་ཆེད་དུ་འགྲོ་གི་ཡིན་ལབ་ཀྱི་ཡོད་རེད་ད། ད་དེའི་བསམ་བློ་ཡག་པོ་བཏང་པ་ཡིན་ན་རྐྱེན་ག་བ་ལ་འཕྲད་ཀྱི་འདུག་ལབ་ཡ་དེ་རེད་བ། ང་ཚོ་རྒྱ་བལ་འབྲུག་གསུམ་ལ་བཙན་བྱོལ་ལ་བསྡད་ཡ་དེ་ལ། ང་ཚོ་དཀའ་ལས་དེ་དེ་ཡོད་རེད། པེ་ཤག་ཡག་པོ་བཟོ་ཡ་ཡོད་མ་རེད། ཨ་ནི་སོ་སོ་ས་ཆ་གི་དཀའ་ངལ་ཡོད་རེད་ད། ས་ཆ། ད་ང་འདྲ་བོ་ཅིག་ཡིན་ན་འབྲོག་པའི་གི་མི་ཚེ་འགྲོ་སྟངས་དེ་ལ་དཔེ་དགའ་བོ་ཡོད་རེད། ཉི་མ་དང་ཟླ་ག་སྐར་མ་གི་བར་ལ་ཉལ་ཡག་སུ་གཅིག་ལ་དམིགས་བསལ་གྱི་ཆོག་མཆན་ཞུ་དགོས་མེད་པ་ར། ག་བ་ལ་ཉལ་ནའི་ཉལ་ཡག་ག་བ་ལ་ཁང་པ་བརྒྱབ་ནའི་བརྒྱབ་ཆོག་ཡག་ལབ་ཡ་ཅིག་ཡོད་ར། གུར་ཡང་མིན་ན་གུར་དེ་ཁྱེར་ནས་ག་བ་ག་ས་སྐོར་ར་བརྒྱབ་འགྲོ་ཡག་ལབ་ཡ་དེ། ད་དེ་བོད་དེ་ང་ཚོའི་གི་ས་ཆ་ཅིག་ཆགས་བསྡད་དགོས་དེ་ལ་དཀའ་ངལ་ཡོད་མ་ར། ད་ད་ལྟ་ཕྱི་ ཕྱི་རྒྱལ་དང་རྒྱ་གར་འབྲུག་བལ་ཡུལ་ག་བ་ལ་འགྲོ་བ་ཡིན་ནའི་སོ་སོ་ད་འབྲོག་པ་འདྲ་བོ་བྱེད་ཀྱི་ཡིན་ལབ་ནས་སོ་སོ་གུར་ཅིག་ཁྱེར་ནས་ག་བ་ལ་གུར་ཕུབ་སྙིང་བྲོ་ནས་ཕུབ་ཆོག་ཆོག་ཡོད་རེད་ཡོད་མ་རེད་བ། ང་ཚོའི་རྒྱབ་ལ་འཐེན་མཁན་འདྲ་བོ་ཅིག་ཡོད་ར། ད་ད་ལྟ་ཡུ་རོབ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོའི་གི་རྒྱལ་ཁབ་དེ་ལ་ཅིག་ཀེམ་པིང་འདྲ་བོ་ཅིག་བྱེད་ཀྱི་བྲོ་ན་བྱེད་སྙིང་བྲོ་ན་ལས་སླ་བོ་བྱེད་ཆོག་གོ་མ་རེད་ད། ང་ཚོ་འདྲ་བོ་བྱས་ན། ཀེམ་པིང་བྱེད་ན་ཀེམ་པིང་བྱེད་ས་གི་ས་ཆ་ལོགས་ཀ་དེ་འདྲ་ཡོད་རེད། དེ་ཚོ་ལ་སོ་སོའི་གི་མོ་ཊ་དེ་ཁྲིད་ཕ་གི་ལ་ཨ་ནི་ཀེམ་པིང་བྱེད་གླ་ཅིག་སྤྲད་དགོས་གོ་ར། མཚན་གཅིག་ལ་ག་ཚོད་སྤྲད་དགོས་ཡོད་ནའི། ད་ཧོ་ཊེལ་ལ་བསྡད་ཡིན་ན་ནི་ཡང་ཅིག་གནས་ཚུལ་ལོགས་ཀ་འདྲ་བོ་ཅིག་ར། ཡིན་ནའི་ཧོ་ཊེལ་ལ་དེ་ཏིས་ཅིག་ཅ་སིམ་པོ་འདྲ་བོ་ཅིག་འདུག་རུམ་དེ་རུམ་རྐང་གཅིག་གཉིས་ཅིག་ཡོད་རེད། དེ་ནང་ལོགས་ལ་ཅིག་ཁ་ཤས་ལ་དཔེ་ཅིག་ཅ་སིམ་པོ་ལ་ནི་སྒྲིག་འཛུགས་དམ་པོ་འདྲ་བོ་ཅིག་ཡོད་ར། ད་ཀེམ་པིང་པི་ལེ་སི་འདྲ་བོ་ཅིག་ཡིན་པ་ན་ཆུ་ལ་འཁྲིས་ལ་མཚོ་ཡོད་པ་ཅིག་འཁྱག་མ་ཡོད་པ་སྤུ་གུ་དེ་ཚོ་ཡར་མར་རྒྱུག་ཤར་གློད་ས་ཡོད་པ་བྱས་ནི་དཔེ་ཡག་པོ་རེད་དོ། བྱས་ཙང་དེ་ཚོ་ལ་བསམ་བློ་བཏང་ན། བོད་འདྲ་བོ་ཅིག་ན་འབྲོག་པ་དེ་ཚོ་དངོས་གནས་ཁོ་ར་བསམ་བློ་ཡག་པོ་བཏང་ན་དཀོན་མཆོག་བདེ་བ་ཅན་གྱི་ཞིང་ཁམས་དེ་དངོས་གནས་རེད་བསམ་གྱི་འདུག་འབྲོག་པའི་སྤུ་གུ་དེ་ཚོ་ལ་དེང་སང་ཁ་ཤས་ཀྱིས་ཅིག་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲ་འདུག་བོད་ལ་དངོས་གནས་འབྲོག་པ་དེ་ཚོ་ད་ལྟ་ཅིག་སེམས་པ་སྐྱོ་བོ་འདྲ་བོ་ཅིག་རེད་ཤག་གཅིག་རེད་གཉིས་རེད་ལབ་ཅིག་ཕྱོགས་གཅིག་ནས་ལྟ་ན་དངོས་གནས་ཀྱི་སྐྱོ་མདོག་ཁ་པོ་འདྲ་བོ་ཅིག་མཐོང་གི་རེད་ར། ཕྱོགས་གཉིས་པ་དེ་ལ་ལྟ་བ་ཡིན་ན་ནི་དཀོན་མཆོག་ཁོང་ཚོ་ལ་སེམས་ནང་ལོགས་ལ་ག་ལབ་དགོས་རེད། པིས་ཅིག་ཡོད་ར། བདེ་བ་དང་དགའ་བ་ཅིག་ཡོད་ར། དེ་དངོས་གནས་ཀྱི་ཆེན་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་འབྲོག་པ་དེ་ཚོ་ལ་འདོད་པ་ཡོད་མ་རེད། འདོད་པ་ཆེན་པོ་ཡོད་མ་རེད། ད་ཁོང་ཚོ་ལ་སོ་སོ་ཟ་ཡ་བཏུང་ཡ་ཨ་ནི་ཤེལ་ཊར་དེ་ཚོ་ཡོད་ན་འགྲིག་བསྡད་ཀྱི་ཡོད་རེད་ར། བྱས་ཙང་། གུར་འདྲ་བོ་ཅིག་ཡིན་པ་ཡིན་ནའི་གུར་ཅིག་ཕུབ་དགོས་ས་ལ་ཕུབ། གནམ་གཤིས་འགྱུར་བ་འགྲོ་དུས་ས་ཆ་གཞན་པ་འགྲོ་སྙིང་བྲོ་ན་ཅིག་ཏག་ཏག་བྱས་ནས་ཤར་རྒྱག་འགྲོ་ཡ་ཡོད་ར། ད་དེ་བ་འདྲ་བོ་ཅིག་ཡིན་པ་ན་མི་སོ་སོ་རང་གི་ཁང་པ་ཉོས་ཡིན་ལབ་མཁན་ཕྱི་རྒྱལ་ལ་བོད་པ་ཡོད་མཁན་དེ་ཚོ་ཡང་ཅིག་ས་ཆ་གཞན་པ་ལ་སྤོ་སྙིང་བྲོ་ནས་སྤོ་ཡ་ལ་དཀའ་ངལ་ཡོད་རྒྱུ་རྒྱུ་མཚན་ག་རེ། ས་ཆ་གཅིག་དེ་ཨ་ནི་ཁང་པ་ཉོ་རྒྱུ་དེ་ལ་ཡང་ཅིག་ལྟ་མཁན་ཅིག་བཞག་དགོས་ཀྱི་ཡོད་རེད། གཞན་པ་ལ་ཁང་གླ་སྤྲད་ནས་ཅིག་བྱེད་དགོས་རེད། ད་དཔེ་སེ་ཙན་ལབ་ཡ་ར། སོ་སོའི་རང་གི་ཅིག་བདག་པོ་རྒྱག་ཡ་ལབ་ཡ་ར། སོ་སོ་ལ་བདག་པ་ལབ་ཡ་དེ་འོ་འདི་མང་པོ་ཡོད་ན་ཅ་སིམ་པོ་ཡོད་རེད། ད་གློད་ན་གློད་ཆོག་ཆོག་ཡོད་མ་རེད་བ། བྱས་ཙང་བཟའ་ཚང་འདྲ་བོ་འདྲ་ཡིན་པ་ཡིན་ནའི་མཉམ་དུ་གི་མོར་གེཇ་བྱས་ནས་ཁང་པ་ཉོ་རྒྱུ་དེ་འདྲ་ཡིན་ན་བཟའ་ཚང་ཕར་ཚུར་སྐད་ཆ་བཤད་རེས་མེད་པ་ལོ་མང་པོ་ཕར་ཚུར་འཕྲོད་བསྡད་རྒྱུ། ཨ་ནི་ཡིན་ནའི་ཁང་པ་གཅིག་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བསྡད་ཡ་དེ་ག་རེ་རེད། ཁང་པ་དེ་སོ་སོ་མི་གཉིས་ལ་མཉམ་དུ་བདག་དགོས་ར། དེ་གི་དཀའ་ངལ་དེ་རེད་དོ། ད་འབྲོག་པ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ཅིག་སོ་སོ་ཧ་ཡང་འདི་གོ་ག་ལ་ཁྱེར་ནས་ག་བ་ལ་འགྲོ་ནས་འགྲོ་ཆོག་ཆོག་འདྲ་བོ་བྱེད་ར། དཀའ་ངལ་དེ་འདྲ་ཡོད་མ་རེད་བ། ད་ངེད་ཀྱི་ད་ལྟ་ལབ་ཡས་དེ་དེ་ཡིན། འབྲོག་པ་དེ་ཚོ་དགྲ་བོ་རྒྱ་ནག་གུང་ཁྲན་གྱིས་མེད་པ་བཟོ་གི་ཡོད་རེད། དེ་སྔོན་མ་ནས་སྐད་ཆ་དེ་སླེབས་སོང་བ། ཨ་ནི་མིང་དེ་ག་རེ་ལབ་དགོས་རེད། ད་ཡར་རྒྱས་བཏང་གི་ཡིན་འདྲ་བོ་ཅིག་ལབ་དགོས་རེད་ར། ཡར་རྒྱས་ག་འདྲས་བཏང་གི་ཡོད་ན་མེད་ན་གང་ཤེས་ར། ཡིན་ན་ཡང་ཅིག་སྡུག་ག་ཅིག་ད་དངོས་གནས་ཁོ་ར་བྱེད་ཀྱི་འདུག་ལབ་ཡིན་པ། ག་ཅི་ལབ་ན། ཁོ་ཚོའི་གི་འབྲོག་པའི་གི་ས་ནས་འབྲོག་པ་དེ་ཚོ་ལ་བཙན་དབང་གི་ཐོག་ནས་ཕར་སྤོས་བཅུག་ཨ་ནི་ཁོ་རང་ཚོ་ཁང་པ་ཆེན་པོ་དེ་འདྲ་བརྒྱབ་ཡོད་ར། ཁང་པ་རྒྱ་མི་གི་ཁང་པ་ཅིག་མར་ཟག་ཆོག་ཆོག་ཞིག་ཆོག་ཆོག་ཀོ་ལི་ཊི་ཡག་པོ་མེད་སྐྱོ་དེ་ཚོ་བརྒྱབ་དང་དེ་ཚོ་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བསྡད་བཅུག་མཱས་མའི་གྷི་རེ་ཤན་ལབ་ཀྱི་འདུག་ཕོརསཌ་མའི་གྷི་རེ་ཤན་རྒྱལ་ཁབ་ནང་ལོགས་ལ། ཨ་ནི་ཕ་ནས་ཕར་ཅིག་སྙིང་རྗེ་ནམ་རྒྱུན་ནས་བེད་ཉི་མ་སྐར་མ་ཟླ་བ་གི་འོག་ལ་བེད་ལྷོད་ཡངས་བྱས་ནས་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་ཁང་པ་ཅིག་ནང་ལོགས་ལ་ཅིག་མིང་ཡག་པོ་ཅིག་སྤྲད་ནས་བསྡད་པ་ཡིན་ནའི་དེ་ལ་ཏིས་ཅིག་བུ་ཚུ་འདྲ་བོ་ཅིག་འདུག་ར། དེ་ག་ལ་ད་ལྟ་དུད་འགྲོ་མཉམ་དུ་བསྡད་ཡ་དེ་སོ་སོའི་གི་སེམས་ཁམས་ལ་དཔེ་གལ་ཆེན་པོ་རེད་དོ། བྱས་ཙང་ནམ་རྒྱུན་ནས་གཡག་དང་ལུག་དེ་འདྲའི་མང་པོ་མཉམ་དུ་མི་ཚེ་སྐྱེལ་མཁན་གྱི་མི། རི་སྒང་ལ་ཡར་མར་འཁྱམས་བྱེད་མཁན་རླུང་གཙང་མ་ལེན་མཁན་ཅིག་ཨ་ནི་བཙན་དབང་གི་ཐོག་ནས་ཁང་པ་དེ་འདྲའི་ནང་ལོགས་ལ་བསྡད་བཅུག་ན་ཨ་ནི་རང་དབང་དེ་བརླག་སོང་བ་དེ་སུས་ཀྱིས་བྱེད་དགོས་རེད། རྒྱ་གུང་ཁྲན་གྱིས་བྱེད་དགོས་རེད་ལབ་ཡིན་པ། ཨ་ནི། འབྲོག་པ་འབྲོག་པ་ལབ་ཡ་དེ་དངོས་གནས་བསམ་བློ་གཅིག་བཏང་པ་ཡིན་ན་ཕྱོགས་གཅིག་ལ་ལྟ་ན་ནི་ཡག་པོ་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་ནི་འབྲོག་པ་མང་པོ་ཅིག་དགྲ་བོ་རྒྱ་ནག་གུང་ཁྲན་གྱིས་ཨ་ནི་ བཙན་དབང་བཏང་ནས་ད་འབྲོག་པའི་གི་མི་འབོར་དེ་རྦད་ཁོ་རང་ཉུང་ང་བཟོས་འདུག་ལབ་ནས་དེ་དཀའ་ངལ་དེ་འཛམ་བུ་གླིང་རྒྱལ་ཡོངས་ཀྱི་ཧ་གོ་གི་རེད་ར། ད་བོད་ལ་ཡོད་རྒྱུ་དེ་བོད་ཀྱི་སྐད་ཆ་རེད་ར། ད་བཙན་དབང་འོག་ལ་བསྡད་མཁན་གྱི་མི་ཅིག་ཡིན་པ་ན་ཞེ་དྲག་ཞེ་དྲག་ལབ་ཐུབ་མ་རེད། ཨ་ནི་དམིགས་བསལ་གྱི་རེད་བ། བཙན་དབང་ལབ་ཡས་དེ་ཅིག་སོ་སོའི་གི་སྒང་ལ་བརྙས་བཅོས་བྱེད་མཁན་གྱི་མི་ཅིག་ཡོད་རེད། དེ་ཕྱོགས་གཅིག་རེད། ད་ཕྱོགས་ཕར་ཕྱོགས་དེ་ལ་ཨ་ནི་སོ་སོའི་གི་དགའ་ས་དེ་གི་བསླབ་བྱ་ག་འདྲ་རྒྱག་གི་འདུག་འདྲ་བོ་ཅིག་ལས། ད་དེ་གཉིས་གཉིས་ཀྱི་བར་ལ་ཚུད་ནས་བསྡད་ཡ་ཅིག་འདུག་ད་ཚུར་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་སྟངས་ལྟར་ན་བཙན་དབང་འོག་ལ་བསྡད་ན་ཡག་པོ་རེད། གཅིག་རེད། གཉིས་རེད། ཞི་བ་རེད། བདེ་བ་རེད་འདུག་སེ་བཤད་དེ། ཕར་ཕྱོགས་ངོས་ནས་སོ་སོའི་མི་ལུས་རིན་པོ་ཆེ་གཅིག་ཐོབ་རྒྱུ་དེ་ལ་ཨ་ནི་ཅིག་མ་སྐྱེས་ནས་འགྲིག་སོང་བསམ་མེད་ཀྱི་ཚོར་བ་དེ་འདྲའི་མཚམས་མཚམས་སླེབས་སྲིད་ཀྱི་རེད་བསམ་གྱི་འདུག་ང་འདྲ་བོ་དེ་འདྲའི་སླེབས་མྱོང་ར། སྔོན་མ་འདུག་ཨ་ལ། རྒྱལ་ཁབ་འཕྲོག་པ་དང་ཅིག་རྒྱལ་ཁབ་མེད་པའི་གི་དཀའ་ངལ་དང་དེ་འདྲ་ཡོད་དུས་ཙམ་པ་ལ། མི་ལུས་རིན་པོ་ཆེ་མ་སྐྱེས་ན་ཡག་ཤོས་རེད་བསམ་མེད་ཅིག་མི་འདུག་ཡ་དཀོན་མཆོག་མཚམས་མཚམས་ད་ཆུང་ཆུང་སྒང་ནས་ཅིག་ཤི་བཞག་ནས་འགྲིག་ཤག་བསམ་མེད་ཀྱི་ཚོར་བ་དེ་འདྲའི་སྔོན་མ་སླེབས་མྱོང་ར། ཨ་ནི་ངའི་བསམ་པ་ལ་ཅིག་ང་འདྲ་བོ་བྱས་ནས་བོད་མི་མང་པོ་ཅིག་ལ་དེ་འདྲའི་ཚོར་བ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་རིང་གི་ཉིན་མོ་དེ་ལ་ད་ནི་ཁོ་ར་སྐད་འབོད་ཧ་ལས་ཡག་པོ་ཅིག་ད་གཅིག་མ་རེད། ད་རྦད་ཁོ་ར་ཐད་གཏོང་ནང་ལ་མཐོང་ཡ་འདུག་བ། ད་ལྟ་ཨ་རི་ནང་བཞུགས་པའི་གི་བོད་མི་རྣམ་པ་དམིགས་བསལ་གྱི་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་དང་ཨ་ནི་བློ་དགའ་རང་བཙན་ལགས། བསྟན་འཛིན་དབང་འདུས་རང་བཙན། དེ་ནས་ནམ་རྒྱུན་དུ་ནས་ཅིག་ལས་འགུལ་སྤེལ་བསྡད་མཁན་གྱི་བོད་མི་སོ་སོ་རང་ཚོགས་པ་བཅས་ལས་མ་ཐར་བའི་གི་ཡིན་ན་ཡང་ལས་འགུལ་ག་བ་ཡིན་ནའི་འགྲོ་བསྡད་མཁན་དཀོན་མཆོག་གསུམ་མི་དེ་ཚོ་ནུས་པ་ཆེན་པོ་ཞེ་པོ་ཡོད་རེད། འོ་དེ་ཚོ་བྱས་ཨ་ནི་དེ་ནས་ཕ་གིའི་ཨ་རི་ནས་ཅིག་ཚོགས་པ་དྲུག་གི་ཨ་ནི་མི་རྣམ་པ་ཁོང་ཚོ་མཉམ་དུ་ཕྱིན་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་ཆེན་པོ་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ་རེད་འདུག་ཨ། དེ་ཚོ་ལ་ལྟ་ན་དངོས་གནས་ཁོ་རང་དགའ་དགོས་ཡ་ཅིག་རེད། སྤྱི་ཟླ་10པའི་གི་མ་རེད། སྤྱི་ཟླ་12ཀྱི་ཚེས་10ལ་དེ་བསམ་བློ་བཏང་དུས་ང་ག་དུས་ཡིན་ནའི་དེ་ངོ་རྒོལ་གྱི་དུས་ཚོད་ཅིག་བརྩི་གི་ཡོད། ལས་འགུལ་གྱི་དུས་ཚོད་ཅིག་བརྩི་གི་ཡོད་ར། དེ་ཉིན་མོ་དེ་བོད་ལ་ད་དུང་མང་ང་གི་ཤ་ཞེན་སླེབས་ཡག་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ར། དེ་ཉིན་མོ་དེ་ལ་གཞས་ཞབས་བྲོ་གཅིག་པོ་བཏང་ཡག་ཅིག་རེད་བསམ་གྱི་མི་འདུག་ག་རེ་བྱས་ལབ་ན་ར། ང་ཚོའི་གི་ད་ལྟའི་དུས་ཚོད་ལ་ཅིག་གཞས་ཞབས་བྲོ་དང་སྐྱིད་པོ་རྐྱང་རྐྱང་བཏང་ནས་བསྡད་ཡག་གི་དུས་ཚོད་དེ་ཟིན་ཡོད་མ་རེད་བསམ་གྱི་འདུག་ར། འདི་མེད་དུས་ཙམ་པ་ལ་ཨ་ནི་སྤྱི་ཟླ་12ཀྱི་ཚེས་10དེ་ལས་ང་ཚོ་ཅིག་གཞས་ཞབས་བྲོ་འཁྲབ་མཁན་ཡོད་ན་འཁྲབ་ར། ཡིན་ན་ཡང་ཨ་ནི་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་དང་མི་རིགས་ཀྱི་ལ་རྒྱ་ཡོད་མཁན་དེ་ཚོ་ཨ་ནི་ངོ་རྒོལ་བྱེད་ཡས་དེ་ཧང་སང་གི་ཡག་པོ་རེད་བསམ་གྱི་འདུག་ར། ཉིན་མོ་དེ་World Peace Day ལབ་དུས་ཙམ་པ་ལ་ཨ་ནི་པིས་གི་ཉིན་མོ་དེ་ལ་སོ་སོའི་གི་peaceful means ཐོག་ནས་ཞི་བའི་གི་ཐོག་ནས་ཨ་ནི་ལས་འགུལ་འདྲ་མི་འདྲ་སྤེལ་བསྡད་ཅིག་འདུག་དེ་དངོས་གནས་རྒྱལ་ཁབ་ལ་ཕན་ཐོགས་ཀྱི་ལས་ཀ་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་གི་ལས་འགུལ་སྤེལ་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ལས་འགུལ་སྤེལ་དང་སྤེལ་བཞིན་པ་བྱས། འདི་གི་རྒྱབ་ལ་ཡང་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད་ར། ལས་འགུལ་ལ་ཡང་འདི་ཚགས་ཚུད་པོ་ཡོང་ཡས་ལ་ཨ་ནི་མི་མང་པོ་ཅིག་གིས་ལས་ཀ་ཅིག་བྱེད་དགོས་ཀྱི། འདི་ནང་རི་སོར་སི་མང་པོ་བླུག་དགོས་ཀྱི་རེད་ར། དཔེར་ན་ཆ་བཞག་ན་དཔལ་འབྱོར་གྱི་རི་སོར་སི། ཨ་ནི་མི་གི་དུས་ཚོད་ཀྱི་རི་སོར་སི་ར། ཨ་ནི་ཤེས་ཡོན་གྱི་རི་སོར་སི། ཨ་ནི་ཅིག་ཁ་ཤས་ཡར་མར་རྒྱུགས་ནས་ཆོག་མཆན་ཞུ་ཡས་ཀྱི་ཅིག་ལས་ཀ་བྱེད་མཁན་དང་། ད་གང་ལྟར་མ་ལྟར་ཅིག་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་ར། ཚང་མ་ཐུགས་རྗེ་ཆེ་ཞུ་ཡས་ར། དེ་ནས་ངེད་ཀྱི་བི་ཌིའོ་གཉིས་པ་མཐོང་ཡས་དེ། ཨ་ནི་ད་ལྟ་སུའི་ཙར་ལན་གྱི་ཇི་ནི་ཝ་སི་ཊི་ནང་ལོགས་ལ་དངོས་གནས་ལས་འགུལ་ཡག་པོ་སྤེལ་ཏེ་འདུག་ཨ། དེ་ལྟ་བ་དང་ང་རང་དཔེ་དགའ་བོ་འདྲ་བོ་ཅིག་བྱུང་སོང་ར། ཕ་ནི་པ་མཚམས་མཚམས་ཡོད་ཆོག་ག་བསམ་གྱི་འདུག་སྔོན་མ་དུ་བ་ལ་ང་ཨིན་ཇི་བསམ་གྱི་ཡོད། མཚམས་མཚམས་མ་ཚེ་ང་ཁེ་ན་ཌ་དང་ཨ་རི་དུ་བ་ལ་ག་རེ་བྱས་ནས་བསྡད་ཀྱི་མེད་ན། ཕ་ནི་པ་ལས་འགུལ་ཧ་ལས་ཡག་པོ། ལས་འགུལ་ཡས་ད་ག་མིང་ཙམ་དང་ཞེ་འདོད་སྐྱོ་ཡ་གཅིག་པོ་མ་རེད། ད་ཞེ་འདོད་སྐྱོ་ནི་ཁ་ཤས་ཡོད་རེད། ད་ང་ཚོའི་རྒྱལ་ཁབ་འདྲ་བོ་ཅིག་ལ་སྔོན་མ་ཐེངས་མ་གཅིག་དུས་ཚོད་གལ་ཆེན་པོ་གཅིག་ལ་མི་ཚང་མ་འཛོམས་ནས་ཐང་གི་ལ་བསྡད་ནས་ཞེ་འདོད་སྐྱོ་བསྡད་དགོས་རེད་ད། ཞེ་འདོད་སྐྱོ་ཡ་ལ་ཡིན་གཅིག་མིན་གཅིག་བོད་པ་ཚང་མ་འཛོམས་དགོས་ཡ་འདུག་མི་མང་པོ་ཡོད་ས་ལ་ཞེ་འདོད་ནང་ལ་སྐྱོ་ཤ་འགྲིག་ར། ཕྱི་ལོགས་འགྲོ་ན་སྐད་འབོད་རྒྱག་ཡ་གི་དུས་ཚོད་ར། བྱས་ བྱས་ཙང་སྔོན་མ་དེ་བ་ལ་ཨ་རི་དང་ཁེ་ན་ཌ་དེ་བ་ལ་ཡོད་ཆོག་པ་བསམ་གི་འདུག་ཨ། ད་ད་ལྟ་འདུག་ལྟ་དུས་ད་ལྟ་སུའི་ཙི་ལན་དེ་དངོས་གནས་ཀྱི་ཆབ་སྲིད་ཀྱི་ཐོག་ནས་འཁྲུག་པོ་ཞེ་པོ་དང་འཁྲུག་པོ་ཡག་ག་ཅིག་ཡོད་ཨ། ནི་མགོ་སྐོར་བཏང་ཡག་གི་ཆབ་སྲིད་དེ་ལབ་ཀྱི་མེད། ད་རྒྱལ་ཁབ་ལ་ཕན་ཡག་གི་ཆབ་སྲིད་བཟང་པོ་དེ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ། ད་རེས་འདྲ་བོ་བྱས་ན། མིག་དམར་ཚེ་རིང་ལགས་འདུག་ང་རང་གི་ངོ་ཤེས་ཡག་གི། ཨ་ནི་དེ་ནས་ད་ཆོས་འཕེལ་ལགས་འདུག་ར། པར་ནས་ཧ་གོ་སོང་། ད་གཞན་པ་ཡང་ང་སུད་སི་དུ་སླེབས་ནི་སླེབས་ཡོད་མ་རེད་ར། ང་བི་ཛི་ཆགས་སོང་། ཨ་ནི་བོད་དེ་འདྲའི་ཐོག་ནས་ལས་འགུལ་ཧ་ལས་ཡག་པོ་སྤེལ་འདུག་ཨ། དངོས་གནས་སོང་ནི་སུའི་ཙི་ལན་དེ་ཡག་པོ་རེད་བསམ་གི་འདུག་ར། ད་དེ་ནང་ལོགས་དེ་ལ་ཡང་སུད་སི་གི་དོན་གཅོད་རེད་ལབ་ནི་རྨོ་ལགས་ཅིག་འདུག་ཨ། དེ་སླེབས་ཡོད་ན་མེད་ན་གང་ཤེས། སྤྱིར་བཏང་ནས་ཅིག་སྐད་འབོད་རྒྱབ་ཡ་དང་དེ་འདྲས་ལ་གཞུང་གི་པེ་ཤག་བསམ་ནས་རྐུབ་ཚ་བོ་བཟོས་ནས་བསྡད་མཁན་དེ་ཚོ་ལས་ཀ་ལ་ཡོང་གི་མི་འདུག་ཨ། ཁོང་ཚོ་ཕར་ཚུར་པར་རིས་བཏང་ཡ་འགྲོ་ཡ་དང་ཁ་རྒྱག་པ་བཤད་ཡ་མྱང་ཤ་བཤད་ཡ་དེ་འདྲས་རྐྱང་རྐྱང་ཅིག་རེད་འདུག་ཨ། གཞན་པ་འཇོན་ཡ་མི་འདུག་ཨ། དཀོན་མཆོག་ཨ། པར་རིས་བཏང་ས་རྐྱང་རྐྱང་སླེབས་དེར་དེ་ཚོ། ཨ་ནི་ཧྥ་རན་སི་ལ་ནི་སྐད་འབོད་ཡིན་པ་ར་ཡང་། ད་གང་ལྟར་མ་ལྟར་ད་རིང་ཏིས་ཅིག་ཨི་མོ་ཤི་ནལ་ཌེ་འདྲ་བོ་ཅིག་རེད་ཤག་ར། ཞོགས་ཀས་འདྲ་བོ་ཅིག་ནས་ཏིས་ཅིག་སེམས་པ་སྐྱོ་ཉེ་རུ་མཚམས་མཚམས་མི་འདྲ་ཆགས་ཀྱི་འདུག་ཨ། མཚམས་མཚམས་ཡང་སྐྱིད་པོ་ཞེ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཡང་ཡིན་ནའི་ཡང་ད་ཨ་རི་ལ་ལས་འགུལ་སྤེལ་རྒྱུ་དེ་ཚོ་ལྟ་ནས་དངོས་གནས་སེམས་པ་ཧང་སང་གི་དགའ་པོ་བྱུང་ལབ་ཡིན་པ། ང་རང་གི་ཅིག་ད་མི་ལབ་ཡ་དེ་སོ་སོ་ཅིག་ཕྱོགས་གཅིག་ལ་ནང་མི་གཅིག་ཡོད་རེད། ནང་མི་གི་ཕྱི་ལ་འགྲོ་ཡ་ད་ལ་སོ་སོའི་གི་ཡང་གུ་རུབ་གཞན་པ་གཞན་པ་ཡོད་དུས། ང་འདྲ་བོ་བྱས་ནས་ང་རང་གི་ཅིག་དྲ་གྲོགས་དང་མཚམས་མཚམས་ཐུག་སོ་ཆགས་ཀྱི་འདུག་ཁོང་རྣམ་པ་ནང་ལ་དངོས་གནས་འཐབ་རྩོད་ལ་འགན་ཆེན་པོ་འཁྱེར་མཁན་གྱི་མི་རྣམ་པ་ཡིན་དུས་ཙམ་པ་ལ་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ཡིན་ད་རིང་གི་ཉིན་མོ། Nobel Peace Prize ར། ཨ་ནི་Peace Prize ལབ་ཡ་དེ་སྤྲད་པ་ལ་ཅིག Nobel Prize ལབ་ཡ་དེ་སྤྲད་པ་ལ་སྤྲད་སྟངས་ཀྱི་ཐོག་ནས་རྒྱབ་ལ་ཅིག་མང་པོ་ཅིག་ཡོད་རེད་ར། ཆ་རྐྱེན་ཕྱོགས་གཅིག་ནས་ལྟ་ན་ཆ་རྐྱེན་ཅིག་ཡོད་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་རྒྱབ་ལ་ཆབ་སྲིད་ཅིག་ཆགས་དགོས་རེད་ར། དེ་ཚོ་འཛམ་བུ་གླིང་ནང་ལོགས་ལ་ཅིག་མང་པོ་བྱུང་རྒྱུ་ལ་ཅིག་ཞིབ་པོ་ཞིབ་པོ་འགྲོ་ན་ཨ་ནི་སོ་སོ་སོའི་གི་གནས་ཚུལ་མང་ང་མང་ང་ཧ་གོ་དུས་མཚམས་མཚམས་བུ་སུ་ཐོག་ཉེ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡིན་པ་ཡིན་ནའི་ད་རིང་གི་ཉིན་མོ་དེ་ད་ཉི་མ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་World Peace Day་བྱས་ཨ་ནི་ག་དུས་རེད། གོང་ས་མཆོག་ལ་དེ་ལོ་ག་དུས་ལོ་དེ་དྲན་པ་ཅིག་ད་ཞི་བའི་གི་དེ་ལ་ནི་ཨ་ནི་ཁ་ཤས་ཀྱི་ལབ་བྱས་ན་ཞི་བའི་གི་གཟེངས་རྟགས་དེ་རག་ནས་ཨ་ནི་འཛམ་བུ་གླིང་ལ་མ་རེད། འཛམ་བུ་གླིང་གི་བོད་པ་ལ་ཅིག་དོ་སྣང་མང་ང་སླེབས་ཀྱི་ཡོད་རེད། འདྲ་བའི་གི་སྐད་ཆ་ཅིག་བཤད་ཤེས་ཀྱི་ཡོད་རེད་ར། ད་དེ་ལ་ཡང་ལྟ་སྟངས་གཞན་པ་ཅིག་ཡོད་རེད། གྱོང་ཡས་མང་པོ་ཅིག་ཡོད་རྒྱུ་གི་སྐད་ཆ་ཅིག་བཤད་ན་བཤད་ཡོད་རེད་ར། ཡིན་ནའི་དེ་བཤད་ཀྱི་མེད། བཟང་སྤྱོད་ལ་ལྟ་ནི་ཨ་ནི་དགའ་བོ་བྱེད་བསྡད་ཡིན་ལབ་ཡིན་པ། ཨ་ནི་ཡིན་ན་ཡང་ཨ་ནི་ང་ཚོའི་གི་འཐབ་གྲོགས་མང་པོ་ཅིག་དངོས་གནས་ད་རིང་གི་ཉི་མ་དེ་ལ་སོ་སོའི་གི་འགན་འཁྱེར་ནས་ཨ་ནི་དགྲ་བོ་རྒྱ་ནག་ལ་ཅིག་ངོ་རྒོལ་བྱེད་ཡ་དང་དེ་ཚོ་གྲས་དངོས་གནས་ཀྱི་ང་ཚོ་ད་ལྟའི་གི་མི་ལུས་རིན་པོ་ཆེ་དེ་ལ་ཅིག་ལས་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་སྐྱིད་པོ་བཏང་ཡ་ལ་ཏིས་ཅིག་སྔ་དྲགས་ཤག་བསམ་གྱི་འདུག་ར། ད་ལྷག་དཀར་ལབ་ཡ་དེ་ངེད་ཀྱི་ཡག་པོ་བརྩི་དགོས་ཡ་དེ་དེ་ཡིན་པ། ལྷག་དཀར་ལབ་ཡ་གི་ཉིན་མོ་དེ་ལ་བོད་པ་ཚང་མ་ལོ་ཚང་མ་ལ་ནི་མང་པོ་ཅིག་འཛོམས་ཀྱི་འདུག་ཨ། ཨ་ནི་འཛོམས་ནི་ཅིག་ད་བོད་པ་མཉམ་དུ་འཛོམས་བཅུག་ཡ་ལ་ད་མི་དེ་འདྲ་མང་པོ་ཡོང་བཅུག་ཡ་ལ་ཏིས་ཅིག་ཁག་པོ་འདྲ་བོ་ཅིག་ཡོད་རེད་ར། ཡིན་ན་ཡང་ལྷག་དཀར་ལབ་ཡ་དེ་ལ་ཚང་མ་ལ་དུས་ཚོད་ཡོད་རྒྱུ་འདྲ་བོ་ཏག་ཏག་འདྲ་བོ་ཅིག་སླེབས་བསྡད་འདུག་ཨ། ད་ནིའུ་ཡོག་གི་ཅིག་ལྷག་དཀར་སྒོར་གཞས་ལ་སླེབས་མཁན་དེ་ཚོ་ད་རིང་སྐད་འབོད་ལ་མི་ག་ཚོད་མང་པོ་སླེབས་ཡོད་ན་དེ་ང་ཧ་གོ་མ་སོང་ར། ཡིན་ན་ཡང་ད་ལྟ་ཕི་ལ་ཌེལ་ཕི་ཡ་ནས་ཕྱིན་ནས་ད་ཨ་རི་གི་ས་གནས་མ་འདྲ་མ་འདྲ་ནས་མི་དེ་འདྲའི་མང་པོ་ད་རིང་སླེབས་ཀྱི་ཡོད་རེད། དེ་ག་ལ་ངས་གོ་ཡ་བྱས་ན་མོ་ཊ་90་སྐོར་ར། མོ་ཊ་རེ་རེ་གི་སྒང་ལ་བོད་པའི་གི་སྐད་དར་ཅིག་ཨ་ནི་དེ་ནས་ཨ་རི་གི་སྐད་དར་ཅིག་བྱས་ནས་དངོས་གནས་བསམ་གཟི་བརྗིད་ཁོ་ར་ཏོ། ལའིབ་ཚང་མས་གི་ད་རྣམ་པ་ཚོ་མང་པོས་གི་ལའིབ་བི་ཌི་ཡོ་ཐད་གཏོང་བཟོས་སོང་ཨ། དེ་ཚང་མ་ལོ་ཤར་རྒྱག་ཤར་རྒྱག་བཀྲམ་ཡས་གི་འབད་བརྩོན་བྱས་ཡིན་པ། ཁ་ཅིག་ལ་མཚམས་མཚམས་ཡང་མཐོང་རྒྱུ་དེ་ཤར་རྒྱག་མ་བཀྲམ་ན་རྗེས་ལ་ཡང་ཅིག་བརླག་འགྲོ་གི་འདུག་ཨ། ཕེས་བུག་ནང་ལོགས་ལ་ངོ་དེབ་ནང་ལ་འོ་འདི་གི་དངོས་གནས་ཁོ་རང་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ད་དེ་ཡི་ སྐད་ཆ་གཅིག་རེད། ལྷག་དཀར་གྱི་སྒོར་གཞས་སྐབས་སུ་གཅིག་བོད་པའི་གི་ད་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ཀྱི་ཡོད་ར། ད་གཞས་ཞབས་བྲོ་འཁྲབ་པ་དེ་རིག་གཞུང་གི་ཐོག་ལ་འགྲོ་གི་ཡོད་ར། ཨ་ནི་རིག་གཞུང་དེ་སྐད་ཆ་དེ་རྒྱལ་ཁབ་ཀྱི་ཐོག་ནས་སླེབས་ཀྱི་ཡོད་ར། རྒྱལ་ཁབ་ཅིག་མེད་ན་ཨ་ནི་རིག་གཞུང་ག་རེ་གི་རིག་གཞུང་ལབ་ཀྱི་ཡོད་ར། ད་ད་ལྟ་དང་པོ་ཉིད་ལ་རིག་གཞུང་འདི་ས་ཆ་དེ་ནས་ཀྱི་རིག་གཞུང་རེད་ལབ་ས་ཅིག་ཡོད་ར། ད་འདི་བོད་ཀྱི་རིག་གཞུང་རེད་ལབ་ཀྱི་ཡོད་ར། ད་ཞབས་བྲོ་འཁྲབ་པའི་ཨ་ནི་ང་ཚོ་ད་ལྟ་རྒྱ་གུང་ཁྲན་གྱི་རྒྱལ་ཁབ་དེ་ཟ་ཡོང་དུས་ཙམ་པ་ལ་ཨ་ནི་བོད་ཀྱི་ཕྱི་ལ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་ན། གཞས་ཞབས་བྲོ་འཁྲབ་ཀྱི་ཡོད་ན། ཨ་ནི་དེ་ལ་ངེས་པར་དུ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཅིག་ཡོད་ན་ཡག་པོ་འདུག་བསམ་གྱི་འདུག་དེ་ཧང་སང་གི་གལ་ཆེན་པོ་མཐོང་གི་འདུག་ར། སྔོན་མ་ང་ཁེ་ན་ཌ་ལ་འགྲོ་དུས་ཙམ་པ་ལ་ཁེ་ན་ཌ་གི་ལྷག་དཀར་སྒོར་གཞས་དེ་སྒོར་གཞས་སྐད་གྲགས་ཚ་བོ་དེ་ཐེངས་མ་གཅིག་ལྟ་ཡ་རག་སོང་། ཨ་ནི་དེ་ལ་དངོས་གནས་ཁོ་རང་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འཁྱེར་ནས་ཧང་སང་གི་ཡག་པོ་འདུག་བསམ་སོང་། གཞན་པ་ཅིག་བོད་ཀྱི་རྒྱལ་དར་མེད་པ་ལ་ཅིག་ད་ག་དེ་འདྲའི་འགྲོ་ཡ་གི་དུས་ཚོད་དེ་དེ་ཅིག་ཕངས་ངེས་འགྲོ་བྱེད་ས་རེད་བ། ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་མེད་ན་ཨ་ནི་ད་ག་དུས་ཚོད་མ་འཁྱོལ་ནས་ཕར་ཚུར་སྐྱིབ་སྐྱིབ་བཏང་ཡ་ལ་འཛོམས་ག་ཡོང་རྒྱུ་འདྲ་བོ་འདྲ་རེད་དོ། དེ་འཛོམས་ཡ་དེ་མི་ལ་ཡ་དེ་དགའ་བོ་ཡོད་ར། ཨ་ནི་ལྷག་དཀར་སྒོར་གཞས་མ་འཁྲབ་ན་ནི་ཌིས་ཀོ་ལ་འགྲོ་ཡ་ཡོད་རེད། ག་བ་ག་ས་ལ་འཁྲབ་ག་འགྲོ་ས་ཡོད་རེད་བ་ཡ། བྱས་ཙང་ལྷག་དཀར་སྒོར་གཞས་ལབ་ཡ་དེ་ལ་དམིགས་བསལ་ཡོང་གི་ཡོད་ན་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་དངོས་གནས་ཁོ་རང་སྐད་འབོད་ལ་འགྲོ་དུས་ཙམ་པ་ལ་རྒྱལ་དར་འཁྱེར་བ་ནང་བཞིན་ཨ་ནི་ལྷག་དཀར་སྒོར་གཞས་འཁྲབ་ས་ལ་རྒྱལ་དར་དེ་ཡོད་ན་ཡག་པོ་རེད་བསམ་གི་འདུག་ར། ང་ཚོ་ག་རེ་དྲན་པ་བྱས་ཡོད་མ་རེད་ལབ་ན། ད་ངེད་ཀྱིས་ད་རིང་ལབ་བསྡད་དེ་ང་རང་ལ་སོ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 ་ལ་སྐད་ཆ་བཤད་སྐོར་དང་ང་རང་ང་ཚོ་ལབ་དུས་ཙམ་པ་ལ་ང་རང་ལ་ལབ་དགོས་ར་ཡ། ང་ཚོ་དྲན་པ་མ་བྱས་དེ་འདི་རེད་ཤག་ང་ཚོའི་གི་འཐབ་རྩོད་དེ་ལ་རེད་བ། ལམ་ཁ་མ་ཐུག་ནི་ཅིག་སུ་སོ་སོ་ལ་དྲང་པོ་བྱས་དེ་གལ་ཆེན་པོ་རེད་ཤག་ར། སུ་སོ་སོ་ལ་མགོ་སྐོར་གཡོག་ནི་འཐབ་རྩོད་ང་ཚོའི་འཐབ་རྩོད་དེ་རྒྱབ་པ་ལ་བསྡད་ཀྱི་རེད་ལབ་ནི་འདུག་བསྡད་དེ་ན། སོ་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 ལ་མགོ་སྐོར་གཡོག་གཞན་པ་ལ་མགོ་སྐོར་གཡོག་ཡ་གི་ཨ་ནི་བྱ་བ་ངན་པ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། བྱས་ཙང་ང་ཚོ་ད་ལྟ་བཙན་བྱོལ་ལ་ཡོད་དུས་ཙམ་པ་ལ་ཅིག་ལམ་ཁ་གཉིས་འདྲ་བོ་ཞིག་མཐོང་གི་འདུག་ད་ངེད་ཀྱིས་ད་ལྟ་ཅིག་བསམ་བློ་མང་པོ་བཏང་ནས་བསྡད་ཡོད་རེད་བ། ལམ་ཁ་གཅིག་དེ་འཐབ་རྩོད། བདེན་པའི་འཐབ་རྩོད། རང་བཙན་གྱི་ལམ་ལ་འགྲོ་རེད་བ། ཨ་ནི་རང་བཙན་གྱི་ཆེད་དུ་དཀའ་ལས་རྒྱག་ཡ། ད་དཀའ་ལས་རྒྱག་ཡ་ལབ་ཡ་དེ་ལས་རྒྱག་སྟངས་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་མིག་གིས་མཐོང་པ་དེ་ཁྱབ་ཀྱི་མ་རེད། ད་ང་ཚོས་ཀྱི་འཐབ་གྲོགས་མང་པོ་ཅིག་སྐད་འབོད་རྒྱག་ག་ཡོང་ཡོད་རེད་དེ། ད་ལྟ་སྐད་འབོད་རྒྱབ་ཡ་དང་མོ་ཊ་བཏང་འགྲོ་ཡ་དེ་ཚོ་མིག་མཐོང་ཡ་གི་ལས་ཀ་དེ་རེད། ད་ཁོང་རྣམ་པ་འདི་མ་ཡིན་པའི་གི་རྒྱབ་ལ་འཐབ་རྩོད་ཀྱི་ལས་ཀ་མང་པོ་ཅིག་གནང་ནས་བཞུགས་ཡོད་རེད་དེ། མིག་མ་མཐོང་ཡ་གི་ལས་ཀ་དེ་རེད་ར། དེ་ལ་རྒྱབ་སྐྱོར་བ་ཚང་མས་ཀྱི་རྒྱབ་ལ་མིག་མ་མཐོང་ཡ་གི་ལས་ཀ་ཅིག་བྱས་ནས་བསྡད་ཡོད་རེད་ར། བྱས་ཙང་ཡང་མིན་ན་བདེན་པའི་ལམ་ལ་འགྲོ་ནས་རང་བཙན་འཐབ་རྩོད་དེ་བྱས་ནས་ཨ་ནི་སེམས་ཤུགས་མ་ཆག་པ་བྱས། ད་ག་རང་བྱས་ནས་འགྲོ་ན་སེམས་ལ་བདེ་སྐྱིད་དེ་ཡོད་རེད། བདེ་བ་དེ་སླེབས་ཀྱི་རེད། ག་རེ་བྱས་ལབ་ན་བདེན་པ་ལ་སོ་སོའི་གི་ལམ་དྲང་པོ་ཅིག་དང་ལམ་བདེན་པ་ཅིག་འགྲོ་གི་ཡོད་ན་སོ་སོ་སོའི་གི་ང་འགྲིག་ཤག་ངས་ལམ་ཁ་ནོར་མེད་ཨ་བསམ་ནས་སོ་སོ་སོ་བདེ་བ་ཅིག་སླེབས་ཀྱི་རེད། དེ་སོ་སོའི་གི་ཁེ་བཟང་ཅིག་རེད་བ། ད་དེ་ནས་ཡང་རང་བཙན་འཐབ་རྩོད་མོ་དགོས་ད་རྒྱབ་པ་ལ་བསྡད་ཀྱི་ཡིན་ལབ་ན་ཨ་ནི་བོད་ཀྱི་ཕྱི་ལ་བསྡད། ཨ་ནི་རྒྱ་མི་གིས་སྡུག་པོ་བཏང་སོང་ལབ་ནས་བོད་ཀྱི་ཕྱི་ལ་གཞུང་མ་འདྲ་མ་འདྲ་ལ་སྐྱག་རྫུན་བཤད་ནས་དཀོར་བསགས་ནས་བསྡད། ཁེ་བཟང་ཟ་དཀོར་བསགས་ནས་བསྡད། ཨ་ནི་ཡང་བོད་པའི་གི་ནང་ཁུལ་ལ་ཡང་རང་བཙན་རྩོད་ལེན་བྱེད་མཁན་ཡོད་པ་དེ་ཚོ་ལ་ཡང་ཁ་རྡུང་བཏང་ཡ་དང་སྐད་ཆ་འདྲ་མ་འདྲ་བཤད་དེ་ནི་འདུག་བྱས་ནས་རྙོག་དྲ་བཤད་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་དེ་ཚོ་སྐྱིད་པོ་སི་ཡོད་མ་རེད་བསམ་གྱི་འདུག་ད་དེ་ཐ་སྙད་དེ་ན་དབུ་མའི་ལམ་ལབ་ཡ་དེ་ཆགས་ཀྱི་རེད་ར། དེ་ཚོ་ཁོ་རང་ཚོ་སོ་སོའི་གི་སེམས་ལ་དངོས་གནས་ཀྱི་བདེ་བ་ཅིག་དགོས་འདུག་ན་ད་མི་ལུས་གཅིག་མ་ཤོར་མ་རེད་ད། འོ་འདི་ལ་དངོས་གནས་ཀྱི་སེམས་ལ་བདེ་བ་ཅིག་དགོས་འདུག་ན་རེད་བ། ཨ་ནི་རྒྱ་ནག་ལ་ལོག་འགྲོ་ནས་དངོས་གནས་རྒྱ་མི་གུང་ཁྲན་གྱི་ལབ་པ་དེ་ཚོ་ལ་ཉན་ན་ཁྱེད་རང་ཚོ་ཕ་གི་ལ་དངོས་གནས་བདག་པོ་ཡག་པོ་རྒྱབ་ཀྱི་རེད་བསམ་གྱི་འདུག་ར། གཞན་པ་ཕྱིའི་རྒྱལ་ཁབ་ལ་བསྡད་ནས་སོ་སོ་ལ་ས་ཆ་སྦ་ར་གང་ཅིག་བསྟན་ཡ་མི་འདུག་དངོས་གནས་ཀྱི་དཀའ་ངལ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་། ཨ་ནི་གདོང་པ་དེ་ལ་བལྟ་བ་ཡིན་ནའི་ཅིག་ད་དཔེར་ན་ཆ་བཞག་ན། དབྱིན་ཇི་གི་མི་སེར་གྱི་ ཐོབ་ཐང་འདི་རག་པ་ཆ་བཞག་ནས་གདོང་པ་ཁོ་ནི་བརྗེ་པོ་རྒྱག་ཡ་ཡོད་མ་རེད་བ། ཤི་ཤི་བར་དུ་གདོང་པ་མིག་ཆུང་ཆུང་། ཅིག་གདོང་པ་སྒོར་སྒོར་ང་ཚོ་བོད་པའི་གི་ཅིག་ཡོད་ར། ད་ཅིག་གདོང་པ་ཅིག་མགོ་ལེབ་ལེབ། ང་ཚོ་ཚང་མ་མགོ་ལེབ་ར། ཁ་ཅིག་ལ་ན་ཆུང་ཆུང་ག་ནས་ཕ་མེས་ཀྱི་རྙེད་དུས་ཙམ་པ་ལ་འདུག་ཁོ་ར་རྒྱ་ཆེ་ནས་འདུག་རྙེད་ནས་བཞག་ཡོད་ར། འདི་གི་ཐོག་ནས་མགོ་དེ་ལེབ་ལེབ་ཆགས་ནས་ང་ཚོའི་གི་མི་དེ་ལ་ང་རང་ཚོའི་གི་ལྟ་དུས་ཙམ་པ་ལ་ལོགས་ཀ་ཅིག་ཡོད་ར། ད་དེ་ཡག་སྡུག་གི་སྐད་ཆ་མ་རེད་ར། ཨ་ནི་ལོགས་ཀ་འདྲ་བོ་ཅིག་ཡོད་རེད། བྱས་ཙང་ང་ཚོའི་གི་མི་རིགས་ག་རེ་གི་འདི་འདྲ་བོ་ཅིག་སི་ཊི་ཛན་ཤིབ་ལག་འཁྱེར་འདྲ་བོ་ཅིག་ལེན་པ་ཡིན་ནའི་ར། མི་སེར་གྱི་ཐོབ་ཐང་འདི་ལེན་པ་ཡིན་ནའི་གདོང་པ་འདི་འགྱུར་བ་འགྲོ་གི་མ་རེད། གདོང་པ་འགྱུར་བ་མ་འགྲོ་དུས་ཙམ་པ་ལ་ར། ཨ་ནི་སེམས་ད་ཡོང་ག་ལ་ཁྲག་དེ་ནི་འགྱུར་བ་འགྲོ་གི་མ་རེད་བ། ཨ་ནི་སེམས་འདི་ག་རེ་མོ་ག་རེ་ཡིན་ནའི་སེམས་འདི་སྐྱིད་པོ་ཡོད་མ་རེད། བྱས་ཙང་ཨ་ནི་བོད་པ་དང་རྒྱ་མི་དེ་ཚོ་ཡང་གདོང་པ་དེ་འདྲ་བོ་འདུག་ཨ། བྱས་ཙང་ཁྱེད་རང་ཚོ་རྒྱ་བལ་བདེ་སྐྱིད་ལབ་མཁན་གྱི་ཕྱིའི་རྒྱལ་ཁབ་ལ་ཅིག་ཨུ་ཚུགས་རྒྱག་ནས་བསྡད་མཁན་དེ་འདྲ་འདུག་ཨ། རྒྱ་མིའི་བར་ལ་བསྡད་ཀྱི་ཡིན་ལབ་ཡང་ཕྱིའི་རྒྱལ་ཁབ་ཀྱི་གཞུང་རྣམ་པ་ལ་སྐྱག་རྫུན་རོགས་ར་ཅིག་བཤད་ནས་ཅིག་མི་ཁྲལ་རྒྱག་མཁན་གྱི་པེ་ཤག་དེ་ཚོ་ལྐོག་ཟ་བྱས་ནས་བསྡད་མཁན་དེ་འདྲ་འདུག་ཨ། ཁྱེད་རང་ཚོ་སེམས་ལ་བདེ་སྐྱིད་དེ་དགོས་ན། ཨ་ནི་རྒྱ་མི་གུང་ཁྲན་གྱི་བར་ལ་ཕར་ལོག་འགྲོ་ར། ག་རེ་བྱས་ལབ་ན་ད་ཨོ་སི་ཁྲེ་ལི་ཡ་གི་ད་ལྟ་མི་དེ་འདྲ་འདུག་ཨ། ཁ་ཤས་ཅིག་ཕ་ནས་ཕར་ཅིག་དེ་འདྲ་འདྲ་བོ་ཞུས་ནས་ཁ་བཏགས་ར་ཅིག་གཡོག་ཅིག་ཞེ་པོ་ཅིག་བྱས་སོང་ཨ། དེ་གཏམ་བརྗོད་འཁྲབ་སྐྱོར་དང་ཡང་ད་ཡིན་ནའི་དེ་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་ལ་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་གདོན་འདྲེ་དེ་ཚོ་ཨ་ནི་རྒྱ་མི་དགྲ་བོ་གུང་ཁྲན་གྱི་མིག་ལ། ཁོ་ཚོའི་གི་ཧི་རོ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ང་ཚོའི་གི་ག་རེ་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཅིག་གཏོར་བཤིག་བཏང་མཁན་མང་པོ་དེ་ཨ་ནི་རྒྱ་གུང་ཁྲན་གྱི་མིག་ལ་ཁྱེད་རང་ཚོ་དཔའ་བོ་ཆགས་ཀྱི་ཡོད་རེད་ད། ཧི་རོ་ཆགས་ཀྱི་ཡོད་རེད། བྱས་ཙང་ཕ་ནས་ཕར་འགྲོ་བཞག་ན་ཨ་ནི་ང་ཚོའི་སྤྱི་ཚོགས་ལ་གནོད་དགོས་མེད་པ། ཨ་ནི་བོད་ཀྱི་འཐབ་རྩོད་ལ་གནོད་དགོས་མེད་པ་ཐོག་ནས་སྐྱིད་པོ་འདྲ་བོ་ཅིག་སོ་སོའི་གི་མི་ཚེ་གཅིག་ལ་བསམ་བློ་བཏང་ན་འདུག་སེ་ཡག་ག་མེད་འགྲོ་བསམ་གྱི་འདུག་ར། དབུ་མའི་ལམ་ཁ་ལ་འཁྱེར་མཁན་དེ་ཚོ་ཤ་ཤ་ལོག་འགྲོ་ན་ངེད་ཀྱི་ད་རིང་སྐད་ཆ་བཤད་དེ་ཨ་ནི་ང་ཅིག་སེམས་པ་གཏིང་ནས་བསམ་རྒྱུ་དེ་ངེད་ཀྱིས་བཤད་ཀྱི་ཡོད་ར། དངོས་གནས་ཀྱི་བདེ་བ་ཅིག་དགོས་འདུག་ན་བདེ་བ་ཅིག་མེད་པ་ཡིན་ན་ཨ་ནི་ཧ་ད་ཧ་གོ་གི་འདུག་ཨ། ཁ་ལ་དབུ་མའི་ལམ་འཁྱེར་མཁན་དེ་ཚོ་ཚང་མ་ལོ་འདྲ་བོ་ཅིག་འདི་རེད་འདུག་ཨ། སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་བཏང་ཡ་དང་དེ་འདྲ་མང་པོ་བྱས། འོ་འདི་གི་ཞུས་ཡིན་ཞེས་ར། བྱས་ཙང་འདི་ད་རིང་གི་ཉིན་མོ་དང་འཕྲོས་ནས་ཞུས་ཡིན། དེ་ནས་ད་དོན་གྱི་དུས་ཚོད་ཞེ་དྲག་མི་འདུག་ད། ཅི། རྒྱ་གར་ནས་ཅི་ཚུར་ཅིག་ལོག་ཚར་དུས་ཙམ་པ་ཕྱི་རྒྱལ་ལ་ནི་དུས་ཚོད་ཞེ་དྲག་རག་མི་འདུག་ཨ། བི་ཟི་འདྲ་བོ་ཆགས་ཀྱི་འདུག་ཨ། འོ། ད་སྐད་ཆ་གཉིས་པ་དང་ཨ་ནི་གལ་ཆེན་པོ་དེ། ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཐོག་ལ་ཡིན་ཞུ་ཡ་ཡིན་པ། ད་འདི་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་སོ་སོ་སོའི་གི་རྒྱབ་སྐྱོར་བྱེད་ས་གི་ཅིག་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། སོ་སོ་སོའི་གི་ཁྱབ་བསྒྲགས་བཏང་དགོས་རེད། ཨ་ནི་ང་ཚོ་འདྲ་བོ་བྱས་ན་བདེན་པ་ལ་དགའ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་གི་བླང་ངེས་ཀྱི་མི་དེ་ཚོའི་བདེན་པ་ལ་དགའ་མཁན། དྲང་བདེན་ལ་དགའ་མཁན། འཐབ་གྲོགས་པ་འཐབ་རྩོད་ལ་དགའ་མཁན། བདེན་པའི་འཐབ་རྩོད་རང་བཙན་ལ་དགའ་མཁན། དུང་དེ་འདྲའི་འདྲ་བོ་ཅིག་ང་ཚོས་ཀྱི་བླང་ངེས་ཀྱི་ཐབས་ཤེས་བཏང་གི་རེད། ད་བདེན་པ་ལ་མ་དགའ་མཁན་གྱི་མི། བོད་རང་བཙན་གཙང་མ་ཡིན་པ་ལ་ངོ་ལོག་རྒྱག་མཁན་གྱི་མི། རྒྱ་གུང་ཁྲན་ལ་དགའ་མཁན་གྱི་མི་དེ་ཚོས་ཀྱི་ཨ་ནི་ཁོ་རང་ཚོས་ཀྱི་བླང་དགོས་ཡས་ཀྱི་ཅིག་སྲིད་སྐྱོང་ཡིན་ནའི་རེད། ཨ་ནི་སྤྱི་འཐུས་ཡིན་པ་ཡིན་ནའི་རེད། དེ་འདྲའི་ཅིག་ཆོ་མེད་སྐྱོ་འཐོམ་བསྡད་སྐྱོ་ཅིག་གང་བྱུང་མང་བྱུང་ཅིག་སྨྱོན་པ་འདྲ་བོ་འདྲའི་རྐྱང་རྐྱང་བླངས་ནས་བསྡད་ཀྱི་རེད། དེ་རེད། སོ་སོ་ལ་དཔའ་བའི་གི་རྐང་ལ་ཏག་ཏག་ཅིག་བླངས་བཞག་དགོས་ར། འོ་འདི་རེད་ཞུ་ཡིན་པ། འདི་གི་དུས་ཚོད་ལ་སྤྱིར་བཏང་ནས་བཀའ་མོལ་གནང་མཁན་མང་ཆེ་གིས་ཅིག་འདི་གསུང་གི་འདུག་ཨ། ཡུ་ནི་ཊི་མཐུན་སྒྲིལ་གསུང་གི་འདུག་ཨ། གཅིག་སྒྲིལ་མཐུན་སྒྲིལ། འབོད་སྒྲ་ནང་ལོགས་ལ་གཅིག་སྒྲིལ་མཐུན་སྒྲིལ། འོ་འདི་དངོས་གནས་ཁོ་རང་འདི་གོ་བ་དང་དངོས་གནས་ཕྱོགས་གཅིག་ལ་ལྟ་ན་སེམས་པ་ལ་དགའ་ཉེ་འདྲ་བོ་ཅིག་བྱེད་ཀྱི་འདུག་འདི་དངོས་གནས་དགོས་ཡ་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་གཅིག་སྒྲིལ་དང་མཐུན་སྒྲིལ་འདི་དགོས་ཡ་འདི། འབོད་སྒྲ་འདི་གཅིག་སྒྲིལ་དང་མཐུན་སྒྲིལ་ལབ་ཡ་འདི་ཡིན་ན་དང་། བསམ་བློ་གཅིག་བཏང་ན་ཧང་སང་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་འཐབ་རྩོད་པ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་ནང་ལོགས་ལ་ང་ཚོ་ཚང་མ་གཅིག་པ་རེད་བ། ཡང་བོད་ནས་ཕྱི་ལ་བྲོས་འགྲོ་རྒྱུ། ཨ་ནི་མང་པོ་ཅིག་ནི་བོད་མཐོང་མ་མྱོང་རྒྱུ། ང་འདྲ་བོ་ཅིག་ནི་བོད་མཐོང་གོ་ར་མྱོང་ཡོད་མ་རེད་བ། ངེད་ཀྱི་ བོད་མཐོང་མ་མྱོང་རྒྱུ། ད་ང་ཚོ་ཚང་མ་ལ་དངོས་གནས་བྱས་ན་ང་ཚོའི་གི་མི་ཚེ་གི་གནས་སྟངས་དེ་གཅིག་པ་ཆགས་ཀྱི་ཡོད་ར། རྒྱལ་ཁབ་གཅིག་གི་མི་ཡིན་པ་ཁྲག་གཅིག་པ་རྒྱུག་གི་ཡོད་པ་ལ་སོ་སོའི་གི་རྒྱལ་ཁབ་མ་མཐོང་བ། འོ་འདི་གཅིག་པ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ནང་ལོགས་མཐུན་སྒྲིལ་དགོས་ཡ་ཅིག་ར་དངོས་གནས་བྱས་ན། གཅིག་སྒྲིལ་དགོས་ཡ་ཅིག་ར། བདེན་པའི་གི་འཐབ་རྩོད་ལ་དགའ་གི་འདུག་ན། ར། གཅིག་སྒྲིལ་དང་མཐུན་སྒྲིལ་ཅིག་དགོས་ཡ་ཅིག་ར། ཡིན་ནའི། ཨ་ནི། འདི་མེད་པ་དང་ད་ད་ལྟ་འོས་བསྡུ་ཆེན་མོ་སླེབས་དུས་ཙམ་པ་ལ། ཨ་ནི། ག་རེ་ལབ་དགོས་རེད། འབོད་སྒྲ་དེ་བོད་རྒྱལ་ཁབ་ཆེན་པོའི་གི་དོན་དག་ལ་ལས་འགུལ་དེ་འདྲའི་སྤེལ་ཡ་དང་རང་བཙན་འཐབ་རྩོད་བྱེད་ཡ་དང་དེ་འདྲའི་གི་ཚབ་ལ་མཐུན་སྒྲིལ་དང་གཅིག་སྒྲིལ་ལབ་ཡ་དེ་ལ་ད་ལྟའི་གི་ཐོག་ལ་གནད་འགག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ངོ་ཚ་དགོས་ཡ་རེད་བསམ་གྱི་འདུག་འདི་བསམ་དུས་ཙམ་པ་ལ། ད་མཐུན་སྒྲིལ་དེ་གཏོར་བཤིག་བཏང་མཁན་སུ་རེད་ལབ་ནི། ད་རྗེས་མ་ཕར་ཕྱོགས་ལ་ད་འདུག་སེ་མར་དེད་དགོས་ཀྱི་འདུག་ཨ། ད་དེ་དེད་དགོས་དུས་ཙམ་པ་ལ་ཨ་ནི་ཅིག་ད་མ་འདྲ་ཐོག་ནས་བསམ་བློ་འཁོར་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ག་རེ་བྱུང་ཡོད་རེད་ལབ་ཤེས་ར། ད་དེ་ནང་ལོགས་ཉེ་ཆར་གྱི་སྐད་ཆ་དེ་ད་སྤེན་པ་ཚེ་རིང་གིས་ཨ་ནི། ཅིག་མཐུན་སྒྲིལ་དང་གཅིག་སྒྲིལ་ཚང་མ་ལ་གཏོར་བཤིག་བཏང་ནས་ཁོ་རང་རང་ལངས་ཆ་ལངས་བྱས་ནས་འདུག་སེ་འགྲོ་བསྡད་དེ་བོད་མི་མང་གི་ལས་དབང་ཐབས་སྐྱོ་བོ་ཅིག་རེད་བསམ་གྱི་འདུག་ར། ཡིན་ནའི་ད་ལས་ལབ་ཡ་དེ་ལ་ཐར་ས་ཡོད་མ་རེད། ང་རང་ཚོ་བོད་མི་ཚོ་ལོ་བཞི་དང་ཕྱེད་ཀ་དངོས་གནས་ཁོ་རང་སེམས་པ་སྐྱོ་བོ་བྱུང་ཡས་དེ་མི་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གི་སྐྱེས་པའི་གི་རྐྱེན་གྱིས་ཨ་ནི་ལས་དབང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ར། ད་དེ་ཐག་གཅོད་ཡག་པོ་མ་བྱས་ན། ཨ་ནི་གྲུབ་འབྲས་དེ་ཚོ་ལ་གདོང་ལེན་བྱེད་དགོས་རེད་ལབ་ཡ་དེ་རེད་ར། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་ཅིག་འདུག་སེ་བྱས་ནས་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་པའི་ཆ་རྐྱེན་དེ་ལ་ཅིག་སོ་སོའི་གི་འོས་མི་དེ་ཡ་ཅིག་ཁྱབ་བསྒྲགས་བཏང་དུས་ཙམ་པ་ལ་ཅིག་དེ་ལ་ལོ་མང་པོའི་གི་ཉམས་མྱོང་ཡོད་རེད་དང་ཅིག་དེ་འདྲའི་འདྲ་བོ་འདྲ་བཤད་ཀྱི་འདུག་ར། བཙན་བྱོལ་བོད་གཞུང་ལ་ཨ་ནི་ལོ་30 40་དེ་འདྲའི་ཞབས་ཕྱི་ཞུས་ཡོད་རེད་ལབ་ཀྱི་འདུག་ཞབས་ཕྱི་ལབ་ན་ག་རེ་རེད། སར་བིས་ར། སར་བིས་ལབ་ན་ག་རེ་རེད། པབ་ལིག་སར་ཝེན་ཊི་ལབ་ན། སྤྱི་ཚོགས་ཀྱི་གཡོག་པོ་ལབ་དགོས་ར། སྤྱི་ཚོགས་གཡོག་པོ་ལབ་དུས་ཙམ་པ་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་སོ་སོའི་གི་བོད་རིགས་སྤུན་ཟླ་ཡོངས་སུ་གྱུར་པའི་གི་དཀའ་ངལ་དེ་ཚོ་ལ་ཨ་ནི་སེལ་ཐབས་བྱེད་ཀྱི་ལས་འགན་ཅིག་ཆགས་དགོས་ར། ད་སྤྱི་པའི་གི་རྐུབ་བཀྱག་ཅིག་ལ་བསྡད་པ་ཡིན་ན་ར། དེའི་སྒང་ལ་གླ་ཆ་ཟ་དགོས་ར། གླ་ཆ་ཟ་དུས་ཙམ་པ་ལ་སར་བིས་ག་རེ་སར་བིས་བསམ་གྱི་འདུག་ར། ཨ་ནི་རྒྱུན་རིང་པོ་དེ་ཉིད་ཀྱི་མི་མང་པོ་ཅིག་དེ་གཞུང་གི་ཞབས་ཕྱི་མ་རེད་ད། གཞུང་གི་དཀོར་ཟ་རེད་ལབ་ཀྱི། ལོ་མང་པོ་གཞུང་གི་དཀོར་ཟ། བོད་མི་མང་གི་དཀོར་ཟ་ནས་ད་ད་ལྟ་གྲ་རྒྱས་པོ་ཞེ་པོ་ཅིག་བཤད། རྐུབ་བཀྱག་ག་རེ་མོ་ག་རེ་འཁྱེར་བ་ཡིན་ནའི་ང་སྤྱི་ཚོགས་སྒེར་ལ་འགྲོ་དུས་ཙམ་པ་ལ་གདོང་པ་ལ་ལྟ་བ་དང་ཧ་གོ་གི་འདུག་ཨ། ཚང་མ་ལོ། བླ་བརླག་བསྡད་ཀྱོག་གདོང་པ་ལ་ལྟ་བ། ད་འདོད་ཁ་ནས་གྲོད་ཁོག་བཤད་པ་ནང་བཞིན་ག་པར་འགྲོ་ནའི་འདྲ་མ་འདྲ་བཤད་དེ། ད་འདོད་ཅིག་རྐུབ་བཀྱག་ཅིག་ལ་མགོ་ནས་བསྡད་ཀྱི་འབད་བརྩོན་བྱེད་མཁན་དེ་འདྲ་འདྲ་བོ་འདྲ་འདུག་ཨ། དངོས་གནས་ཁོ་ར་ཐབས་སྐྱོ་ར། ད། དོ་སྣང་གཅིག་འདི་བྱུང་སོང་ར། ད་འདོད་ཀྱི་དེ་ལ་ཅིག་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། གསར་པ་ལངས་མཁན་དེ་འདྲའི་འདུག་ར། ཨ་ནི་གསར་པ་ལངས་མཁན་དེ་ཚོ་ནས་ཁ་ཤས་ཀྱིས་ཡང་མི་སྤྱོད་པ་ལ་ལྟ་ན་ཡང་ཉི་མ་ཅིག་གདོང་རིས་འདྲ་བོ་ཏོག་ཙམ་ཅིག་འཁྲབ་བསྡད་རྒྱུ་དེ་འདྲའི་འདུག་ཨ། དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་ཞྭ་ར་གི་དར་ནག་ཞྭ་ར་གི་བསམ་བློ་བཏང་སྟངས་ལ་ཡོད་རྒྱུ་དེ་འདྲའི་མི་འདྲ་བོ་འདྲ་འདུག་ར། ད་རྐུབ་བཀྱག་ལ་འཕག་འཚག་བརྒྱབ་ནས་བསྡད་དེ་རེད། སྔོན་མ་དེ་ལ་ལས་ཀ་བྱེད་དེ་ལ་ལས་ཀ་བྱེད་ཡིན་ལབ་ར། འཐབ་རྩོད་ཀྱི་ཐོག་ལ་ལས་ཀ་ག་རེ་འཇོན་བཞག་ཡོད་ལབ་ན་དེ་ཚོ་ཞེ་དྲག་ཞེ་དྲག་འཇོན་ཡ་མི་འདུག་ར། ད་དེ་ལ་ལས་ཀ་བྱེད་དེ་ལ་ལས་ཀ་བྱེད། སར་བིས་སར་བིས་སར་བིས་ལབ་ཀྱི་འདུག་ཨ། ཡ་སར་བིས་ལབ་ཡ་དེ། ལས་ཀ་ཡག་པོ་བྱས་ན་དངོས་གནས་ཞབས་ཕྱི་ལས་ཀ་ཆགས་ཀྱི་ཡོད་རེད། ཨ་ནི་གླ་ཆ་ཟ་བ་ལ་དཔའ་བའི་གི་དོན་དག་སྒྲུབ་བསྡད་ཡོད་རེད་ར། ལས་ཀ་ཡག་པོ་མ་བྱས་ནས་རྐུབ་བཀྱག་རང་ཟིན་བསྡད་པ་ཡིན་ན་ཨ་ནི་དེ་དཀོར་རེད། ད་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་ང་ཆུང་ཆུང་སྐབས་དུ་གོ་ཡས་དེ་ཨ་ནི་རྡ་རམ་ས་ལ་དེ་ལི་ཊལ་ལྷ་ས་ལབ་ཀྱི་ཡོད་རེད་ར། མིང་ལ། ལྷ་ས་ཆུང་ཆུང་ལབ་ནས་བཏགས་ཡོད་རེད། ག་རེ་བྱས་ལབ་ན་དེ་དེ་ལ་བོད་པ་མང་པོ་ཅིག་བསྡད་ཀྱི་ཡོད་ར། ད་དེང་སང་རྡ་རམ་ས་ལ་མེག་ལོར་གྷན་ཇི་ལབ་དུས་ཙམ་པ་ལ་དཀོན་མཆོག་གསུམ། ཆའི་ན་ཊའུན་ཆུང་ཆུང་ཅིག་ཆགས་རྒྱུ་གི་ཚོར་བ་དེ་འདྲའི་སླེབས་མ་སྲིད་པ་ཅིག་མ་རེད། ག་རེ་བྱས་ལབ་ན་དེ་ནང་ལོགས་ལ། དེ་ནས་ལས་ཀ་བྱེད་མཁན་རྡ་ དང་ཨ་ནི་འོ་དེ་འདྲའི་མང་པོ་ཅིག་དངོས་གནས་རྒྱ་མི་གུང་ཁྲན་གྱི་ལྟ་བ་དེ་ཚོ་ལྟ་བ་རིང་ལུགས་ལ་དགའ་བསྡད་མཁན། རྒྱ་མི་གུང་ཁྲན་གྱི་བྱེད་སྟངས་དེ་ད་མི་མང་གི་ལ་བྱེད་འཁྲབ་ནས་བསྡད་ཡ་ཞིག་འདུག་མི་མང་སྐྱོ་བོ་ལ་བསམ་བློ་མ་བཏང་བྱས། འོ་དེ་འདྲའི་གཅིག་གི་ཐོག་ནས་ད་དེ་ཆའི་ན་ཊའུན་འདྲ་བོ་ཅིག་ཆགས་རོགས་ཡོད་རྒྱུ་འདྲ་བོ་གཅིག་དེ་རེད་ར། གཉིས་པ་དེ་ལ་ལྟ་དུས་ཙམ་པ་ལ་བ་ལ་དེ་ཉིད་ཀྱི་ད་མི་མང་ཡོད་ར། མི་མང་ཁ་ཤས་ཅིག་ནི་དངོས་གནས་ཁོ་ར་དཀའ་ལས་ཞེ་པོ་རྒྱག་གི་འདུག་ར། རྡ་རམ་ས་ལ་བེད་ཉེན་ཁ་འཇིགས་པོ་འདི་དཀྱིལ་མ་ལ་བསྡད་ནས་རང་བཙན་འཐབ་རྩོད་བྱེད་དང་བྱེད་བཞིན་པ་དེ་ང་ཚོས་ཀྱི་མཐོང་མཐོང་བ་རེད། ད་ལྟ་རྡ་རམ་ས་ལ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡོད་རེད། འདི་ནང་ལོགས་སྒེར་གྱི་ལས་ཀ་བྱེད་མཁན་དཔེ་བུ་དང་བུད་མེད་དངོས་གནས་ཧང་སངས་ཀྱི་ཡག་པོ་དེ་འདྲ་ཡོད་རེད། དེ་ནང་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་དངོས་གནས་སྤུས་དག་དེ་འདྲ་ཡོད་རེད་ར། ཨ་ནི་ཁོང་ཚོ་དེ་འདྲའི་གི་ས་ཆ་དྲག་པོ་ཅིག་ནང་ལོགས་ལ་བསྡད་ནས་ཨ་ནི་ཁོང་ཚོ་ཅིག་སྤོབས་པའི་ངང་ནས་ད་འདོད་ལས་ཀ་བྱས་ནས་འཐབ་རྩོད་ཀྱི་ཐོག་ལས་ཀ་བྱས་ནས་འགྲོ་བསྡད་ཡ་དེ་ང་ཚོའི་གི་ལས་དབང་ཡག་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་སེམས་ཤུགས་100%ནས་100་ཆག་དགོས་ཡ་གི་དུས་ཚོད་ཅིག་རེད་མི་འདུག་བསམ་གྱི་འདུག་ག་རེ་བྱས་ལབ་ན་ད་ལྟ་མི་རོ་ད་མ་བཟོ་ནས་ཡག་པོ་འདུག་ར་བ། འདི་ལ་ད་ད་ལྟ་ཤིང་སྤུས་དག་དེ་འདྲའི་མང་མང་བླུགས་པ་ཡིན་ན་མི་རོ་དེ་དངོས་གནས་ཁོ་ར་ཨ་ནི་ཅིག་མང་ང་མང་ང་ཆགས་ནས་མེ་དེ་ཚ་བོ་འབར་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན། རྡ་རམ་ས་ལ་ལ་ང་རང་ཚོའི་གི་བོད་ཀྱི་དཔའ་བོ་པཱ་ལགས་ཡོད། པཱ་ཅཱ་ཡན་ལགས་རེད། པཱ་ལགས་ཅིག་ཡོད། སའི་ཀལ་སྐོར་སྐྱོད་བཏང་ནས་རྒྱ་གར་གང་ས་ལ་ཕེབས་སོང་བ་སྔོན་མ་ནས་དགུང་ལོ་70་པ་ལ་སི་རེད། དངོས་གནས་ཁོ་ར་ཧང་སང་ཡག་པོ་ར་དཀོན་མཆོག་ཨ་ནི་ཁོང་རྣམ་པ་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སྒེར་གྱི་སོ་སོའི་གི་ལས་འགུལ་སྤེལ་ནས་འགྲོ་བསྡད་མཁན་ཅིག་རེད་ར། ད་ཁོང་ཚོ་དེ་ལ་ཨ་ནི་ཅིག་བོད་གཞུང་གི་ཐོག་ནས་དམིགས་བསལ་གྱི་རྗེས་སུ་ཡི་རང་དང་དེ་འདྲ་ཡོད་མ་རེད་ཨ། ཡིན་ན་ཡང་ད་རིང་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་མེག་ལོད་གྷན་ཇི་ཡོད་ཀྱི་དེ་ཡོད་ར་ཆེབ་ཊར་འོ་འདི་དང་གཅིག་ཨ་ནི་དེ་ནས་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། ཨ་ནི་དེ་ནས་ང་ཚོའི་གི་འཐབ་གྲོགས་པ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རང་བཙན་དོན་གྲུབ་ལ་སོགས་པ། ཁོང་རྣམ་པ་གིས་ད་ལྟ་པཱ་ཅཱ་ཡན་ལགས་ལ་དམིགས་བསལ་གྱི་ཐུགས་ཁྲལ་བྱས་ནས་ཁ་བཏགས་ཕུལ་ཡ་དང་དེ་འདྲ་བྱས་ནས་ཧང་སང་གི་ད་དངོས་གནས་མེ་རོ་ཆེན་པོ་ཡོད་རྒྱུ་དེ་ལ་ད་འདོད་ཅིག་ཤིང་ཡག་པོ་བླུགས་ནས་ད་མེ་དེ་ཡ་འབར་བཅུག་དགོས་ཀྱི་རེད་བ། འདི་དཔེ་ཡག་པོ་འདུག་ཞུ་ཡིན་པ། ད་ད་ལྟ་པཱ་ལགས་ལས་འགུལ་མང་པོ་སྤེལ་ཚར་ནས་ད་རིང་གི་གནས་ཚུལ་ཡག་པོ་དེ་ག་རེ་གོ་སོང་ཟེར་ན་ར། སྦིར་གཞིས་ཆགས་ལ་བཞུགས་མཁན་སྔོན་མ་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཅིག་ཡོད་རེད་བ། སྦིར་གཞིས་ཆགས་ཀྱི་བློ་གྲོས་ལགས། ཁོ་རང་ཡང་ད་རིང་འདུག་རྡ་རམ་ས་ལ་མེག་ལོར་གྷན་ཇི་ལ་ར། ཨ་ནི་ད་ད་རིང་ནས་བྱས་ནས་ཉི་མ་30་རེ་ད་ཉི་མ་དེ་དྲན་པ་བརྗེད་སོང་། ཟླ་བ་གསུམ་རེ་ཉི་མ་30་རེ་ཅིག་རིང་ལ་ཨ་ནི་པཱ་ཅཱ་ཡན་ལགས་དང་ཨ་ནི་སྦིར་གཞིས་ཆགས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བློ་གྲོས་ལགས་ཁོ་རང་གཉིས་བྱས་ནས་མཉམ་དུ་ཐད་ཡ་རེད་ཤག་ད་དེ་དཔེ་ཡག་པོ་རེད་བ། ཨ་ནི་ལས་འགུལ་དེ་འདྲའི་སྤུས་དག་པོ་དེ་འདྲའི་སྤེལ་དུས་ཙམ་པ་ལ་དངོས་གནས་བོད་མི་མང་གིས་མཉམ་ཞུགས་བྱས་དེ་དཔེ་གལ་ཆེན་པོ་རེད་དོ། བྱས་ཙང་བློ་གྲོས་ལགས་ལ་ཐུགས་རྗེ་ཆེ་ཞུ་ཡིན་པ། ཁོང་དངོས་གནས་ཁོ་རང་མི་སྤུས་དག་ཅིག་ཡོད། ང་སྦིར་ལ་མཇལ་སོང་། སྤྱིར་བཏང་ནས་ཅིག་མི་ཧང་སང་གི་ཡག་པོ་ཅིག་འདུག་ར། ད་རེས་འདུག་བྱས་ནས་མཉམ་དུ་ཐད་ཀྱི་འདུག་པར་དེ་འདྲའི་མཐོང་གནས་ཚུལ་མཐོང་ར་ཧང་སང་གི་དགའ་སོང་ཞུ་ཡིན་པ། དེ་ཡིན་དུས་ད་ལྟ་བོད་པ་སེམས་ཤུགས་ཅན་གྱི་བོད་པ་མང་པོ་ཅིག་ཡོད་རེད་འཛམ་གླིང་ནང་ལ་ར། ད་ད་ལྟ་རྒྱ་གར་གྱི་ནང་ལ་ཁོང་ཁྱེད་རྣམ་པ་ཁོང་རྣམ་པ་ག་བ་ལ་ཕེབས་ཀྱི་འདུག་ནས་ཅིག་ཉི་མ་གཅིག་གཉིས་འདྲ་བོ་ཅིག་མཉམ་དུ་བྱས་ནས་ཕེབས་ཐུབ་ན་ཡག་པོ་འདྲ་བོ་ཅིག་འདུག་བསམ་གྱི་འདུག་ར། འོ་འདི་གནས་ཚུལ་འདི་གཅིག་མཐོང་ར་ཡང་གུཌ་ནིའུ་སི་གཉིས་པ་འདྲ་བོ་ཅིག་ཆགས་སོང་བ་ད་རེད། འོ་འདི་རེད། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཐོག་ལ་བཤད་དུས་ཙམ་པ་ལ་ཅིག་མི་རང་ལངས་ཆང་ལངས་ཀྱི་ཐོག་ནས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཨ་ནི་ཅིག་འདྲ་མ་འདྲ་ཁ་ནས་གྲོགས་པོ་བཤད་པ་ནང་བཞིན་བཤད་བསྡད་མཁན་དེ་འདྲ་ཁ་ཤས་ཤིག་འདུག་ཞུ་ཡིན་པ། བྱས་ཙང་གཞོན་སྐྱེས་རེད་ལབ་པ་ཙམ་གྱིས་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་ལ་སྐྱེས་པ་ཡིན་ན་ཨ་ནི་འགྲིག་གི་རེད་བསམ་གྱི་མི་འདུག་དེ་ཚོ་ལ་ཨ་ནི་སློབ་སྦྱོང་ལས་ལྷག་པ་གི་མི་རིགས་ཀྱི་ལ་རྒྱ་དེ་དགོས་འདུག་ཞུ་ཡ་ཡིན་པ། ངའི་རྒྱལ་ཁབ། ངའི་མི་རིགས་ལ་ནི་དེའི་གི་བསམ་བློ་བཏང་ཤེས་མཁན་ཅིག་དགོས་འདུག་ལབ་ཡིན་པ། ད་ལྟ་ཡོད་མི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་བཀའ་མོལ་ཞུ་ཡིན་གནང་བ་འདྲ་ཞིག་གནང་སོང་ཨ། ངའི་རྒྱལ་ཁབ་ངའི་འཐབ་རྩོད་རེད། ང་དང་ངའི་རྒྱལ་ཁབ། འོ། ཨེ་འདྲ་འདྲ་ཅིག་གསུངས་སོང་ད་དྲན་པ་བྱས་སོང་། ཨ་ནི་ད་ལྟ་ཅིག་སྤྱི་འཐུས་འོས་མི་བཞེངས་མཁན་དེ་ཚོའི་གི་སེམས་ལ་ལྟ་བ་དེ་ག་རེ་དགོས་རེད། ངའི་རྒྱལ་ཁབ། ངའི་མི་རིགས། ར། དེ་གཉིས་གཉིས་ངའི་གི་འཐབ་རྩོད། བདེན་པའི་འཐབ་རྩོད་རང་བཙན། ངའི་རྒྱལ་ཁབ། ངའི་མི་རིགས། ངའི་འཐབ་རྩོད་ལབ་མཁན་གྱི་མི་ཞིག་དགོས་འདུག་མ་གཞི། གཞན་པ་ཅིག་སྔོན་མ་གི་སྒྲུང་མང་པོ་དེ་འདྲ་བཤད་ནས་ངས་འདི་བྱས་ཤག་འདི་བྱས་ཤག་ད་ལྟ་དེ་ལས་ཀ་བྱེད་ཀྱི་ལ། རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན། ས་ཆ་ཆུང་ཆུང་ཅིག་སྒང་ལ་ལས་ཀ་དེ་དཀོན་པོ་ཡིན་དུས་ཙམ་པ་ལ་ཨ་ནི་ཧམ་པ་ཚ་བོ་ཁ་ཤས་ཅིག་གིས་ལས་ཀ་ཁ་ཤས་ཅིག་བེད་འཇུས་ནས་བསྡད་ཀྱི་རེད། ལས་ཀ་ཅིག་དུས་ཚོད་རྫོགས་རོགས་ཡོད་དུས་ཡང་ཅིག་འཇོན་པོ་ཞེ་པོ་ཡོད་དོ་བྱས་ནས་ཡང་གཞན་པ་དེ་ལ་མགོ་བརྒྱུད་ནས་བྱས། ཨ་ནི་མགོ་ཅིག་བརྒྱུད་དེ་བྱས་ལ་གཟུགས་པོ་དཔུང་པ་ནས་ཕྱིན་གཟུགས་པོ་གང་ཚ་བརྒྱུད་ནས་འདུག་འདུག་བྱས་ནས་ཨ་ནི་མི་ཚེ་གང་ཚ་འདུག་བསྡད་ནས་རྡ་རམ་ས་ལ་ལ་ཤི་ཡས་ཡེ་འདུག་བྱས་ནས་ནི་ཅིག་གཞུང་གི་རྐུབ་བཀྱག་ཡིན་ནའི་རེད། ཨ་ནི་དེ་རྐུབ་བཀྱག་གྲ་རྒྱས་པོ་དེ་འདྲའི་ནང་གང་ལ་བསྡད་ཀྱི་བསྡད་ཀྱི་ལ་ཤི་ཡས་ཀྱི་དམིགས་ཡུལ་འཁྱེར་བསྡད་མཁན་དེ་འདྲ་ཡོད་རེད། པུར་ཏོ་མུར་ཏོ་ཆ་ཆ་བ་དོ་ར། བྱས་ཙང་དེ་འདྲའི་གི་མི་དེ་འདྲའི་ཆོ་མེད་རྒྱུ་དེ་འདྲའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་ཅིག་ལངས་མཁན་དེ་འདྲའི་འདུག་ན་དེ་ཚོ་ལ་རྒྱབ་སྐྱོར་གནང་ན་ཆོ་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་ལོ་4་དང་ཕྱེད་ཀ་ནང་ལོགས་ལ་གཏོར་བཤིག་བཏང་བཞག་པའི་གི་ཨ་ནི་ཅིག་ལས་ཀ་མང་པོ་ཅིག་ད་ད་ལྟ་ང་ཚོ་ཉམས་པ་སླར་གསོ་བྱེད་དགོས་ཀྱི་རེད། དངོས་གནས་ཁོ་ར། ད་སྔོན་མ་ནས་ཅིག་གཏོར་བཤིག་མང་པོ་བཏང་མེད་ན་ང་ཚོ་ད་ད་ལྟ་ལས་འགུལ་གཞན་པ་ལ་ཅིག་ཤུགས་མང་ང་སྤྲད་ཡོད་ར། ད་སྔོན་མ་གཏོར་བཤིག་མང་པོ་བཏང་ཙང་ད་ལྟ་ཉམས་པ་སླར་གསོ་བྱེད་ཡ་གི་ཅིག་དུས་ཚོད་དེ་ཅིག་ལས་ཀ་དེ་མང་ང་འདྲ་བོ་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན། མཐུན་སྒྲིལ་དང་གཅིག་སྒྲིལ་གྱི་ནུས་པ་དེ་གོང་འཕེལ་བྱེད་ཡ་ཡར་རྒྱས་བཏང་ཡ་དང་དེ་ཚོ་རེད་བ། ད་མཐུན་སྒྲིལ་དང་གཅིག་སྒྲིལ་ལབ་ཡ་དེ། ངེད་ཀྱི་བསམ་པ་ལ་རེད་བ། ང་ཚོ་ལ་འཐབ་རྩོད་གཅིག་ཡོད་ན། ཨ་ནི་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་གི་རེད་བསམ་གྱི་འདུག་རེད་བ། འཐབ་རྩོད་འདྲ་མ་འདྲ་བྱས་ནས་མིང་འདྲ་མ་འདྲ་འཁྱེར་ནས་ག་བ་ག་ས་ལ་ཕ་གི་ལ་དགའ་བྱས་ཚུར་ཕྱོགས་ལ་དགའ་མདོག་ཁ་པོ་བྱས་ནས་ཅིག་ཚང་མ་ལ་དཔེ་ལེགས་བཤད་དགོས་ཡ་གི་འཐབ་རྩོད་མ་འདྲ་མ་འདྲ་བཟོས་ན། ཨ་ནི་མཐུན་སྒྲིལ་དང་འདི་དཔེ་ཁག་པོ་རེད། འདི་ང་ཚོའི་མི་གི་རང་བཞིན་འདི་རེད་ད། ཡིན་གཅིག་སོ་སོའི་གི་ལས་ཀ་བྱེད་རྒྱུ་དང་དེ་ལ་དཔེ་ཅེས་མ་མཐུན་པ་གི་ལས་ཀ་ལོག་པ་ཅིག་སོ་སོའི་གི་ཟུར་དེ་ལ་བྱེད་ཀྱི་འདུག་ན་དེ་ལ་མཐུན་སྒྲིལ་ག་འདྲ་བྱེད་དགོས་རེད་ཨ། དཔེ་ཁོ་རང་ཁོ་ལས་ཀ་ལོག་པ་ཅིག་བྱེད་མཁན་ཅིག་འདུག་ན། དཔེར་ན་ཆ་བཞག་ན་རེད་བ། སོ་སོ། དེ་མི་གཅིག་ཡོད་རེད། དེ་མི་གཅིག་ཁོ་གཉིས་མཉམ་དུ་བསྡད་དགོས། ད་དེ་དཀྱིལ་མ་དེ་ལ། ཁོ་ལ་འདི་གཙང་མ་དགོས་ད། ས་ཁྲ་འདི་གཙང་མ་དགོས། ད་དེ་ལ་འདི་ག་དུས་ཡིན་ནའི་ནང་གི་གད་སྙིགས་ཚང་མ་དེ་ལ་གཡུག་དགོས་ད། ནང་གད་སྙིགས་ཚང་མ་དེ་ལ་གཡུག་དགོས་ད། ཁྱོད་ཀྱིས་འདི་གད་སྙིགས་མི་དགོས་ལབ་དགོས། ཡིན་ནའི་ཁོའི་གི་རྩ་བ་ཉིད་ནས་ཉན་གྱི་མ་རེད་ད། ཡིན་གཅིག་མིན་གཅིག་གཡུག་གི་ཡིན། འདི་ངའི་གི་ང་རང་གི་བྱེད་ན་འདོད་པ་རེད་ལབ་དུས། ཁོ་གཉིས་བར་མཐུན་སྒྲིལ་ག་འདྲ་ཡོང་གི་རེད་བསམ་བློ་བཏང་ད། མཐུན་སྒྲིལ་ཡོང་གི་རེད། ད་ག་ནང་བཞིན་རེད་བ། གཅིག་བོད་རང་དབང་རང་བཙན་སླར་གསོ་བྱེད་ཡས་ཀྱི་བདེན་པའི་ལམ་ལ་འགྲོ་གི་ཡིན་ལབ་དགོས། ཨ་ནི་གཅིག་དེ་རྒྱ་གུང་ཁྲན་བར་ལ་བསྡད་ཀྱི་ཡིན་ལབ། ཕྱོགས་གཅིག་ནས་དེ་ལབ། ཕྱོགས་གཉིས་པ་དེ་ལ་འཛམ་གླིང་ས་གནས་མ་འདྲ་ལ་བསྡད་ནས་ཨ་ནི་འཛམ་བུ་གླིང་གི་གཞུང་མང་པོ་ལ་མགོ་སྐོར་གཡོགས་ནས་དཀོར་ཟ་ནས་བསྡད་དགོས། ད་དེ་ཁོ་རང་ཚོ་ཨའི་ཌི་ཡོ་ལོ་ཇི་ཁོ་ར་ལོགས་ཀ་རེད། སེམས་ཁམས་ཐོག་ནས་བསམ་བློ་བཏང་སྟངས་ལོགས་ཀ་རེད། སོ་སོའི་གི་ཝེ་ལུས་ལབ་ཀྱི་ར། མི་རེ་ལ་ཝེ་ལུ་ལབ་ཡ་ཡོད་ར། སོ་སོ་ལ་ག་རེ་གལ་ཆེན་པོ་ཡིན་པ། གལ་ཆེན་པོ་དེ་ངེད་ཀྱི་གསེར་དངུལ་ཟངས་ལྕགས་དེ་ཚོ་ལབ་ཀྱི་མེད་ད། ཁང་པ་དེ་ཚོ་ལབ་ཀྱི་མེད་ད། མི་གི་བསམ་བློ་བཏང་སྟངས་དང་སྤྱོད་པ་དང་དེ་ཚོ་ཝེ་ལུས་ར། དཔེར་ན་ཆ་བཞག་ན་ང་འདྲ་བོ་བྱས་ན་དྲང་པོ་དེ་གལ་ཆེན་པོ་འདུག་གཅིག་དྲང་པོ་གཅིག་ལ་གལ་ཆེན་པོ་གཅིག་ཡོད་པ་ཅིག་དང་གཅིག་ལ་སྐྱག་རྫུན་དེ་གལ་ཆེན་པོ་ཡིན་ན་དེ་གཉིས་བར་ལ་མཐུན་སྒྲིལ་ཡོང་གི་རེད་པས། མཐུན་སྒྲིལ་ག་འདྲ་བྱེད་དགོས། བྱས་ཙང་ད་ག་ནང་བཞིན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་གཅིག་དགོས་ཀྱི་འདུག་འཐབ་རྩོད་གཉིས་མིང་འདྲ་མ་འདྲ་བཏགས་ནས་ཕ་གི་ལ་སྐྱིད་པོ་བཟོས་ཚུར་ཕྱོགས་ལ་སྐྱིད་པོ་བཟོས་བྱས་ན་ཡོང་གི་མ་རེད། ར། འཐབ་རྩོད་གཅིག་རང་གི་ཐོག་ནས་འགྲོ་བ་ཡིན་ན་མཐུན་སྒྲིལ་དེ་རང་བཞིན་གྱིས་ཡོང་གི་རེད། ད་ང་ཚོ་འདྲ་བོ་བྱས་ན། ཚང་མས་ཀྱིས་བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ་འདི་རེད་ལབ་ན། ཚང་མས་ཀྱིས་ད་ག་རང་གི་ཐོག་ལ་ཨ་ནི་ཤུགས་རྒྱབ་ཐུབ་ར། ཨ་ནི་ནུས་པ་ཚང་མ་ལོ་ལམ་ཁ་གཅིག་ལ་སྤུངས་དུས་ཙམ་པ་ལ་རང་བཞིན་གྱིས་ལས་འགུལ་འདི་སྒྲུབ་ཡས་ལ་འདི་ནུས་པ་ཆེ་འདུག་ཨ་ཡ། ད་གཅིག་རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་ནི་ཨ་ནི་ཚུར་ཕྱོགས་ཀྱི་ལས་ཀ་བྱེད་རྒྱུ་དེ་ཚོ་ལ་གཏོར་བཤིག་བཏང་ནས་བསྡད་ན་ད་མཐུན་སྒྲིལ་ག་འདྲ་བཟོ་དགོས་རེད། མཐུན་སྒྲིལ་གཅིག་སྒྲིལ་ལབ་ཡ་དེ་ཁ་ནས་ལབ་ཡ་དེ་དཔེ་གལ་ཆེ་འདི་ཁ་ལ་ལས་སླ་པོ་ཡོད་རེད་ར་བ། ཡིན་ན་ཡང་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་ཡ་ལ་ང་ཚོ་ད་ལྟ་རང་བཙན་མ་ཐོབ་ཀྱི་བར་དུ། རང་བཙན་ཐོབ་ཚར་ཚར་གྱི་བར་དུ། མཐུན་སྒྲིལ་དང་གཅིག་སྒྲིལ་ཡོང་ཡ་ལ་ང་ཚོ་ལ་པར་པོས་གཅིག་དགོས་འདུག་གོལ་གཅིག་ར། ཛིལ་གཅིག་ར། འཐབ་རྩོད་གཅིག་འཐབ་རྩོད་གཉིས་མ་རེད་ད། འཐབ་རྩོད་གཅིག་བོད་པའི་གི་འཐབ་རྩོད། བདེན་པ་གི་འཐབ་རྩོད། རང་བཙན་གྱི་འཐབ་རྩོད། འོ་འདི་དགོས་འདུག་ལབ་ཡིན་པ། ཅང་ངེད་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་ལྟ་དུས་ཙམ་པ་ལ། འོ་འདི་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་ར། འབོད་སྒྲ་ནང་ལོགས་ལ་སྤོབས་པ་གི་ཐོག་ནས་ཞེད་སྣང་མེད་པ་གི་ཐོག་ནས་རང་བཙན་འཐབ་རྩོད་བྱེད་ཡས་ཀྱི་ལམ་ལ་གོམ་པ་རྒྱབ་ཀྱི་ཡིན་ལབ་མཁན་གྱི་མི་ཐོན་གྱི་མི་འདུག་ཨ། བོད་མི་མང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་དེ་ཅིག་ལས་ཀ་བྱེད་ཀྱི་ཡིན། ཉམས་ཉེས་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་དེ་འདྲའི་ལབ་ཡས་ཀྱི་སྤོབས་པ་ཡོད་མ་རེད་ཨ། ཞེད་སྣང་རེད་ཨ། ཨ་ནི་ལས་ཀ་མི་འདུག་ཨ། ངས་སྔོན་མ་ནས་ལབ་བསྡད་ཡ་དེ་རེད། ལོ་7་8་ནས་ལབ་བསྡད་ཀྱི་ཡོད། ལོ་10་ནས་ལབ་བསྡད་ཀྱི་ཡོད། ལས་ཀ་མི་འདུག་ཨ་ནི། རྒྱ་གུང་ཁྲན་ལ་དེ་དགག་པ་བྱེད་ཀྱི་མེད། གདོང་ལེན་བྱེད་ཀྱི་མེད། རང་བཙན་སླར་གསོ་བྱེད་ཀྱི་ལས་ཀ་བྱེད་ཀྱི་མེད་ལབ་ན་ཁྱེད་ཚོ་ལས་ཀ་མི་འདུག་ཨ། ཨ་ནི་སྐྱིད་ཐག་ཆོད་རེད་ད་ཇོ་རིན་པོ། འདི་འདྲ་ཡིན་པ་ཡིན་ན་ནི་ཀོམ་པི་ཊི་ཤན་ཐོག་ནས་འགྲོ་དགོས་ཀྱི་རེད་ད། ཨ་ནི་སར་ཊི་ཕི་ཀེ་ཊི་དང་ཚང་མ་སྟོན་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན། ཀམ་པ་ནི་ཆུང་ཆུང་འདྲ་བོ་ཅིག་གི་རྩིས་ནས་ལས་ཀ་བྱེད་ཀྱི་ཡོད་ན་ད་ཕའི་ནན་སི་མི་ནི་སི་ཊར་བྱེད་ཀྱི་ཡོད་ན་MBA་བྱས་ཚར་རྒྱུ་ཅིག་དགོས་རེད་ད་ཨ། Masters in Business Administration་བྱས་ཚར་རྒྱུ་ཅིག་དགོས་རེད་ད། ཀམ་པ་ནི་འདྲ་བོ་ཅིག་བ་རྒྱལ་ཁབ་ཀྱི་ཐོག་ལ་ལས་ཀ་བྱེད། རྒྱལ་ཁབ་ཀྱི་ཐོག་ལ་ལས་ཀ་བྱེད་རྒྱུ་རྐུབ་བཀྱག་མེད་ན། ཨ་ནི་སོ་སོ་རང་གི་སོ་སོའི་གི་ཚོགས་པ་ཅིག་ཆགས་ཀྱི་ཡོད་ན། ཚོགས་པ་ནང་ལས་ཀ་བྱེད་ལ་སོ་སོ་བེད་ཁོ་ར། དེ་སོ་སོའི་གི་ག་ལ་འོ། ཀོམ་པི་ཊེན་སི་སྟོན་དགོས་ར། ཀོམ་པི་ཊེན་སི། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཆོས་རིག་བཀའ་བློན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནང་ལོགས་ལ་ཆོས་ཉམས་ལེན་བྱེད་མཁན་ད་ལྟ་བར་དུ་ལོ་མང་པོ་ཆོས་པ་ཅིག་ཡིན་པ། དེ་འདྲའི་གི་ཐོག་ནས་ཡང་མིན་ན་དགེ་བཤེས་ལྷ་རམས་པ་ཡང་མིན་ན་སློབ་དཔོན་དང་དེ་འདྲའི་འདྲ་བོའི་གི་ཨ་ནི་མཁན་པོ་དེ་འདྲའི་གི་མི་སྣ་གཅིག་དགོས་ཀྱི་ཡོད་རེད། འཐབ་རྩོད་ཀྱི་ལས་ཀ་མེད་ན། དེ་རྐུབ་བཀྱག་གཅིག་པོ་ཅིག་དང་ཚོང་གི་ལས་ཀ་གཅིག་པོ་བྱས། མི་མང་གི་ལྟོ་གོས་གཅིག་པོ་གི་ལས་ཀ་ཡིན་ན་ཀོམ་པི་ཊེན་སི་ཐོག་འགྲོ་དགོས་ཀྱི་རེད་མ་གཞི། ད་ག་སེ་འདུག་སེ་འདུག་བཞག་ཡོད་མ་རེད་ད། དེ་ནས་ཧེལ་ཐི་གི་ཐོག་ནས་ཅིག་ཧེལ་ཐི་མི་ནི་སི་ཊི་རི་འདྲ་བོ་ཅིག་ཡིན་པ་ཡིན་ན། འཐབ་རྩོད་ལ་ལས་ཀ་འཐབ་རྩོད་ཀྱི་གཞུང་ཅིག་མེད་ན། ཨ་ནི་ཧེལ་ཐི་མི་ནི་སི་ཊི་རི་དེ་ནང་ལོགས་ལ། ཨ་ནི་སེམས་ཁམས་ཀྱི་ཐོག་ནས་མཁས་དབང་ཅིག་དགོས་ཀྱི་ཡོད་རེད། ཡང་མིན་ན། རེད་བ། ཡང་མིན་ན། Master in Social Work, Doctor in Social Work ཅིག་དགོས་ཀྱི་ཡོད་རེད། དེ་མེད་ན་སའི་ཁ་ཊི་རིསི་ཅིག་དགོས་ཀྱི་ཡོད་རེད། དེ་མེད་ན། ཨེམ་ཆི་ཅིག་དགོས་ཀྱི་ཡོད་རེད། ཨེམ་ཆི་གང་བྱུང་མང་བྱུང་གད་སྙིགས་ཀྱི་ཨེམ་ཆི་དེ་འདྲ་ལབ་མེད་ད། ད་ལྟ་ས་ར་ཏོ་རིག་ཏོ་རིག་རེད། མོ་རིག་རེད། ཏ་ར་སོ་རིག་རེད་ལབ་ཡིན་འདི་དེ་འདྲ་འདྲ་ལབ་མེད་ད། ཨེམ་ཆི་ཡང་དང་དག་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། འཕྲོད་བསྟེན་གྱི་འདི་བྱེད་ཡ་ལ། ཡང་མིན་ན་Masters in Health Management དེ་འདྲས་ཀྱི་སར་ཊི་ཕི་ཀེ་ཊི་ཡོད་རྒྱུ་ཅིག་དགོས་ཀྱི་ཡོད་རེད་ད། ད་ངས་ལབ་ཡ་དེ་དངོས་གནས་ག་རེ་ལབ་པའི་གི་དམིགས་ཡུལ་དེ་དང་དོན་དག་དངོས་གནས་དེ་ག་རེ་ཡིན་ཟེར་བ་ཡིན་ན་ར། ང་ཚོ་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་གི་བཙན་བྱོལ་བོད་གཞུང་ལབ་ཡ་ཅིག་ཡོད་ར། འདིའི་ནང་ལོགས་ལ་རྐུབ་བཀྱག་ཅིག་ཡོད་ར། རྐུབ་བཀྱག་དེ་ལ་འཚང་ཁ་རྒྱག་མཁན་མང་པོ་ཞེ་པོ་ཞིག་འདུག་ད་ལྟ་ཡོད་པའི་ནང་ལོགས་ནས་ལས་ཀ་ཡག་པོ་བྱེད་ནས་བསྡད་དང་བསྡད་བཞིན་པ་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་10་རྣམ་པ། མདོ་སྟོད་སྤྱི་འཐུས་དགུ་རྣམ་པ། དབུས་གཙང་གི་སྤྱི་འཐུས་གཅིག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། འདུག་སེ་བྱས་ནས་ད་ལྟ་ཡག་པོ་ཡོད། ད་ཁོང་རྣམ་པ་གི་མ་ཡིན་པའི་གི་སྤྱི་འཐུས་དེ་ཚོ་མར་ཐོན་བཞག་ནས་འགྲིག་གི་འགྲིག་གོ། ཡིན་ནའི་རྐུབ་བཀྱག་ཟིན་ཡས་ལ་ད་ལྟ་ཡང་ཟུར་ལ་འདྲ་མི་འདྲ་ཅིག་ལངས་བསྡད་ཀྱི་འདུག་ཨ། དེ་ལངས་བསྡད་མཁན་ནས་ཡག་པོ་མཐོང་དགོས་ཨེ་དེ་དབུས་གཙང་ནང་ལོགས་ལ་སྤྱི་འཐུས་ཡག་པོ་དེ་འདྲའི་ཐོན་གྱི་འདུག་ར། དཔེར་ན་ཆ་བཞག་ན་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་མགོན་པོ་ལགས་གཅིག་བྱས་ར། དེ་ནས་ད་ལྟ་མཐར་ཕྱིན་ལགས་གཅིག་བྱས་ར། དེ་ནས་ད་ལྟ་ཨེམ་ཆི་མ་རེད། ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་གཅིག་བྱས། ད་དེ་ཚོ་འདྲ་བོ་འདྲ་དེ་ཚོ་འདྲ་བོ་འདྲ་དངོས་གནས་དཔེ་ཅིག་ སྤུས་དག་པོ་དངོས་གནས་སྤྱི་ཚོགས་ལ་ཕན་ཡ། སྔོན་མ་ནས་དངོས་གནས་ཁོ་རང་ཅིག་བོད་གཞུང་གི་རྐུབ་བཀྱག་ཟིན་ནས་ད་ག་རྩར་པར་བྱས་ནས་བསྡད་རྒྱུ་དེ་འདྲ་མ་རེད། ད་དཀོར་ཟ་རྒྱུ་དེ་འདྲ་མ་རེད། སོ་སོ་སོ་ཧྲ་ཏག་ཏག་བྱས་ནས་ལས་ཀ་བྱེད་བསྡད་མཁན་གྱི་མི་སྣ་སྤུས་དག་པོ་དེ་འདྲའི་ཆགས་འོར་དེ་ཚོ་གྲས་ལ་རྐུབ་བཀྱག་དེ་ཡོད་ན་ཡག་པོ་འདུག་དེ་མ་ཡིན་པའི་གི་ཟུར་ལ་ཡང་འཚང་ཁ་བརྒྱབ་ནས་ལངས་བསྡད་མཁན་ཁ་ཤས་ཤིག་འདུག་ཨ། ཁ་རྒྱག་པ་འདྲ་བོ་འདྲ་བཤད་ནས། དེ་ནས་མདོ་སྟོད་ནང་ལོགས་ལ་ད་ལྟ་དགའ་སྐྱིད་ལགས་རེད་བ། ཁོ་རང་ཡི་ད་ལྟ་བུད་མེད་ཧང་སང་གི་ཡག་པོ་གསར་བ་ཅིག་འདུག་བ། རེད། དེ་མ་ཡིན་པའི་ཡང་གཞན་པ་ཆ་ཛ་རེ་པ་རེ་གད་སྙིགས་དེ་འདྲ་མ་ལངས། དཀོན་མཆོག་གསུམ་ཁྱེད་ཚོ་དཀོར་ཟ་ཡས་ལ་དེ་འདྲས་ཅིག་ག་རེ་བྲེལ་བ་འདུག་དཀོར་ཟ་ཡས་ལ་ཇོ་རིན་པོ། ད་ལྟ་ཡག་པོ་ཡོད་སྐྱོ་དེ་ཚོ་འདུག་བྱས་ནས་གཙོ་བོ་བྱས་ནས་བཞག་རེད་བ། དེ་མ་ཡིན་པའི་གི་ཅིག་གང་བྱུང་མང་བྱུང་དེ་འདྲས་ལངས་བསྡད་མཁན་དེ་འདྲས་འདུག་ཨ། ཁ་རྒྱག་པ་བཤད་ནས་དཀོན་མཆོག་གསུམ་གཞུང་གི་ལས་ག་ལབ་དགོས་རེད། ལས་ཁུངས་ཁ་ཤས་ནང་ལས་ཀ་བྱེད་བྱེད་ནས་ཁ་མྱང་ཤ་ཐེབས་པ་ནང་བཞིན་ངར་ཏོ་བརྗོད་པ་ནང་བཞིན་སྐད་ཆ་བཤད་ཀྱི་འདུག་ཨ། ཡ་སེམས་ལ་ཚོར་བ་མེད་སྐྱོ། ང་ཚོ་མི་མང་གི་ལྟ་འདོད་ནས་གདོང་པ་ལ་ལྟ་འདོད་ནས་མཐོང་གི་འདུག་ཞུ་ཡ་ཡིན་པ། མིག་ནང་ལོགས་ལ་ཅིག་པུ་པུ་འདི་འགུལ་སྐྱོད་རྒྱབ་སྟངས་དང་ལག་པས་ཀྱི་འདི་བྱེད་སྟངས་དང་ཅིག་བོ་ཌི་ལེང་གུ་ཨེཇ་དང་ཚང་མ་ནས་ང་ཚོས་ཀྱི་ཁྱེད་རང་ཚོ་སྒང་ལ་ཡོད་མི་ལ་ངས་དེ་ཚོ་བདེན་པ་ལ་དགའ་མཁན་རེད་དོ། ཕྲ་མ་ལ་དགའ་མཁན་རེད་དོ། ནམ་སང་དབྱེ་བ་ཕྱེ་ཐུབ་ཀྱི་འདུག་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་ཨུ་ཚུགས་བརྒྱབ་ནས་དེ་འདྲས་བྱེད་མ་བསྡད་གཞན་པ་ཨ་འཇོན་གྱི་མི་འདུག་ཨ། བཙན་བྱོལ་བོད་གཞུང་གི་ནང་ལོགས་ལ་ཅིག་ལོ་ལྔ་ཅིག་གླ་ཆ་ཏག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 ་ལས་ཀ་མེད་པ་ལ་དཀོར་ཟ་ནས་བསྡད་དགོས་ཨ། མི་ཚེའི་ནང་ལོགས་ནས་ལོ་ལྔ་ཅིག་སྐྱིད་པོ་བཏང་བསྡད་དགོས་བསམ་གྱི་འདུག་ང་ཚོའི་གི་བཙན་བྱོལ་བོད་གཞུང་ནང་ལོགས་ལས་ཀ་བྱེད་མཁན་འཐབ་རྩོད་པ་དེ་འདྲས་དགོས་རེད། འཐབ་རྩོད་པ་དགོས། དཀོར་ཟ་མཁན་དེ་འདྲས་དགོས་མ་རེད། འཐབ་རྩོད་པ་དངོས་གནས་ཡོད་སྐྱོ་དེ་ཚོ་ལ་ཁོ་རང་ཚོ་ལ་ས་ཆ་དེ་བཞག་བཞག་ཞུ་ར། སྐྱག་པས་ཀྱི་ཨུ་ཚུགས་བརྒྱབ་ནས་འཚང་ཁ་རྒྱག་ག་མ་འགྲོ་ཨ། འཇོན་གྱི་མི་འདུག་ན། ད་ད་ལྟ་དགེ་རྒན་ཡིན་ལབ་ནས་ཨ་ནི། དགེ་རྒན་གྱི་ཉམས་མྱོང་ཡོད་ལབ་ནས་ཨ་ནི་སྤྱི་འཐུས་ཀྱི་དེ་ལ་ལངས་མཁན་དེ་འདྲས་ཡོད་ན། ང་འདྲ་བོ་བྱས་ན་ཏོག་ཙམ་དོགས་པ་ཟ་ཚར་སོང་ད་དཀོན་མཆོག་གཅིག་བྱས་ན་ང་ནོར་ཡིན་སྲིད་ཀྱི་རེད་རོ། ག་རེ་བྱས་ནས་ལབ་དགོས། ད་ལྟ་སྤེན་པ་ཚེ་རིང་གིས་ཁོ་རང་འདྲ་བོ་གི་མེ་ཌམ་ཐར་ལམ་ལབ་མཁན་ཅིག་ཡ་བླངས་སོང་ཨ། ད་འདི་སམ་བྷོ་ཊ་གི་ག་རེ་ཡིན་ན་གཅིག་རེད་ལབ་ནས་གཅིག་རེད་གཉིས་རེད་དེ་སྤྱི་འཐུས་གྲོས་ཚོགས་ནང་རྙོག་དྲ་མང་པོ་བཟོས་ནས་གཅིག་ཆབ་སྐྱེས་ནས་བསྡད་སོང་ཨ། ད་ལོ་བཞི་དང་ཕྱེད་ཀ་ཅིག་སྒྲུང་འདྲ་བོ་ནས་བཤད་ནས་ཨ། བ་ན་ན་དང་ངང་ལག་དང་དེ་འདྲའི་སྐོར་ལ་བཤད་ནས་བསྡད་སོང་ཨ། སློབ་གྲྭའི་གི་དགེ་རྒན་གཅིག་སྤུ་གུ་ལ་སློབ་གྲྭ་འཛིན་གྲྭ་ནང་ལོགས་ལ་གཅིག་རེད་གཉིས་རེད་དེ་ཚོ་ལབ་ལབ་གཉིས་ཀྱིས་ཆབ་སྲིད་ནང་ལོགས་ལ་ལས་ཀ་ཡོང་མ་རེད། དྲང་པོ་བཤད་པ་ཡིན་ན། བྱས་ཙང་དགེ་རྒན་གྱི་ཉམས་མྱོང་ཡོད་རྒྱུ་དེ་ཨ་ནི་ཡོད་མེད་ཡང་དག་དག་པ་ཅིག་ཡིན་པ་མི་ཁྱབ་ལབ་ཡ་ཅིག་ཡིན་པ། ཡིན་གཅིག་མིན་གཅིག་ཁྱབ་ཀྱི་མ་རེད་ལབ་ཡ་ཅིག་ར། ཨ་ནི། སྙིང་རྗེ་གི་ཐོག་ནས་ཡོད་ཤོག་དེ་ལབ་ཀྱི་རེད་མ་བསམ་ན་ཡག་པོ་འདུག་ཨ། སྤུ་གུ་གཞོན་སྐྱེས་ཚོ་ལས་དངོས་གནས་གསུམ། སྤུ་གུ་ལོ་18བརྒལ་རྒྱུ་དེ་ཚོ་ལ་ཡོད་ཤོག་བླུག་ཡས་ཀྱི་ཐོབ་ཐང་འདྲ་བོ་བརྗོད་ར། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་ར་གཟབ་གཟབ་བྱེད་དགོས་རེད་ད། ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་བོད་པའི་གི་གཞོན་སྐྱེས་རྣམ་པ་ཁྱེད་རང་ཚོ་ཡོད་ཤོག་བླུག་སྟངས་མ་ནོར་བ་བྱེད་མ་གཏོགས་ཁྱེད་རང་ཚོ་གི་ད་ལྟ་ཕིའུ་ཅར་རྗེས་མ་དེ་སྐྱེལ་གྱི་རེད་ད། དཀོན་མཆོག་སྐྱེལ་གྱི་རེད་ད། སྐྱེལ་ས་གཅིག་ལ། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་གི་དུས་ཚོད་དེ་ལ། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་སློབ་ཡོན་མ་རག་མཁན་གྱི་སྤུ་གུ་མང་པོ་ཅིག་ག་རེ་བྱས་ནས་ཆགས་རེད་ད། ད་ལྟ་ཨ་རི་གི་དཔལ་འབྱོར་དེ་ཅིག་དེ་མེད་པ་བཀག་པ་ཡིན་ཙང་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཅིག་པེ་ཤག་དེ་སོ་སོའི་གི་མ་རྩ་རེད་ག་རེ་བྱས་ནས་མར་སྤྲད་དགོས་ཐུག་རེད་ཅིག་མང་པོ་ཅིག་འདུག་ཨ། སྤེན་པ་ཚེ་རིང་གིས་ག་རེ་བྱས་རེད། ཌོ་ལར་ས་ཡ་4ཅིག་ཨ་རི་མི་ནི་སོ་ཊ། བོད་པ་སྐྱིད་པོ་བཏང་ནས་བསྡད་མཁན་སོ་སོ་རྩྭ་ལྗང་ས་ལ་སླེབས་ཚར་རྒྱུ་གི་མི་ལ་འདུག་བྱས་ནས་ཕུ་རྒྱག་ཤར། ངས་སྔོན་མ་ནས་ལབ་སོང་ཨ། རྙོག་དྲ་དེ་བྱུང་དུས་ཁོ་རང་ནས། ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། སྤུ་གུ་གི་སློབ་ཡོན་ཐོག་ལ་སྤྲད་ན་ག་འདྲ་འདུག་མི་ནད་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཐོག་ལ་པེ་ཤག་དེ་བཞག་ན་ག་འདྲ་འདུག་ལབ་དུས། ད་ད་ལྟ། པེ་ཤག་ཌོ་ལར་ས་ཡ་4དེ་ཕུ་བརྒྱབ་ཚར། ད་ད་ལྟ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གྱི་ཨ་ནི་སློབ་ཕྲུག་གཞོན་གཞོན་རྣམ་པ། ཁྱེད་རང་ཚོ་ལ་དཀའ་ལས་འདུག་ཨ། ཁྱེད་ཚོ་སྒུག་དགོས་ཐུག་ཡས་དེ་འདྲ་འདུག་ཨ། ཁ་ཤས་ཀྱིས་ད་ལྟ་ཕ་སི་ང་དྭངས་ས་རེད་ལབ་ཀྱི་འདུག་ལབ་སོང་ཨ། ཁྱེད་རང་ཚོ་ལབ་མཁན་ཚང་མ་ངས་ཧ་གོ་གི་ཡོད། ཁྱེད་ཚོ་ལ་པེ་ཤག་བེད་དྲགས་ནས་ལབ་དགོས་མ་རེད། ཁྱེད་རང་ཚོ་བོད་པའི་གི་སྤྱོད་པ་ཡག་པོ་རེད་ལབ་ནས་ཉམ་ཆུང་བྱེད་མི་རྩ་ནས་གྱོང་གི་ལབ་ནས་བསླབ་བཞག་ཡོད་རེད། ད་ཆུང་དུས་ག་ནས་གསོ་སྐྱོང་བྱེད་དུས་ཨ། འཛམ་བུ་གླིང་ཕྱི་ལ་འགྲོ་དུས་གྱོང་དེ་གི་འགྲོ་གི་མ་རེད་ད། ར། ང་འདྲ་བོ་བྱས་ནས་གྱོང་མང་པོ་རག་མྱོང་། དཀོན་མཆོག་གསུམ། ཡ་རབས་སྤྱོད་བཟང་རེད་ལབ་ནས་ཡག་པོ་ཅིག་སྦྱང་ག་བྱེད། སློབ་གྲྭ་ནས་ཕྱི་ལ་འགྲོ་དུས་འཛམ་བུ་གླིང་གི་འགྲོ་སྟངས་ལ་ལྟ་དུས་གྱོང་རེད་ཤག་ཨ། བྱས་ཙང་ད་ལྟ་ཁྱེད་རང་ཚོས་ཀྱི་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་གྱོང་ཆེན་པོ་རག་གི་རེད་རྗེས་མ། ད་དེང་སང་ཅིག་སི་ཀོ་ལར་ཤིབ་འདི་ཅིག་ད་ལྟ་ཏག་ཏག་མ་རག་དུས་ཅིག་འགྲིག་ས་རེད་འགྲིག་ས་རེད་ལབ་ཡ་ཡོད་མ་རེད། ད་འགྲིག་ས་ཡོད་མ་རེད། པེ་ཤག་དཀའ་ངལ་དེ་ངས་ཧ་གོ་གི་ཡོད། སྔོན་མ་ང་ཀོ་ལེཇ་འགྲོ་དུས་ཙམ་པ་ལ་སྒོར་མོ་གཅིག་དེ་ཁ་ལ་བླུག་དགོས་རེད། སྨྱུ་གུ་ཉོ་དགོས་རེད། དེ་འདྲའི་གི་དཀའ་ངལ་འཕྲད་མྱོང་མཁན་གྱི་བུད་མེད་ཅིག་ཡིན་རོ། དཀོན་མཆོག་གསུམ་ལ་ཡིན། བྱས་ཙང་ད་ལྟ་དཔལ་འབྱོར་བཀའ་བློན་གྱིས་ད་སྤེན་ཚེ་དེ་གི་ཌོ་ལར་ས་ཡ་4དེ་ཚུར་རང་འཇགས་ལེན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་དགོས། མི་ན་སོ་ཊ་སྡེ་བ་ལ་དགོས་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཌོ་ལར་ས་ཡ་4ཕུ་རྒྱབ་ཡས་ཀྱི་ཆོག་མཆན་སྤྲད་པ་དེ་གི་དཔེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་གཟབ་གཟབ་བྱེད་ཡ་རེད་ད། ཉེན་ཁ་ཆེན་པོ་རེད་ད། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མི་ཀླད་པ་སྤྱང་པོ་ཡི་རྐྱང་རྐྱང་ཡོད་རེད་ལབ་དགོས་ར། ཨ་ནི་ད་ལྟ་སྤེན་པ་ཚེ་རིང་གིས་མི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ལ་མགོ་སྐོར་གཡོག་ཐུབ་ཡས་ཀྱི་མི་ངན་དེ་གིས་ཁྱེད་རང་ཚོ་ལ་མགོ་སྐོར་ག་འདྲས་གཡོག་ཐུབ་ཀྱི་འདུག་ག་འདྲས་གཡོག་བཅུག་ཡིན་པས་ལབ་ཡ་དེ་ར། མི་དེ་ལ་ཕར་ནི་དེ་བཏང་གི་མེད་ལབ་ན་ལབ་ཡས་ཡོད་ར། ཡིན་ནའི་ཁྱེད་ཚོས་ཀྱི་པཱས་བྱེད་ར། སོ་སོའི་གི་བོད་པའི་གི་གཞོན་སྐྱེས་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་སློབ་ཕྲུག་ཚོ་ལ་པེ་ཤག་དེ་བཏང་ཡ་ཚབ་ལ། ཁོ་ཚོའི་གི་ཤེས་ཡོན་ཆེད་དུ་བཏང་ཡ་ཚབ་ལ། མི་ན་སོ་ཊ་འདྲ་བོ་ཅིག་ལ་ས་ཡ་4ཕུ་རྒྱག་ར། དེ་སེམས་པ་སྐྱོ་བའི་གི་སྐད་ཆ་རེད་ད། ད་ད་ལྟ་ངེད་ཅག་གི་རྙོག་དྲ་བྱུང་ཡས་དེ་འདི་རེད། འདི་ག་ལ་སྔོན་མ་ངས་གཅིག་འདི་ལབ་ཡིན། བོད་པ་སོ་ཊ་བཙོང་ཡག་འགྲོ་མཁན་མང་པོ་ཅིག་ཡོད་རེད། ཁོང་ཚོ་བེང་ནས་བུ་ལོན་ཡག་པོ་ཐུག་གི་ཡོད་རེད། སོ་ཊ་བཙོང་ག་འགྲོ་ཡ་ལ། རེད་བ། ཨ་ནི་པེ་ཤག་འབེལ་དྲགས་ཀྱི་འདུག་ན། གཡང་ས་མེད་ནི་ས་ཡ་4མི་ནེ་སོ་ཊ་དེ་བ་ལ་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ན་འབེལ་དྲགས་ནས། ཨ་ནི་དེ་ཚོ་ཚབ་ལ་རྒྱ་གར་ལ་ཡོད་མཁན་གྱི་ཚོང་པ་དེ་ཚོ་ལ་ཨ་ནི་བུ་ལོན་གཡར་ན་ག་འདྲ་འདུག་ཟེར་ནས་ངས་དེ་དུས་ནས་ལབ་བཞག་ཡོད། རེད་བ། གོ་མཁན་ཅིག་གིས་གོ་ཡོད་རེད། ཏན་ཏན་གོ་ཡོད་རེད། ཡིན་ན་ཡང་དེ་ལ་མཐོང་ཆུང་བཏང་ནས་ཡ་བྱེད་མ་སོང་བ། ངའི་གི་སོ་ཊ་བཙོང་མཁན་གྱི་ཉམས་མྱོང་དཀའ་ངལ་འདི་ངས་ཧ་གོ་གི་ཡོད། ང་སོ་ཊ་བཙོང་མ་མྱོང་རེད་བ། ཡིན་ན་ཡང་ང་ཉི་མ་གཅིག་ང་སྔོན་མ་ཀོ་ལེཇ་འགྲོ་དུས་ཙམ་པ་ལ་ཉམས་མྱོང་བསགས་ག་འགྲོ་ཡི། སོ་ཊ་བཙོང་མཁན་དེ་ཚོ་ལམ་ཁ་ཟུར་ལ་བསྡད་ཀྱི་འདུག་ཨ། དེ་དུས་ང་མ་ཌྲཱས་ཀོ་ལེཇ་རེད། ཁོ་ཚོས་ཀྱི་ལས་ཀ་བྱེད་སྟངས་ག་འདྲ་རེད་ཏོ་ལབ་ནས་སོ་ཤལ་ཨ་ཝེར་ནེས་པྲོ་གྲམ་སོ་སོ་སོའི་གི་རྐང་སྟེགས་ཀྱི་འཕེལ་རྒྱས་ལ་བལྟས་ཡིན། ཨ་ཅག་ལ་སྐུ་མཁྱེན། ང་ཉི་མ་གཅིག་ཉམས་མྱོང་བསགས་བཅུག་ཨ། ཁྱེད་རང་ཚོ་གི་འགྲོ་སྟངས་དེ་ག་འདྲ་རེད་ཏོ་ལབ་ནས། དེ་དུས་ངས་ཚང་མ་ཧ་གོ་གི་ཡོད་རེད་བ། འདིའི་སྒང་ལ་ང་ད་ལྟ་ཕྱི་རྒྱལ་ལ་ཚུར་སླེབས་ཚར་ནས་མི་གཅིག་ལ་ངེད་ཀྱིས་བུ་ལོན་གཡར་ཡིན། ང་རང་རང་གི་ཐོག་ནས་གཡར་དགོས་ཐུག་ག་ཅི་ལབ་ན་བོད་གཞུང་ཐོག་ནས་བུ་ལོན་རག་མི་འདུག་པེ་ཤག་དེ་ང་ལ་ཚུར་སློགས་དང་སྙིང་རྗེ་དཀོན་མཆོག་གསུམ། ད་བུ་ལོན་གྱི་དཀའ་ངལ་དེ་ཡོད་རེད། བོད་གཞུང་ལ་པེ་ཤག་མང་དྲགས་འདུག་ན་མི་ནེ་སོ་ཊ་དེ་བ་ལ་ཡིན་གཅིག་མིན་གཅིག་ཕར་གཡར་དགོས་འདུག་བས། ང་རང་ཚོས་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་མཐོང་ཆུང་རེད་བས། ཤེས་རིག་བཀའ་བློན་འདི་ནི་སྐད་ངན་ཁྱེད་རང་གིས་ཡར་སྐད་བཞག་རྒྱུ་ར། ཤེས་རིག་བཀའ་བློན་གྱི་འོག་ལ་དེ་ག་རེ་ཟ་སློབ་ཕྲུག་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཨ་ནི་ཁྱེད་རང་གིས་ག་རེ་བྱས་ནས་འཕྲོག་ཡིན་པས། སྤུ་གུ་མང་པོ་འདུག་ཕྱིན་ནས་ཀོ་ལེ་ཤུགས་གཡུག་འོར་ད་ཧ་གོ་སོང་ཨ། དེ་ཚང་མ་ངས་ཧ་གོ་གི་ཡོད། སི་ཀོ་ལར་ཤིབ་ནི་ཚོ་ཏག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 ་མ་རག་ནས་སྤུ་གུ་ལ་དཀའ་ངལ་ཆགས་གོ། སྤུ་གུ་ཚང་མ་ལ་ཕྱུག་པོའི་སྤུ་གུ་མ་རེད། རེད་བ། ཚང་མ་ལོ་བེད་ཁོ་ར། ཨོ་ག་ལ་འོ་རེད། ཕ་མ་ཚང་མ་ཡོད་སྐྱོ་དང་དེ་འདྲས་མ་རེད། ཁ་ཤས་ཅིག་སི་ཀོ་ལར་ཤིབ་རང་ལ་བེད་ཁོ་ར་རེ་བ་བཅོལ་ནས་བསྡད་མཁན་དེ་འདྲས་རེད། སོ་སོའི་གི་སོ་སོ་རང་གི་དཀའ་ལས་རྒྱབ་ཐུབ་མཁན་ནུས་པ་ཆེན་པོ་ཡོད་མཁན་དེ་གི་མ་བཏང་མཁན་མང་པོ་ཡོད་རེད། དེ་ཚོ་དྲན་ཟུར་དེ་བ་ལ་ཨོ་ཐེང་གི་ཐུགས་རྗེ་ཆེ་ཤག་ཨ་ནི་དེ་ཚོ་དེ་བ་ཟུར་ལ་ངོ་ཤེས་པ་དེ་ཚོས་གི་ཨ་ནི་དཔལ་འབྱོར་གཡར་དགོས་ས་དུས་ཚོད་ལ་མ་གཡར་ན་ག་འདྲས། ཨ་ནི་ངོ་ཚ་ནས་བསྡད་མཁན། མི་ལ་སློང་མ་ཤེས་མཁན། གཡར་དང་ལབ་མ་ཤེས་མཁན། དེ་འདྲས་མང་པོ་བྱས་ནས་སློབ་སྦྱོང་སྐྱོན་རྒྱག་སོང་ཨ། འདི་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་། གཞོན་སྐྱེས་ཚོ་ལ་ངེད་ཀྱིས་ཞུ་གི་ཡོད་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་ལོ་18བརྒལ་ཚར་བའི་གི་གཞོན་སྐྱེས་ཚོ། ཁྱེད་རང་ཚོ་སྤྱི་འཐུས་བདམས་ཡས་དེ་གཟབ་གཟབ་བྱས་ནས་བདམས་དགོས་ཀྱི་རེད་ད། དཀོན་མཆོག་གསུམ་ལ་ཡིན། ཁྱེད་རང་ཚོ་རེད་བ། རྒྱ་གར་ནང་ལོགས་ལ་བེད་ བསྡད་ཡོད་དང་མེད་ཀྱི་མེད་པ་དེ་གྷ་རན་ཊི་ཡོད་མ་རེད་ད། ཕྱི་རྒྱལ་ལ་ཐར་ན་ཐར་བ་རེད། ཕྱི་རྒྱལ་ལ་ཐར་ཡས་ལ་པེ་ཤ་དགོས། ཧུག་དགོས་ཧུག་ཕྱི་རྒྱལ་ལ་མ་ཐར་བ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ། འབྲུག་བལ་ཡུལ་འདི་ནང་ལོགས་ལ། ཉི་མ་གཅིག་བོད་པ་དེ་ཚོ་བསྡད་བཅུག་མེད་ལབ་ཡས་ཀྱི་དུས་ཚོད་ཅིག་སླེབས་སོང་ན། ཨ་ནི་མྱངས་སོང་བ། བྱས་ཙང་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཡོད་མི་ཡག་པོ་དེ་ཚོ་བླང་ཡས་ཀྱི་གལ་ཆེན་པོ་རེད། ང་འདྲ་བོ་བྱས་ན་ར། སྤྱི་འཐུས་སུ་མོ་གོ་སུ་སླེབས་པ་ཡིན་ནའི། སྲིད་སྐྱོང་སུ་མོ་གོ་སུ་སླེབས་པ་ཡིན་ནའི། སྔོན་མ་ནས་བྱས་ནས་ཚེ་བརྟན་ཆོས་སྒྲོན་ལ་སྒོར་མོ་གཅིག་གི་ཁྱད་པར་འགྲོ་ཡོད་མ་རེད། ད་འདོད་འགྲོ་གི་མ་རེད། ར། ངེད་ཀྱི་སེམས་ཤུགས་ཆེན་ལ་ཡོད། ར། གཞོན་སྐྱེས་ཚོ་དངོས་གནས་ཁོ་ར་གཟབ་གཟབ་བྱེད་རོགས་བྱེད། ཁྱེད་རང་ཚོ་སྤྱི་འཐུས་ཡོད་མི། དབུས་གཙང་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། ཚང་མ་ལོ་སྤྱི་འཐུས་དངོས་གནས་ཁོ་ར་བོད་ཀྱི་འཐབ་རྩོད་ལ་ལས་ཀ་བྱེད་མཁན་ཅིག་རང་བཙན་གྱི་འཐབ་རྩོད་ལ་ལས་ཀ་བྱེད་མཁན་ཅིག་ལ་ཡ་རྐུབ་བཀྱག་ཅིག་སྤྲད་དང་། རང་བཙན་འཐབ་རྩོད་ལབ་ཡས་དེ་ལས་ཀ་དངོས་གནས་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་རེད། གླ་ཆ་གཅིག་པོ་ལ་ལྟ་གི་མེད་ལབ་མཁན་དེ་ཚོ་རེད། རེད་བ། ཁོང་ཚོ་ལ་རྐུབ་བཀྱག་འདི་སྤྲད་ན་ཁོང་ཚོས་ཀྱི་རྒྱལ་ཁབ་ཀྱི་ཆེད་དུ་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་ལས་ཀ་ཡི་བྱེད་ཀྱི་རེད། རྒྱལ་ཁབ་ཀྱི་ནང་ལ་ཡོད་པའི་གི་རང་བཙན་སོན་རྩ་དེ་ཚོ་ལ་བདག་པོ་ཡག་པོ་རྒྱག་གི་རེད་བ། གཞོན་སྐྱེས་དེ་ཚོ་ལ་ཁྱེད་རང་ཚོ་ཡར་མར་ཅིག་སོ་སོའི་སྤྱི་འཐུས་ཁ་ཤས་ཀྱིས་སོ་སོའི་གི་ཁེ་ཕན་དོན་དག་ལ་གཞོན་སྐྱེས་དེ་ཚོ་ཡར་མར་དཀྲུག་བསྡད་ཡ་དེ་འདྲས་ཀྱི་ལས་ཀ་མ་རེད། རེད་བ། བྱས་ཙང་སྤྱི་འཐུས་ཡག་པོ་དེ་ནས་གདམ་དགོས་རེད། ད་ད་ལྟ་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་ཝི་ཊེག་ལབ་ཡ་ཅིག་ཚོགས་པ་རེད། ག་རེ་ཅིག་ཆུང་ཆུང་ཅིག་བཙུགས་འདུག་བ། ད་ད་ལྟ་ཨོ་སི་ཀྲི་ཡ་གི་སྐོར་ལ་སྐད་ཆ་ཅིག་བཤད་དགོས། ཨོ་སི་ཀྲི་ཡ་ལ་སྤེན་པ་ཚེ་རིང་གི་འོག་ལ་ལས་ཀ་བྱེད་མཁན་ཝི་ཊེག་ལབ་ནི་དེ་འདྲའི་ཅིག་བཙུགས་ཡོད། ད་ཝི་ཊེག་གི་དེ་ཚོས་ཀྱི་སྤེན་ཚེ་ནག་པོས་ཀྱི་ཁོང་ཚོ་ལ་ག་རེ་ར་ཅིག་སྤོབས་པ་སྤྲད་ཡིན་ན་ཝི་ཊེག་གི་ཧ་ལམ་མ་ས་བོད་རིགས་སྤྱི་མཐུན་ཚོགས་པ་ལས་ལྷག་པ་ཡིན་མདོག་མདོག་བྱས་ནས་དབང་ཡོད་བཤད་ཀྱི་འགོ་ཚུགས་ཏེ་ང་ད་གཉིད་ལོག་གོ། ང་ཅི་ད་ཧང་སངས། ང་ཅི་ད་ནས་དེ་སྤྱི་ཚོགས་དེ་ཚོགས་པ་དེ་ནང་ལ་ང་དེ་ཡག་པོ་བྱེད་ཀྱི་མེད་ར། མི་ངོ་ཤེས་པ་ཡིན་ན་ཟུར་ཟུར་ལ་འབྲེལ་བ་བྱེད་ཀྱི་ཡོད་མ་གཞི་ཚོགས་པའི་ནང་ལོགས་ལ་ཅིག་ལས་ཀ་བྱེད་དགོས་ར་ཞེ་མེད་རྒྱག་གི་དུས་ཚོད་ཅིག་སླེབས་ཚར་རེད་ར། ཡིན་ན་ཡང་ད་ལྟ་ཝི་ཊེག་གི་ཐོག་ནས་ཁོ་རང་ང་ཧང་སངས་ད། ང་ཚོགས་པ་ལ་མཚམས་བཞག་ཡས་ཀྱི་དུས་ཚོད་དེ་ག་དུས་ཡིན། སྔོན་མ་ངོ་རྒོལ་བྱེད་པའི་གི་སྐད་འབོད་ཀྱི་དུས་ཚོད་གཅིག་ལ་ངེད་ཀྱི་འབོད་སྒྲ་བོད་རང་བཙན་ཡིན་དུས་ཟུར་ལ་དེ་ངས་ཁ་ཤས་ཅིག་གིས་རང་བཙན་ལབ་པས་ཡོད་མ་རེད། བཙན་བྱོལ་བོད་གཞུང་གི་བཀའ་རེད་ལབ་ནས་དེ་ནས་ཕྱིན་ནས་ངེད་ཀྱི་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཚམས་བཞག་ནས་རྦད་ཁོ་ར་ཐོན་ཤག་ཡིན་ར། དེ་འདྲའི་གི་ཚོགས་པ་ཞིག་དགོས་ཡ་མི་འདུག་ཡིན་ནའི་འདིའི་གི་སྒང་ལ་ད་དུང་ཝི་ཊེག་ལབ་ཡ་ཅིག་བཙུགས་ནས། ད་ད་ལྟ་འདི་གི་སྔོན་མ་གི་སྐད་འབོད་ཅིག་ལ་ང་འགྲོ་དུས་ཙམ་པ་དེ་དུས་ངས་ཧ་གོ་སོང་། ཝི་ཊེག་དེ་གི་ཧ་ལམ་མ་ས་བོད་རིགས་སྤྱི་མཐུན་ཚོགས་པ་ལས་ཅིག་ཐོབ་ཐང་མང་ང་ཡོད་རྒྱུ་གི་ད་དབང་ཡོད་བཤད་ནས་མ་བསྡུ་ཡས་ཀྱི་སྐད་ཆ་འདྲ་བོ་འདི་ངེད་ཀྱིས་གོ་སོང་ར། ང་ཧང་སངས་སོང་། སྤྱིར་བཏང་ནས་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཨོ་སི་ཀྲི་ཡ་འདི་གི་ལས་ཀ་དེ་ཚོ་ཁོ་ཚོ་རྐུབ་བཀྱག་ཟིན་ནས་ཕར་ཚུར་འཁྱམས་ནས་བསྡད་ཡ་མ་གཞི་ཞེ་དྲག་ཞེ་དྲག་ཡོད་མ་རེད། སྔོན་མ་དེ་བ་ལ་མི་ཡག་པོ་དེ་འདྲའི་ཁ་ཤས་རེ་གཉིས་ཅིག་བྱུང་ཡོད་རེད་ར། ཡིན་ན་ཡང་། འཐབ་རྩོད་འདི་གཅིག་མེད་ན། ཨ་ནི་བ་ལ་ཟ་རྒྱབ་མཁན་མང་རུ་འགྲོ་གི་རེད། ཨ་ནི་སྐྱག་རྫུན་བཤད་མཁན་མང་རུ་འགྲོ་གི་རེད་ལབ་ཡ་དེ་ད་ལྟ་ང་རང་བསྡད་ས་གི་ཨོ་སི་ཀྲི་ཡ་རྒྱལ་ཁབ་དེ་ནང་ལོགས་ད་ག་རང་རེད། དེ་ནང་ལོགས་ལ་ཁྱི་མོ་ཁྱི་མོ་གཅིག་ཡས་ཕེ་རེ་བརྒྱབ་ནས་ཁྱི་མོ་གཉིས་ཡོད་རེད་ད། འོ་དེ་བ་ལ། བོད་ཀྱི་འཐབ་རྩོད་ལ་གནོད་པ་སྐྱེལ་ནས་རྙོག་དྲ་བཤད་ནས་བསྡད་མཁན་དེ་འདྲ་ཡོད། བྱས་ཙང་གཟབ་གཟབ་བྱེད་དགོས་རེད་གཞོན་སྐྱེས་རྣམ་པ། གཞོན་སྐྱེས། ད་ལྟ་ང་ཚོ་ད་ལྟ་དབུས་གཙང་གི་གཞོན་སྐྱེས་མཐར་ཕྱིན་ལ་འདུག་བ། ཉམས་ཞིབ་པ། ཁོ་རང་སྔོན་མ་ཡང་སྤོ་གོ་གར་ལ་ཟླ་བ་ཚེ་རིང་གིས་ཨ་ནི་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཡིན་ན་ཅིག་སྐྱག་ཆེན་ཡིན་ན་ཅིག་ལ་ནི་ཅིག་ཚོགས་ཁ་འགྲོ་བྱེད་ནི་ཅིག་མང་པོ་ཅིག་སྐད་བཏང་ག་ཕྱིན། མཐའ་མ་དེ་ལ་མི་རྐང་ཁ་ཤས་མ་ཤི་སླེབས་མི་འདུག་བ། ཨ་ནི་མཐར་ཕྱིན་ལ་དེ་ནས་མ་དགོངས་པ་ཞུས། ཁ་ཕྱིན་ལ་ན་ཆབ་སྲིད་ནག་པོ་འཁྲབ་རྒྱུ་དེ་ཧ་གོ་རེད། ཟླ་བ་ཚེ་རིང་འདྲ་བོ་བྱས་ན་མི་དེ་སོ་སོ་སྒེར་ལ་མ་ཤི་གཞན་པ་ལ་ཕན་ཡག་གི་མི་མ་རེད་ད། ཁོ་འདྲ་བོ་བྱས་ན་དོ་སྣང་བྱུང་སོང་ཨ། ཉི་མ་ཡུ་རོབ་ག་བ་རེ་འགྲོ་དུས་དེ་ཁ་ལག་ཟ་ས་མཉམ་དུ་དེ་ལ་སྐད་ཆ་བཤད་སྟངས་ག་འདྲ་རེད། ཐ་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 ལ་ནི་ཚོ་བོ་ཞུ་དང་མི་ལ་རིན་ཐང་མེད་པ་རེད། བྱས་ཙང་ཁྱེད་རང་ཚོས་ཀྱིས་བླུག་དུས་ཙམ་པ་ལ་ཅིག་སྤྱི་འཐུས་ཡག་པོ་དེ་འདྲས། སྤྱི་འཐུས་ངར་ཐུབ་མཁན། རྒྱལ་ཁབ་ཀྱི་ཆེད་དུ་ངར་ཐུབ་མཁན། དྲང་བདེན་གྱི་ཆེད་དུ་ངར་ཐུབ་མཁན། སྤྱི་ཚོགས་ནང་ལོགས་ལ་དྲང་པོ་མེད་པ་དེ་ཚོ་ལ་ཡ་ལངས་ནས་གདོང་ལེན་བྱེད་ཐུབ་མཁན་གྱི་མི་ཅིག་ཡོད་ན། བོད་རྒྱལ་ཁབ་རང་བཙན་སླར་གསོ་གི་བྱེད་ཀྱི་ཆེད་དུ་ཡར་ལངས་ནས་ཅིག་དཀའ་ལས་རྒྱབ་ཐུབ་མཁན་ཅིག་རེད་ལབ་ཡིན་པ། ནང་ལོགས་ལ་ཅིག་ཕེ་རེ་རྒྱག་མ་ཐུབ་པ་བྱས་ལ་སོ་ལ་སོ་གི་སྤྱི་ཚོགས་ནང་ལ་འགྲོ་བསྡད་པ་ཡིན་ན། ཨ་ནི་བོད་རྒྱལ་ཁབ་ཆེན་པོ་ཆེད་དུ་ལས་ཀ་ག་རེ་བྱེད་ཀྱི་རེད། བསམ་བློ་བཏང་ཡར་ད་བྱས་ཙང་སྔས་མ་དེ་བ་ལ་ཡིན་ན། གཞོན་སྐྱེས་གཞོན་སྐྱེས་ལ་ནི་གཞོན་སྐྱེས་རྐང་རེ་གཉིས་ཅིག་གསར་པ་ཅིག་སླེབས་ད་དབུས་གཙང་ནང་ལོགས་ལ། རྗེས་ལ་གོ་ཡ་དེ་འདུག་ཨ། སྔས་མ་དེ་ཁོ་ཚོ་ལས་ཀ་ཡག་པོ་བྱེད་ཀྱི་རེད། གཞོན་སྐྱེས་རེད་བསམ་ནས་བླུགས་ཡིན། ད་དེ་ཁོ་ཚོ་ལས་ཀ་བྱེད་སྟངས་ལྟ་ར་ཟླ་བ་ཚེ་དང་ད་ནང་གཅིག་པ་རེད་ཤག་མ་བླུགས་ན་ཏག་ཏག་ཡིན་ལབ་ཀྱི་འདུག་ཨ། དེ་དུས་ངའི་ཁ་ལ་ནི་བླུག་རྒྱུ་བཞག་དགོས་ར། བསམ་བློ་བཏང་དགོས་ར་ལབ་རེད་ངེད་ཀྱིས། ད་ད་ལྟའི་གི་འོས་ཤོག་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་། དྲ་རྒྱ་ནང་ལོགས་ལ་ཡག་ཡག་ལྟ་རེད་བ། སུ་སུ་གིས་བྱེད་ཀྱི་འདུག་ངོ་ཤེས་ཀྱི་མི་འདུག་ན་ཡང་མིན་ན་ཅིག་ག་རེ་ལབ་དགོས་རེད། ཅིག་ཧ་གོ་གི་མེད་དེ་འདྲ་བྱས་ན་ཨ་ནི་ཅིག་དྲི་བ་དེ་འདྲ་ཡོད་ན་ང་ཚོ་ we are always there for you རེད་བ། དྲི་བ་དེ་འདྲ་ཡོད་པ་དང་དེ་འདྲ་ཡིན་ན་ཟུར་ལ་འབྲེལ་བ་བྱེད་དང་མེ་སེན་ཇར་ནང་ལོགས་ལ་ཚེ་བརྟན་ཆོས་སྒྲོན། ང་འདྲ་བོ་ཡིན་ནའི་རེད། ད་ལྟ་གཞན་པ་འདྲ་བོ་འདྲ་ཡིན་ནའི་རེད། འབྲེལ་བ་བྱེད་ཤག་ཤག་ང་ཚོས་ཀྱི་ལམ་སྟོན་བྱེད་དགོས་ར། དཀོན་མཆོག་ལ་ཡིན། ཨ་ནི། དེ་ནས་ད་ལྟ་ཡུ་རོབ་ནང་ལོགས་ལ་བཞུགས་མཁན་གྱི་དེ་གཞོན་སྐྱེས་རྣམ་པ་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་པ། ག་ཅི་ལབ་ན་ལོ་18་བརྒལ་ན་ཁྱེད་རང་ཚོ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་རེད་ར། ཐོབ་ཐང་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་གི་སྤྱི་འཐུས་གཉིས་བླུག་ཡས་དེ་སྤྱི་འཐུས་སྔོན་མ་ནང་བཞིན་གད་སྙིགས་འདྲ་བོ་འདྲ་བླུགས་པ་ཡིན་ན། ཨ་ནི་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་མ་རེད་ར། གནོད་ཡ་མ་གཏོགས་ཕན་ཐོགས་མ་རེད། བྱས་ཙང་ཡུ་རོབ་ཀྱི་སྤྱི་འཐུས་བླུག་ཡས་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ང་ཚོས་ཀྱི་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་བདེན་པ་ལམ་ལ་འགྲོ་མཁན་སུ་འདུག་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་སུས་བྱེད་ཀྱི་འདུག་དེ་ཚོ་འདྲ་བོ་དེ་པྲོ་མོཊ་བྱེད་ཀྱི་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ཚོ་མཉམ་པོ་འབྲེལ་བ་བྱེད་ཀྱི་རེད། གད་སྙིགས་མཉམ་དུ་རྩ་བ་ཉིད་འབྲེལ་བ་བྱེད་ཀྱི་མ་རེད་ར། བྱས་ཙང་ད་ལྟ་ཡུ་རོབ་ལ་བཞུགས་མཁན་གྱི་ཨ་ནི་གཞོན་སྐྱེས་རྣམ་པ་ར། ཁྱེད་རང་ཚོས་ཀྱི་ད་ལྟ་ཧྥ་རན་སི་ལ་བསྡད་ནས་རྨོ་བསྟན་ཡག་ལབ་མཁན་ཅིག་ཡོད་རེད། མོན་གྷོ་གི་གད་སྙིགས་ཅིག་ཡོད་རེད། དེ་དེང་སང་ལང་གི་འདུག་ཨ། འོ་དེ་ལ་ད་རྩ་བ་ཉིད་ནས་བླུག་ཡ་ཡོད་མ་རེད། ད་དེ་ལ་བླུགས་ད་ཁྱེད་ཚོ་ཏག་ཏག་སྐྱེས་བཞག་གི་རེད། སྐྱེས་ས་ལ་ཏག་ཏག་སྐྱེ་གི་རེད། ད་དེ་སྐྱེ་དམན་དེ་ག་རེ་ལབ་དགོས་རེད། སྒྲུང་ཡག་པོ་མེད་པ། ཀུན་སྤྱོད་ཡག་པོ་མེད་པ། ཧམ་བཤད་རྐྱང་རྐྱང་བྱེད་མཁན། མི་ཚེ་གང་ཚང་སྐྱག་རྫུན་གྱི་ཐོག་ནས་འགྲོ་མཁན། བོད་གཞུང་གི་པེ་ཤག་དེ་རྐུ་མ་བརྒྱབ་ནས་སུ་ཡི་ཁ་ས་གཞིས་ཆགས་གཞུང་གི་པེ་ཤག་རྐུ་མ་བརྒྱབ་ནས། སྤུ་གུ་སྐྱོ་བོ་ལ་འགྲོ་ཡས་ཀྱི་པེ་ཤག་དེ་སོ་སོའི་ནང་མི་ལ་ཕར་རྐུ་མ་བརྒྱབ་ནས་འགྲོ་སྐྱོ། སྤྱོད་པ་གི་ཐོག་ནས་ཡོད་མ་རེད་ཨ། བཟའ་ཚང་བདག་པོ་བརྒྱབ་མ་ཐུབ་མཁན། འཛམ་བུ་གླིང་ལ་ལེགས་ཤ་གཉིས་ཁ་ཕྱེ་ནས་འགྲོ་བསྡད་མཁན། སྐྱེ་དམན་ཚ་བོ་དེ་འདྲའི་འདྲ་བོ་ཅིག་ལ་ཁྱེད་རང་ཚོས་ཀྱི་སྤྱི་འཐུས་འོས་ཤོག་རྩ་ཆེན་པོ་དེ་བླུགས་པ་ཡིན་ན་དཔེ་ཕངས་པོ་རེད། ད་ཡང་དར་ནག་གི་ནང་མི་ནང་ལོགས་ལ་སྐྱེས་བཞག་པའི་གི་ཨ་ནི་རིན་བརྒྱབ་ནས་ལྟ་བ་དེ་འགྱུར་བ་མ་འགྲོ་མཁན་གྱི་སྤུ་གུ་དེ་འདྲ་ཡིན་ན་ཁྱེད་ཚོ་དར་ནག་གི་ཁྱེད་རང་ཚོས་ཀྱི་དགྲ་བོའི་གི་གདོང་འདྲ་དེ་ཚོ་ལ་ཡང་བླུགས་བཞག་གི་རེད་བ། དེ་ལ་ངས་གལ་བྱེད་ཐབས་ཡོད་མ་རེད། ད་ངའི་ལབ་ཡ་དེ། ད་ལྟ་དཀྱིལ་མ་ལ་བཞུགས་མཁན་གྱི་གཞོན་སྐྱེས་རྣམ་པ་འདུག་ཨ། ཆབ་སྲིད་ལ་འབྲེལ་བ་མེད་པ་བྱས། ཨ་ནི་ཅིག་སྐྱག་རྫུན་སུས་བཤད་ནས་དེ་ལ་དཔེ་མགོ་འཁོར་ནས་དེ་འདྲའི་འདྲ་བོ་འདྲ་འདུག་ཨ། ཆབ་སྲིད་ལབ་དུས་ཙམ་པ་ལ་ད་ལྟ་ཁྱེད་རང་ཚོས་ཀྱི་བསམ་བློ་བཏང་ཡ་དེ། བསམ་བློ་གཉིས་ལ་བཏང་དགོས་ཀྱི་རེད་ད། གཉིས་རང་གཉིས། མ་རེད། ཧོ། བསམ་བློ་གཉིས་རང་གཉིས་མ་གཞི་དེ་ལས་ལྷག་པ་དང་འདྲ་མ་འདྲ་བཏང་དགོས་ཡ་ཡོད་མ་རེད། My country། ངའི་རྒྱལ་ཁབ། བོད། ངའི་རྒྱལ་ཁབ། My nation, my country. བོད། བོད་ལ་བསམ་བློ་བཏང་དགོས་ཀྱི་རེད། ངེད་ཀྱི་རྒྱལ་ཁབ། ངེད་ཀྱི་མི་རིགས། My people. My country, my people. བོད་མི་ས་ཡ་དྲུག་ཁྱེད་རང་ཚོ་ཧབ་ཏ་གཅིག་གཉིས་བཏང་ཡས་ཀྱི་པོ་ཀེཊ་མ་ནི་སྤྲད་མཁན་དེ་མ་རེད་ད། བོད་མི་ས་ཡ་དྲུག་བོད་པ་མེ་ཇོ་རི་ཊི་མང་ཆེ་ད་ལྟ་བོད་ལ་སླེབས་བསྡད་ཡོད་རེད། ཁོང་ཚོའི་གི་འབོད་སྒྲ་ག་རེ་རེད་འདུག་འོ་དེ་ལ་བསམ་བློ་བཏང་ནས་སྤྱི་འཐུས་འོས་མི་ཡག་པོ་ཅིག་བླུག་དགོས་ཀྱི་རེད་ད། རེད། Tibetans living in Europe, especially the young ones, the ones whose minds are not yet polluted, when you vote for a candidate, make sure that this candidate takes two things into consideration. Number one, who considers Tibet as the nation of importance? His or her nation, my nation. The second is my people. This candidate should take into consideration the 6 million Tibetans and not just a few Tibetans who are living there who might give you some pocket money, okay? Your word counts, yeah? Whoever you vote, if that person wins, it's going to make a big role, maybe a big change in a negative sense, you know, like how these Thanas, the black flag gangs, are doing in Europe, in Paris. For example, this Moteang from the Tibetan settlement, Mundgod, yeah, from India, who has lied to the France government, pretending to be someone who has come from Tibet. She has lied to the France government and taken refugee status. She has exploited and misused the France government, yeah. This female is creating a lot of chaos in the Tibetan government. She wants to occupy a space, occupy a chair in the Tibetan government in exile in India. I don't know what is her purpose, but she has been creating so much trouble, you know. So if you youngsters, you want your country back, Tibet back, yeah, then you should not vote for someone like Moteya. She's called as Moteya. She's wearing this big 1 kilo spectacles, yeah, and she looks as if she doesn't get food. སྐོར་ཟ་ས་ཉིད་ཀྱི་གཟུགས་པོ་གང་ཚ་སྐམ་དེ་སྐྱོ་གི་མོ་ཏེ་ཡ་ལ་ཡ་དེ་རེད་ར། The youngsters in Europe. Okay? We have got three other candidates. Yeah? Sonam Anuthang. Then the Tsokso, the chairperson of Switzerland Tibetan community. And then another one, I forgot his name. Yeah? But you don't need the old Chitu, you know, you don't need him. He has done nothing. He's also a part of the black gang. His name is Amdo Thupten. You don't need him also. Just don't vote for the black gang, yeah, because they support China and they have no right to occupy a seat in our Tibetan government in exile. Youngsters in Europe, please make sure you give your votes to the right person. I know you're Tibetans. I know your hearts are bleeding. You might think you have a European citizenship, but in your heart, you're a Tibetan, yeah? You've got Tibetan DNAs in your body. You've got Tibetan blood running in your veins. When you look at yourself in the morning in the mirror, you see a Tibetan face. Are you not feeling sad that your brothers and sisters who are back in Tibet are suffering? Our parents suffered. We are suffering. Our children will suffer as long as we don't get our country back. And who is working for our country? Our politicians. We want to reclaim our country back. We want to have our independence back. We want to kick China out of Tibet. How is it possible if you vote for the right candidates who will work in our name to fight against China? Yeah. You should never give your precious votes to these idiotic candidates like Moteya, yeah, and Amdo Thupten. They don't deserve your special words. Believe me, believe me, if I say anything, it has nothing to do with me personally. Everything I say is for our nation, Tibet, and for our people, Tibetans. Mark my words. If you make mistake this time, you have to bear these black gang politicians for the next 5 years. Do you want this? Do you want this? Think about it, okay? You still got time. སྤྱི་ཟླ་12ཚེས་10་11ནས་མཐའ་མ་བར་དུ་བྱས། སྤྱི་ཟླ་དང་པོ་གང་ཚང་བྱས། དེ་ནས་སྤྱི་ཟླ་2པ་གི་ཉི་མ་ཁ་ཤས་ཅིག་ཡོད། You still got around 2 months time to think, do some research. I know it's okay. You got a place to stay. You have no political issues in France. Maybe you even got asylum. I don't know how your parents came there. But in the end, since you're a Tibetan, your heart will pain. སྙིང་ཟུག་རྒྱག་གི་འདུག་ཨ། So སེམས་པ་འདི་ཟུག་རྒྱག་གི་འདུག་ན། ཨ་ནི་དེ་ལ་བཅོས་ཐབས་གཅིག་ཡོད། If your heart is paining, you've got one treatment, just one treatment. That is to go the right way. ར། To choose the purpose, the purpose of the independence of Tibet. Not to be a part of China, because we were never a part of China. We are not a part of China, and we will never be a part of China. In case you choose to be a part of China, all those Tibetans living in Europe, yeah, then might as well you go back to China, because all the governments in Europe, they will notice you. Whoever is in favor of China, but still fools the government and eats the taxpayers' money and works against the own government and works against the own people, they have no right to be in a European country. Same is in America, Australia, Canada, everywhere. You have no right to live as a refugee if you favor the government who took your country and kicked you out of the country. Since you live in democratic countries now, Europe, all the Tibetans living in Europe, what is the main purpose of democracy? You have the right to vote and choose your own politicians. ར། It's a government made by the people, of the people, and for the people. Right? So if it's made by the people and you make the wrong choice and give your precious vote to the wrong candidate, and if that person wins, this person will sit and occupy a chair for 5 long years. He will make the wrong decisions. He will work against his own people. He will work in favor of the Chinese government. We don't need such people, yeah? Asylum seekers in Europe, you have to be true to your nation, because I know all of you said you came to Paris or whatever because Tibet was occupied by China. It's true. Tibet was occupied by China and is still under occupation of the Chinese Communist government, yeah? But if you have taken refugee status, if you have taken asylum in a European country, if you have taken mercy from the taxpayers and live in Europe, then you cannot go against your own government here, pretending to have come from Tibet. But then in our community, you always speak bad about our precious སྤྱི་འཐུས, our precious politicians. Yeah, always trying to create mess like this Mo Teya. Yeah, her name is Tenzin Yangkar. Yeah, who has come from South India, was born in India, and was lying to the France government, to the French government, that she came from Tibet, which is a big lie. Okay, this is one issue. On the other hand, she tries to demolish the Tibetan government in exile in North India in Dharamsala. She is coming all the way to protest in front of our government. This is not right. European nations, European governments should not allow such people on your soil. You shouldn't have given asylum status to such people. You should always check the background, yeah? Anyone who says he or she went away from the Chinese government since China invaded Tibet, and any Tibetan who says he or she has suffered a lot under the Chinese government and therefore wants a refugee status in your country, this person should not support the own government against which they spoke in order to get a refugee status, right? སྐྱག་རྫུན་མ་བཤད་ལབ་ཡ་དེ་རེད་བ། སྐྱག་རྫུན་བཤད་ན་དོན་དག་ཡོད་པ། རྒྱལ་ཁབ་ལ་ཕན་ཡ་བེད་སྤྱོད་ཡོད་པ་གི་ལས་ཀ་དེ་གྱིས། It's high time you really take care of yourself. གཟབ་གཟབ་བྱེད་ལབ་ཡ་དེ་ཡིན་ད། མོ་བསྟན་ཡ་ལབ་ཡ་དེ། ཁྱོད་ཀྱིས་ད་ལྟ་བར་དུ་སྤྱོད་པ་ངན་པོ་འཁྲབ་ཡ་དེ་མང་དྲགས་སོང་། རེད་བ། Few Tibetans living in France, whom I know, they are misusing the French government. They have lied to the government, pretending to be from Tibet, and then working against the Tibetan people living in France, and then going to India, fighting against the Tibetan government in exile. This woman has opened a Chinese restaurant or a Tibetan restaurant, I don't know, in the third district or I don't know, I forgot. Yeah? She shall just do her fucking business and shut up. There is no business for Tenzin Yangkar, yeah, to create chaos in our community. གཞོན་སྐྱེས་ཚོ་ལ་ལབ་པའི་དེ་འདི་ཡིན། ད་ངེད་ཀྱི་སྐད་ཆ་ལབ་པའི་དེ་གལ་ཆེ་ཤོས་དེ། The youngsters in Europe, be very careful whom you give your precious words, voting right, right? By living in a democratic country, you got the right to vote. If you want to make use of this vote, you should vote for the right person. You don't need a dictator, right? You don't need a fool in the government. You don't need an asshole in the government. You need a Tibetan politician who is willing to fight against China, who is willing to fight against the occupation of Tibet by China. Because our main purpose is to go back to an independent Tibet. And all those politicians, those candidates who are willing to fight for an independent Tibet, you should vote for them. Okay? འོ་འདི་ཡིན། ད་རིང་ཞུ་དགོས་ཡ་དེ། ཨ་ནི་དངོས་གནས་བྱས་ན་ད་ལྟ་བོད་པ་ཚང་མ་ལོ་བོད་སྐད་ད་ཤེས་ཀྱི་རེད། ད་མང་ཕྱི་རྒྱལ་སྐྱེས་སྐྱོ་ཡིན་དེ་ཡིན་ན་ཁ་ཤས་ཅིག་བོད་སྐད་ཤེས་ཀྱི་ཡོད་ཀྱི་མ་རེད། དེ་ཚོའི་གི་ཆེད་དུ་ངས་རྐང་སྟེགས་ཀྱི་ཨིན་ཇི་ཆ་ལ་ཆ་ལ་ཅིག་རྒྱག་ག་ཕྱིན་ཡིན་ཟེར་བ། དངོས་གནས་བྱས་ན་ད་ལྟ་ཧྥ་རན་ཆི་གི་སྐད་དང་འཇར་མན་སྐད་དང་ཚང་མ་ནས་རྒྱག་དགོས་སོ། འཇར་མན་ད་ངེད་ཀྱིས་བཤད་ན་ཤེས་ཤེས་ཀྱི་རེད། ཡིན་ནའི་ཧྥ་རན་ཆི་དེ་ངས་ཤེས་ཀྱི་མ་རེད་བ། ཧྥ་རན་ཆི་དེ་ངའི་བུ་མོ་ལ་ཅིག་སྐད་ཆ་ཅིག་བཤད་རོགས་བྱེད་ལབ་དགོས་བསམ་གྱི་འདུག་ང་བུ་མོ་སྙིང་རྗེ་ཡོད་པའི་ཚེ་རེ་ཡིག་མང་པོ་སྦྱང་དགོས་ར། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གསུམ་བཅུ་དུས་དྲན་རེ་རེ་སླེབས་དུས། དེ་ནས་ཅིག་དམངས་གཙོ་དུས་ཆེན་རེ་རེ་སླེབས་དུས། དེ་ནས་སྤྱི་ཟླ་12ཀྱི་ཚེས་10དེ་རེ་རེ་སླེབས་དུས་ཙམ་པ་ལ་སེམས་པ་སྐྱོ་སེང་སེང་བྱེད་ཀྱི་འདུག་མཚམས་མཚམས་ལོ་གསར་སླེབས་དུས་སེམས་པ་སྐྱོ་སེང་བྱེད། ལོ་གསར་བཏང་ངེས་འགྲོ་ཡི་མི་འདུག་ཡ། ལོ་གསར་བཏང་ནས་ག་རེ་བྱེད་དགོས་བསམ་བྱས་ལོ་གསར་དེ། དངོས་གནས་བྱས་ན་ང་ཚོ་བོད་པ་ཚོ་རྩེ་པོ་ཏ་ལ་ཡི་མདུན་ལ་ལོ་གསར་བཏང་ཡས་ཀྱི་གོ་སྐབས་དེ་དགོས་ཀྱི་རེད་བ། ཡིན་ནའི་དེ་གོ་སྐབས་དེ་མེད་པ་ཆགས་རེད་བ། ད་ད་ལྟ་རང་བཙན་སླར་གསོ་བྱེད་ཡས་ཀྱི་ལམ་ལ་བར་ཆད་བཏང་མཁན་གྱི་ཨ་ནི་དར་ནག་གི་སྤྱི་འཐུས་དེ་ཚོ་འདུག་བ། དེ་ཚོ་ང་དཔེ་སྡུག་ཅག་མཐོང་གི་འདུག་ད། Tibetans in Europe, Tibet, the youngsters in Europe. I know that His Holiness the Dalai Lama, is very precious in your hearts. Yeah. But there are many people, the members of the black flag gang, we call them as དར་ནག, you know. They like to misuse His Holiness name. They always use His Holiness name as a kind of, you know, something to wipe the garbage which they've created, you know. And you should be careful. Anyone who says His Holiness is not necessarily a nice person. Yeah. Okay? Because you have this woman, Tenzin Younger, the fake refugee living in France. She is trying to destroy our Tibetan government in exile in North India. She misuses His Holiness name. So maybe you might think, oh, His Holiness is precious and this woman is always supporting His Holiness. No, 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 no. This woman is going against His Holiness. All she does is to support China. Yeah. Tenzin Younger and Amdo Thubten, they are not for an independent Tibet. They want us to remain as refugees for the rest of our lives. Do you want to give your words to such people? Yeah, people who misuse His Holiness name. ཁོ་ཚོའི་ད་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་མཁན། Exploitation, yeah, of His Holiness name just to fulfill personal agenda. You shouldn't allow this. Okay? གཟབ་གཟབ་གནང་རོགས་གནང་། ཨ་ནི་ཅིག་ངེད་ཀྱི་བཤད་ཡ་དེ་ཅིག་གོ་བརྡ་འཕྲོད་ལས་སླ་པོ། ཚིག་དེ་ཚོ་ཚིག་མཐོ་མ་དྲགས་པ། ཚིག་དམའ་མ་དྲགས་པ། ཚང་མས་ཀྱི་མགོ་ཚོས་ཡ་གི་ཐོག་ནས་ལྷོད་ལྷོད་བྱས་ནས་བཤད་ཡིན་རེད་བ། འདི་རྒྱུ་མཚན་འདི་ཚང་མས་ཀྱི་མགོ་ཚོས་ཡ་གི་ཆེད་དུ་རེད། བྱས་ཙང་ད་ལྟ་ངེད་ཀྱི་བཤད་པ་འདི་འདི་ལས་ལས་སླ་འདི་བཟོ་ཡ་ཡོད་མ་རེད། ད་ལྟ་ངས་བཤད་རྒྱུ་དེ་ད་དུང་མགོ་ཚོས་ཀྱི་མེད་ན། ཨ་ནི་དངོས་གནས་ཁོ་ར་ཐབས་སྐྱོ་བོ་རེད་ཞུ་ཡིན་པ། ཨ་ནི་དེ་ལ་གལ་བྱེད་ཐབས་མི་འདུག་ད། ཨ་ནི་དེ་ཁྱེད་རང་ཚོ་གི་ལས་རེད། འདི་འདྲའི་མགོ་ཚོས་ཀྱི་མི་འདུག་ན་ནི་དངོས་གནས་ལྐུགས་དྲགས་པ་རེད། རྦད་ལྐུགས་དྲགས་པ་རེད། ཨ་ནི་ཕྱི་རྒྱལ་དུ་བ་ལ་སླེབས་ནས་ག་རེ་བྱེད་ད། རྒྱ་མི་གུང་ཁྲན་ཏང་བ་ལ་འདུག་བྱས་ནས་བསྡད་བསྡད་ན་འགྲིག་ད། ཁྱེད་ཚོ་ད་རུས་བསྡད་རྒྱུ་དེ་ཚོ་ཁ་ཤས་ཅིག་འདི་ལབ་ཀྱི་ཡོད། བྱས་ཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་བྱས་ན། ད་རེས་ང་རང་ཚོའི་གི་བོད་མི་མང་གི་དཔའ་བོ་འཇམ་དབྱངས་ལགས་ཡོད་པ། ད་ལྟ་སའི་ཀལ་སྐོར་སྐྱོད་བཏང་མཁན་ཁོ་རང་མཉམ་དུ་མཇལ་འཕྲད་བྱུང་ནས་ཕར་ཚུར་ཁ་བཏགས་ཕུལ་དེ་འདྲ་གནང་སོང་ཡ། ཧང་སང་ཡག་པོ་འདུག་འཐབ་རྩོད་པ་ལབ་ན་དེ་འདྲའི་སྐོར་ད། A real freedom fighter, a real freedom fighter loves his nation, loves his people. That means the 6 million Tibetans, and loves the freedom fighters. Is very humble. ཉམ་ཆུང་ཆུང་ཡོད། Humble ཡོད། Humble. མི་གི་ལ་ཡིན་མདོག་ཁ་ཡོད་མདོག་བྱས་ནས་ཙ་རི་པ་རི་བྱས་ནས་བོར་ཤི་བྱས་ནས་འགྲོ་མཁན་དེ་ཚོ་མ་རེད། ར། Real freedom fighters, they are very humble. But when it's time to rise and talk, they roar like thunders. འབྲུག་ནང་བཞིན་སྐད་རྒྱག་དགོས་ས་ལ་རྒྱག་གི་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་སྐད་རྒྱག་དགོས་ས་ལ་རྒྱག་དགོས་ཀྱི་ཡོད་རེད། བརྡ་བཏང་དགོས་ས་ལ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་འདི་མ་ཡིན་པའི་གི་སོ་སོའི་གི་མི་ཚེ་ནང་ལོགས་ལ་ཉམ་ཆུང་བྱས་ནས་མིའི་གི་ནང་ལོགས་ལ་ཅིག་ཁྱབ་བསྒྲགས་བཏང་དགོས་མེད་པའི་ཐོག་ནས་ཁ་བཙུམ་བཙུམ་ལ་ལས་ཀ་ལས་འགུལ་སྤེལ་མཁན་དེ་ཚོ་རང་བཞིན་གྱིས་ང་ཚོས་མཐོང་ཡོང་གི་ཡོད་རེད་ད། ད་ད་རིང་མཐོང་སོང་ཨ། རང་བཙན་དོན་གྲུབ་དང་། ཨ་ནི་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་དེ་ནས་ད་ལྟ་མཐར་ཕྱིན་ལགས། སྤྱི་འཐུས་འོས་མི་མཐར་ཕྱིན་ལགས་ཡི་འདུག་ཨ་ནི་དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡི་འདུག་ཁོ་རང་མཚན་དེ་ང་དྲན་དར་རྒྱལ་བསྟན་འཛིན་དར་རྒྱལ་རེད་དྲན་པ་ཡི་བྱས་ད། ཨ་ནི་ད་འདོད་གཞན་པ་ཁ་ཤས་ཤིག་འདུག་ར་བ། དེ་ཚོ་དེ་དངོས་གནས་ཁོ་རང་བོད་ཀྱི་དཔའ་བོ་ཆགས་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ད་ལྟ་འདི་ལབ་བཞག་ཡིན་ར། ཕྱོགས་གཉིས་པ་དེ་ལ་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཚང་མ་ཁ་གྱེས་འགྲོ་གི་འདུག་ལབ་ཡ་ཅིག་ཡོད་ར། ད་མཐུན་སྒྲིལ་དེ་མེད་པ་བཟོས་སོང་། ཨ་ནི་འོ་འདིའི་སྐད་ཆ་དེ་བཤད་དུས་ཙམ་པ་ལ་ར། མཐུན་སྒྲིལ་དེ་མེད་པ་བཟོ་ཡ་ལ་བཟོ་སྟངས་མ་འདྲ་མ་འདྲ་ཡོད། ཨ་ནི་གནད་འགག་ཚ་བོ་བྱས་ནས་མེད་པ་བཟོ་ཡ་དེ་ཚོགས་པ་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་ཚོགས་པ་གཉིས་གཉིས་བཟོ་ཡ་ཅིག་འདུག་ར། འདི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་དེ་ཚུད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་དེ་བ་ལ་གཞོན་ནུ་གི་ཆེབ་ཊར་དྲུག་ཅིག་ཁོ་རང་ཚོ་ནང་ལོགས་ལ་ཨ་ནི་དཀྲུག་ཤིང་རྐང་འདེད་ཀྱི་རྒྱ་གུང་ཁྲན་གྱི་ལས་ཀ་བྱེད་པ་ནང་བཞིན་དཀྲུག་ཤིང་བརྒྱབ་ནས་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་བྱས་རྫུན་མ་འདྲ་བོ་འདྲ་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ལ་རྦད་ཁོ་རང་མིང་དེ་རྐུ་མ་བརྒྱབ། ཨ་ནི་ཅིག་གཟི་བརྗིད་དེ་རྐུ་མ་བརྒྱབ། ཨ་ནི་ལས་ཀ་དེ་རྒྱ་གུང་ཁྲན་ལ་དགའ་ཡ་གི་ལས་ཀ་དེ་འདྲའི་བྱེད་བསྡད་ཡོད་རེད་ད། བྱས་ཙང་ད་ལྟ་འཐབ་རྩོད་པ་ཡིན་ན་སྤྱོད་པ་ནང་ལོགས་ལ་གལ་ཆེན་པོ་དེ་ག་རེ་རེད། སུས་ཀྱིས་དཀྲུག་ཤིང་རྒྱག་ག་ཡོང་གི་འདུག་དེ་ཚོ་ཧ་གོ་དགོས་རེད་ད། འཐབ་རྩོད་པ་དེ་ཚོ་རེད་བ། དངོས་གནས་ཁོ་ར་སོ་སོའི་ལམ་ལ་བརྟན་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ལྟ་བ་བརྟན་པོ་སྤེལ་དགོས་ཀྱི་ཡོད་རེད། ལྟ་བ་དེ་རླུང་བུས་ཀྱིས་ལོ་མ་ཅིག་ཕར་ཚུར་འབུད་རྒྱག་བཏང་བ་ནང་བཞིན་ཕར་ཚུར་འཕུར་བསྡད་མཁན་ཅིག་ཡིན་ན་རེད་བ། འཐབ་རྩོད་པ་ཆགས་ཀྱི་ཡོད་མ་རེད། རེད་བ། ད་ད་ལྟ་འདི་ཡང་ཁ་ཤས་དགོངས་པ་བཞེས་ཆེད་དུ་ཞུ་གི་ཡོད་བ། ད་ལྟ་འཛམ་བུ་གླིང་རྒྱལ་ཡོངས་ལ་བཞུགས་མཁན་གྱི་བོད་པ་རྣམ་པ་འཐབ་རྩོད་པ་ཅིག་ཡིན་པ་ཡིན་ན། བརྒྱ་ཆ་100་ནས་100་དེ་ལ་ཕར་ཚུར་འགྱུར་བ་བཏང་མ་ཐུབ་ཡས་ཅིག་ཆགས་དགོས་ཀྱི་ཡོད་རེད། ཁ་ཅིག་ང་ཚོའི་གི་འཐབ་རྩོད་འདི་བདེན་པ་གི་འཐབ་རྩོད། བདེན་པ་དེ་ལ་འགྱུར་བ་བཏང་ཐུབ་མ་རེད་བ། རང་བཙན་འཐབ་རྩོད་བདེན་པ་དེ། བྱས་ཙང་བདེན་པའི་གི་འཐབ་རྩོད་ཡིན་དུས། ཨ་ནི་འཐབ་རྩོད་པ་ཅིག་ཡིན་ན་བདེན་པ་རང་ལ་བསྡད་དགོས་རེད་མ་གཏོགས་དེ་ལ་འགྱུར་བ་བཏང་ཡ་ཡོད་མ་རེད། ད་ཟུར་ནས་ག་རེ་མོ་སུ་མོ་གི་སུ་གི་ལབ་ཀྱི་ཡིན་ནའི་ཡིན། སོ་སོའི་རྒྱལ་ཁབ་སོ་སོའི་གི་མི་རིགས་བོད་མི་ས་ཡ་དྲུག་དེ་གལ་ཆེ་ཤོས་བརྩི་དགོས་ཀྱི་རེད། དེ་ལས་ལྷག་པ་ཡོད་མ་རེད། དེ་ལས་ཞན་པ་ཡོད་མ་རེད་ར། རྒྱལ་ཁབ་དང་མི་རིགས་ས་ཡ་དྲུག་བོད་རྒྱལ་ཁབ་ལབ་ཡ་དེ་རྒྱལ་ཁབ་སླར་གསོ་བྱེད་ཐུབ་ནས་ས་ཡ་དྲུག་དེ་མཉམ་དུ་འཛོམས་ཐུབ་ན། འདི་གི་ཐོག་ནས་ལས་ཀ་མང་པོ་ཞེ་པོ་ཅིག་མཉམ་དུ་སྒྲུབ་ཐུབ་ཀྱི་རེད། རིག་གཞུང་སྲུང་སྐྱོབ་བྱེད་ཡ། སྐད་ཡིག་སྦྱང་ཡ་དང་ཅིག་ཆོས་ལབ་ཡ་དེ་ཚོ་ཚང་མ་ལོ། རང་བཙན་རག་ན་ཆོས་དེ་ལ་ཉམས་པ་ཁྱབ་ཀྱི་ཡོད་མ་རེད་ད། བོད་རང་བཙན་རག་ན་ནང་པའི་ཆོས་དེ་འདི་ལས་གཟི་བརྗིད་ཚ་ཆགས་ཀྱི་རེད། བྱས་ཙང་ཆོས་གལ་ཆེན་པོ་རེད། རྒྱལ་ཁབ་དེ་བས་ཀྱི་གལ་ཆེན་པོ་རེད་ད། ད་ལྟའི་དུས་ཚོད་ལ་རེད་བ། རྒྱལ་ཁབ་དེ་སོ་སོའི་ལག་པ་ལ་ཡོད་པ་ཡིན་ན། རྒྱལ་ཁབ་ཡོད་པའི་གི་ཐོག་ནས་ཆོས་པ་ཅིག་དང་ནི་འཛམ་བུ་གླིང་ས་གནས་ག་བ་ལ་འགྲོ་བ་ཡིན་ནའི་བོད་རྒྱལ་ཁབ་ཀྱི་པ་སི་པོར་ཊི། རའི་སེ་པ་སི་ལབ་ཀྱི་ར། ཇར་མན་སྐད་ནང་ལོ། དེ་ཁྱེར་ནས་འགྲོ་ཡ་རེད་ད། མི་དེ་ཚོས་ལྟ་གི་ར་ད། ཀ་སི་ཊམ་གི། Where are you from, sir? Here's my passport. Oh, Tibet. Wow, that's a wonderful land. Have a nice time. ཅག་ལ་འགྲོ་ཡ་ཤར་རྒྱག་ཁོ་ར་སོ་སོ་གང་དྲན། ད་ད་ལྟ་ཨའི་སི་ཡིན་ན་རྒྱ་བལ་འབྲུག་གསུམ་དཔེར་ན་ཤ་ཨའི་སི་ཡིན་ན། अरे क्या? कहाँ से है? अरे, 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 ये देखो, ये क्या है? ये थोड़ा बैठो। རེད་ད། ཟུར་ལ་བསྡད་ལབ་ཀྱི་འདུག་ཨ། འོ་འདིར་ད་མཐོང་ཆུང་འདི། ཨ་ནི་ཕྱི་རྒྱལ་འདི་བ་ཡིན་ན། ད་དཔེར་ན་ཆ་བཞག་ན་བི་ཛ་ཝེ་ལིཌ་ཞུས་ནས་སླེབས་ད། What is this? I have never seen a passport like, is this a passport or is this an identity certificate? No, this is a passport. Yeah, it's a travel document. No, are you sure? No. Where are you from? I'm a Tibetan. I was born in India. I'm a Tibetan. And this is from the Tibetan government in exile and supported by the Indian government. Okay, let me look in the computer. There is no Tibet. What? I am a Tibetan. How come there's no Tibet? I don't see in the list of the countries. I don't see Tibet. No, it's not possible. I am a Tibetan. I have Tibetan genes. China occupied Tibet. But Tibet is my country. Oh, I find China. Is it a part of China? No, it's not a part of China. China occupied Tibet. Just like England occupied India and for 200 years. Just like many other countries. Yeah? ད་ འདི་ལ་ནི་མཐའ་མ་དེ་ལ་ག་རེ་ཆགས་ཀྱི་རེད། བོད་པ་ཆགས་ཡོད་མ་རེད་ད། Stateless། Staatenlos ལབ་ཀྱི་རེད་འཇར་མན་སྐད་ནང་ལ། Stateless། Stateless ལབ་ན། འཛམ་བུ་གླིང་འདི་ཆེན་པོ་འདིའི་ནང་ལོགས་ལ་རྒྱལ་ཁབ་དེ་འདྲའི་མང་པོ་ཡོད་རྒྱུ་གཅིག་ལས་དག་ཡོད་མ་རེད་ད། ད་འདི་ག་རེ་ལབ་དགོས་རེད་ཡིན་རྒྱུ། བདག་མེད་ཀྱི་མི་ལབ་དགོས་རེད་ད། Human beings། བདག་མེད་ཀྱི་མི་གཅིག་ལབ་དགོས་རེད་ད། བདག་མེད་ཀྱི་འགྲོ་བ་མི་གཅིག་ལབ་དགོས་རེད་ད། འདི་ལབ་དུས་ག་རེ་ལབ་དགོས་རེད་ད། ག་ནས་སླེབས་ཡིན་ལབ་ཧ་གོ་གི་མ་རེད་ད། གཅིག་བྱས་ན་གནམ་ནས་ཟགས་ཡིན་སྲིད། གཅིག་བྱས་ན་མ་ཨེ་ལི་ཡན་ཡིན་སྲིད་ཀྱི་རེད། གཅིག་བྱས་ན་སྒོ་ང་ནང་ལོགས་ནས་ཐོན་རྒྱུ་ཡིན་སྲིད་ཀྱི་རེད། རྒྱལ་ཁབ་ཡོད་མ་རེད་ད། སེམས་པ་སྐྱོ་གི་འདུག་ཨ། ཡུ་རོབ་ནང་སྡོད་མཁན་གྱི་བོད་མི་རྣམ་པ་བཞུགས་ཡོད་ད། དེ་ཚོ་མྱངས་སོང་ཁྱེད་རང་ཚོ། ཁྱེད་རང་ཚོ་ཕ་མ་གིས་ག་རེ་ཟ། ཁྱེད་རང་ཚོ་ལ་སྒྲུང་དེ་ཚོ་བཤད་སོང་ཨ། བོད་ཀྱི་སྒྲུང་དེ་བཤད་སོང་། བཙན་བྱོལ་ལ་ཡོང་ནས་དཀའ་ངལ་འཕྲད་རྒྱུ་དེ་བཤད་སོང་། བསམ་བློ་བཏང་དགོས་སྐད་ཆ་རེད་ད། Just because you are born in Europe doesn't mean you don't have responsibilities for Tibet, yeah? བོད་ཀྱི་ཤ་ཁྲག་རུས་པ་ནང་ཡོད་པ་ཙམ་གྱིས་ལས་འགན་ཅིག་ཆགས་ཀྱི་ཡོད་རེད། ད་ཡང་བཤད་ཚུལ་ཅིག་ཡོད་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་རྒྱུ། གནོད་སྐྱེལ་བ་ལས་གནོད་མ་སྐྱེལ་ན་ཡག་གི་རེད་ད། བྱི་དོར་ཡག་ག་ལས་བྱི་དོར་མ་བྱེད། གནོད་མ་སྐྱེལ་ན་དེ་གས་འགྲིག་གི་རེད། ད་དེང་སང་གི་དུས་ཚོད་དེ་ནང་ལོགས་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་དེ་ལ་ཀྱག་ཀྱག་བྱེད་མཁན་འདྲ་བོ་བྱས་ནས་གནོད་པ་སྐྱེལ་ཞིག་འདུག་ཁ་བཙུམ་བཙུམ་བྱས་ནས་བསྡད་བསྡད་ན་འགྲིག་གི་རེད་ད། སེམས་པ་སྐྱོ་གི་རེད་ད་ཡ། ཁ་བཙུམ་བཙུམ་བྱས་ནས་ཡ་མ་བྱས་ནས་བསྡད་མཁན་དེ་ཚོ་ལ་ང་ཚོས་ཀྱིས་མཐོང་དུས་སེམས་པ་སྐྱོ་གི་རེད། ཡིན་ན་ཡང་འདི་ལས་མང་ང་གི་སེམས་པ་སྐྱོ་བ་ལས་ཀྱི་ལྷག་པ་གི་རླུང་ལངས་ཡ་དེ། ཕན་མ་ཐོགས་མཁན་གྱི་གནོད་པ་སྐྱེལ་མཁན་དེ་འདྲ་འདུག་ང་ཚོ་འཐབ་རྩོད་ནང་ལོགས་ལ། དཔེར་ན་ཆ་བཞག་ན། དགྲ་བོ་རྒྱ་ནག་རྒྱུག་ཁྱི། དར་ནག་གཞི་རིམ་ཞ་ར་མི་མང་། དེའི་ནང་ལོགས་ནས་དར་ནག་གཞི་རིམ་རྒན་གསོ་ཁང་གི་མི་དེ་ཚོ། ར། སེམས་པ་སྐྱོ་གི་འདུག་ད་ང་ཚོ། ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཆོག་ར། ཡིན་ནའི། You youngsters, your brains are very fresh now. I know. Your brains are not yet polluted, yeah? So what you got to do is take more interest in Tibetan politics, yeah? Ask us, ask anyone around you. Don't ask the wrong people. Ask the right people, yeah? Find out which politicians have been messing around with our purpose in India. ར། རྡ་རམ་ས་ལ་ལ་རྙོག་དྲ་སློང་མཁན་སུ་རེད་དོ། སུ་རེད་དོ། Yeah. Find out which are our politicians who are fighting for a free Tibet. Yeah. And support those who are for the truth and justice, because if you don't support truth and justice, then you're on the wrong side. Then it has brought you nothing by living in a democratic country. མགོ་ཚོས་སོང་ཨ། It brings nothing, even if you go to school, if your mind is corrupted. བེད་སྤྱོད་ཡོད་མ་རེད། ཨོ་ཁེ། དམིགས་བསལ་གྱི་ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ། གཞོན་སྐྱེས་རྣམ་པ། The youngsters living in France, we believe in you, okay? That you will choose the right candidates, you will vote for the right candidates. ད་འདི་དང་མཉམ་དུ་འདི་ཅིག་ཞུ་འདོད་བྱུང་སོང་། ཡུ་རོབ་དང་ད་ས་གནས་ཁ་ཤས་ཁ་ཤས་ཅིག་ལ་དོན་གཅོད་ཁང་ལབ་ཀྱི་ཡོད་རེད་ར། ཨེམ་བྷ་སི་ལབ་དགོས་རེད། དོན་གཅོད་ཁང་ལབ་ཀྱི་ཡོད་ར། ད་དོན་གཅོད་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ད་མི་དེ་འདྲས་ཡོད་རེད། ད་བུ་མོ་དེ་འདྲས་ཡིན་ནའི་རེད། གཞོན་སྐྱེས་ཡིན་ནའི་རེད། ཁྱེད་རང་ཚོས་ཀྱི་ལས་ཀ་འདི་འཐབ་རྩོད་ཀྱི་ལས་ཀ་ཆགས་ཀྱི་ཡོད་རེད། ད་མི་མང་གི་དཀོར་འདི་དཀོར་བསགས་ནས་མ་བསྡད་ཨ། ངོ་ཚ་གི་མི་འདུག་ཨེ། དཀོན་མཆོག་གསུམ། ཁང་གླ་སྤྲད་དགོས་མེད་པ། གློག་རིན་སྤྲད་དགོས་མེད་པ། ཨིན་ཤོ་རན་སི་སྤྲད་དགོས་མེད་པ། ཚང་མ་ཧྥི་རི། འདི་ག་ལ་འཛམ་བུ་གླིང་ག་བ་ལ་གི་མིང་འདི་ཁྱེར་ནས་འགྲོ་ནས་ཧྥི་རི་ལ་འགྲོ་ཡ་ཡོད་པ། ཞབས་འདྲེན་རེད་ད། དཀོན་མཆོག་གསུམ། ད་ལས་ཀ་ཆུང་ཆུང་བྱེད་དགོས་ཡ་འདི་འཐབ་རྩོད་ཀྱི་ལས་ཀ་རེད་བ། གཞན་པ་ལས་ཀ་ག་རེ་ཡོད། བསམ་བློ་བཏང་ཡ་སྐད་ཆ་རེད་ད། དཀོན་མཆོག་གསུམ་ལ་འཐབ་རྩོད་ཀྱི་ལས་ཀ་རེད། འདི་ཡིན་དུས། ཨ་ནི་དམངས་གཙོའི་གི་ལམ་འདི་ཡོད་ལ་ནི་ང་ཚོའི་འཛམ་བུ་གླིང་ལ་འབོར་ཤོར་ཤེས་གོ་ར། གོང་ས་མཆོག་གིས་དམངས་གཙོ་ཡིན་ན་གནང་སོང་ལབ་གོ་ར། གལ་སྲིད་དམངས་གཙོ་དེ་ལ་གནང་བ་དེ་ལ་དངོས་གནས་ཀྱི་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། དམངས་གཙོའི་ལམ་ལ་གནོད་པ་སྐྱེལ་མཁན་གྱི་མི་དེ་ཚོ་ཟུར་ལ་བཞག་དགོས་གོ་ར་ད། གདོང་ལེན་བྱེད་དགོས་གོ་ར། འདི་ལབ་དུས་ད་ལྟ་ག་རེ་གལ་ཆེན་པོ་ཆགས་སོང་། འོས་བསྡུ་ཆེན་མོ་དེ། འོས་བསྡུ་ཆེན་མོ་སྐབས་སུ། སྐྱག་རྫུན་བཤད་མཁན། ཕྲ་མ་བཤད་མཁན། མགོ་སྐོར་ཡོང་མཁན་འདི་ཚོ་ལ་ཁོན་ཊོལ་བྱེད་མཁན་ལབ་དགོས་རེད། ཕར་ཚུར་ལྟ་རྟོག་བྱེད་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་རང་ཆགས་ཀྱི་ཡོད་རེད། དོན་གཅོད་མིང་གལ་ཆེན་པོ་དེ་ཁྱེར་ནས་ཁྱེད་ཚོ་པར་ཊི་བཏང་ག་འགྲོ་ནས་འགྲོ། བོད་ཀྱི་རྩ་དོན་ལ་ཕན་ཡག་གི་ལས་ཀ་བྱེད་ཀྱི་འདུག་ན་ད་རྗེས་སུ་ཡི་རང་ཡིན་ད། པར་ཊི་10་བཏང་ནས་ད་100་བཏང་ནས་ག་བ་ལ་དེ་ཚོ་བཏུང་ག་འགྲོ་ནས་འགྲོ་འགྲོ་རོགས་གྱིས། ག་བ་ལ་ཉལ་ག་འགྲོ་ནས་འགྲོ་འགྲོ་རོགས་གྱིས། སྐུ་མཁྱེན་རྒྱལ་བ་རྒྱ་ཡིན། བོད་ཀྱི་འཐབ་རྩོད་དེ་བློས་མ་བཏང་། འཐབ་རྩོད་དེ་བློས་བཏང་པ་ཡིན་ན། ཚེ་ཐར་བཏང་མ་རེད་ད་མི་མང་གིས། ཧ་གོ་སོང་ཨ། བྱས་ཙང་འོས་བསྡུ་ཆེན་མོ་སྐབས་སུ་སྐྱག་རྫུན་མ་བཤད་ཀྱི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ད། ར། ངེད་ཀྱི་སྲིད་སྐྱོང་འདི་གིས་ང་ལ་ཨ་ནི་འདི་ག་རེ་ཟ་ཨེམ་བྷེ་སེ་ཌར་བཞག་སོང་། ཨ་ནི་ང་ཁོའི་རྐུབ་བལྡག་གི་ཡིན་ལབ་ནི་དྲི་མ་སྡུག་ཅག་འདི་སྣོམ་ནི་བསྡད་ཀྱི་ཡིན་ལབ་ནི་བསྡད་ན་འགྲིག་གི་རེད། འདི་ལ་དཔའ་བའི་གི་སོ་སོ་གདོང་པ་དེ་རྦད་ཁོ་ར་མདོག་ཉེས་ཤོས་ཅིག་ཆགས་ནི་བསྡད་འདུག་ཨ། ཕར་ཚུར་ད་རེས་པར་འདྲ་བོ་འདྲ་མཐོང་སོང་། ཕར་ཚུར་དཀྱིལ་མ་དེ་གུ་རུབ་པར་དེ་ཚོ་ནང་ལོགས་ལ་རྦད་གདོང་པ་ཁོ་ར་ཁྲུས་མོ་འདྲ་བོ་འདྲ་གི་གདོང་པ་འདྲ་བོ་འདྲ་མཐོང་ཡོང་གི་འདུག་རང་བཞིན་གྱིས། ཀླད་པ་རུལ་བསྡད་ཀྱི་ཡོད་རེད་བ། ཞེད་ཀྱི་འདུག་ན་སྐྲག་གི་འདུག་ན་རེད་བ། སྤྱི་པའི་གི་རྐུབ་བཀྱག་དེ་ག་ལ་བསྡད་ཀྱི་ཐོབ་ཐང་ཡོད་མ་རེད། མ་བསྡད། ཕན་པ་ལས་གནོད་མང་ང་སྐྱེལ་གྱི་རེད་ད། སྐྲག་གི་འདུག་ན། སྐྲག་པའི་གི་ཐོག་ནས་འཐབ་རྩོད་ལ་རྒྱབ་སྐྱོར་བྱེད་པའི་ཚབ་ལ་ནག་པོའི་རྐུབ་དེ་བལྡག་བསྡད་ན་འགྲིག་གི་རེད་པས། བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། དོན་གཅོད་ཁང་ག་བ་ལ་བསྡད་ཀྱི་ཡོད་ནས། ཁྱེད་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ད། ཧ་གོ་སོང་ཨ། དཀོན་མཆོག་གསུམ་ལ་ང་ལ་བརླག་དགོས་ཡ་ཁྱེད་སྐུ་མཁྱེན་མེད་ད། མི་ཚེ་ཆ་བ་རྫོགས་ཚར་ཧ་གོ་སོང་ཨ། ཨོ་ཁེ། འོ་འདི་ཡིན་ད། ད་རེས་དེ་ཙམ་ཡིན། ཕྱི་ཟླ་12་ཀྱི་ཚེས་10་ལ་ལས་འགུལ་སྤེལ་མཁན་རྣམ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི། Snow Line། Snow Line Guy སུའི་ཙི་ལན་ནས་ར། ཨོ། ཁྱེད་རང་བོད་ལ་སྐྱེས་ཀྱི་རེད། འདི་རེད། བདེན་པ་རེད། ལགས་སོ་ལགས་སོ་ད། དེ་རེད་ད། སྐད་ཆ་མང་པོ་བཤད་དེ་ར་ཡ། ཨོ་བཀྲ་ཤིས་བདེ་ལེགས། ད་ར་ཏི་ཤ་བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བསམ་པ་འདི་ལ། བཀྲ་ཤིས་བདེ་ལེགས། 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 ཨོ་རྒན་ཆེ་འགྲོ་ལ། ད་གང་ཞིག་ད་གང་ལ་དཀོན་མཆོག་གསུམ། ལག་པ་འཆང་གི་འཆང་གི་ལ་ཡང་ཡར་འགྲོ་འགྲོ་འདུག་ཨོ་བསམ་དོན་ངག་ལ། ཟླ་བོ་རྒྱ་ནག་རེད་ད། དཀོན་མཆོག་རེད་རེད། ད་ངེད་ཀྱི་གལ་སྲིད་མིང་དེ་ཚོ་ཐོན་མེད་ན་དགོངས་དག་ལོ། ཨ་ནི། སྤྱོད་པ་ཡག་པོ་མ་བྱེད་ན་ཉེས་ཏེ། ཨམ་ཅོག་ཕ་གིར་ལྟ། སྔོན་མ་ང་བོད་ཁྱིམ་སློབ་གྲྭ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཚོ་ཤིང་བཟོ་ཅིག་ཡོད། ཏི་སི་ཝི་གི་ཤིང་བཟོ་ཅིག་ཡོད་ར། དེ་ག་དུས་ནས་ཞེད་སྣང་ལངས་ཀྱི་རེད་ད། དཀོན་མཆོག་གསུམ། ཨམ་ཅོག་ཕ་གི་ཡིན་ད་ལབ་ནི་གཅིག་རྒྱབ་ལ་དེད་ཡོང་གི་རེད་ད། ཁོ་རང་གིས་རྩེད་མོ་རྩེ་བའི་སྐད་ཆ་འདྲ་བོ་ཅིག་ཡིན་ཟེར། ང་ཚོ་ཆུང་ཆུང་རེད་ཞེད་ཀྱི་རེད་ཡ། དཀོན་མཆོག་གསུམ་སི་པིཌ་ཁོ་རང་བཏང་འགྲོ་གི་ཡ། འོ་འདི་དྲན་སོང་ཨ། སྤྱོད་པ་ཡག་པོ་མ་བྱེད་ན་ཨམ་ཅོག་འདི་ཕར་འགྲོ་གི་རེད་ད་ལས་བྱོས་ཨ། ཨོ་ཁེ། ཨ་ནི་མཚམས་བཞག་གི་ཡིན། ལགས་སོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བོད་ཀྱི་རང་བཙན་འཐབ་རྩོད་པ་རྣམ་པ་རྒྱལ་ལོ། བོད་མི་མང་གི་འཐབ་གྲོགས་རྣམ་པ་རྒྱལ་ལོ། རང་བཙན་རྒྱལ་ལོ། བོད་རྒྱལ་ལོ། མཚམས་བཞག་ཡིན་ལོ། བཱའི་བཱའི།